སྔོན་འགྲོའི་རྒྱུས་ལོན། ད་སཱི་ཤེས་ཡོན་སློབ་གསོ་ནང་ལོགས་ལ་ཨ་ནི་འཛིན་གྲྭ་ག་འདྲས་ཅིག་འགོ་བཙུགས་པ་ཡིན་ན་ཡང་མྱོང་ཚན་དེ་འགོ་བཙུགས་པའི་ཐོག་མ་དེ་ལ་སྔོན་འགྲོའི་རྒྱུས་ལོན་གྱི་བྱ་བ་ཟེར་ཅིག་གི་ཐོག་ནས་འགོ་བཙུགས་དགོས་རེད་བ། ད་དེ་སྔོན་འགྲོའི་རྒྱུས་ལོན་ཟེར་ཡ་དེ་ཨ་ནི་ད་བྱེད་སྒོ་ག་རེ་ཡིན་ན་ཡང་བྱེད་སྒོ་འགོ་མ་བཙུགས་པའི་ཐོག་མ་དེ་ལ་ཨ་ནི་སོ་སོའི་གི་ཨ་ནི་ཅིག་གི་ཚོར་བ་རེད། ཨ་ནི་སེམས་མྱོང་རེད། སོ་སོའི་སེམས་ཀྱི་གནས་བབ་ག་འདྲས་ཅིག་རེད་ཤག་འདི་ཨ་ནི་རྒྱུས་ལོན་བྱེད་ཡ། འོ་དེ་འདྲས་ཀྱི་བྱེད་སྒོ་ཅིག་རེད། རེད་བ། བྱས་ཙང་ང་ཚོ་ཐོག་མར་འདིའི་བྱེད་སྒོ་དེ་འགོ་བཙུགས་ཀྱི་ཡིན། ཨ་ནི་ད་ལྟ་ཉི་མ་གསུམ་གྱི་ཟབ་སྦྱོང་ཡིན་པ་སོང་ཙང་རྣམ་པ་ཚོ་མང་པོ་ཅིག་ཕན་ཚུན་རྒྱུས་མངའ་ཡོད་ཀྱི་རེད། ཡང་མང་པོ་ཅིག་ད་ལྟ་གསར་པ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་བྱེད་སྒོ་འདིའི་བརྒྱུད་ནས་ཡང་ང་ཚོ་ཕན་ཚུན་ངོ་ཤེས་ཡ་གི་ཐབས་ཤེས་ཅིག་ཆགས་ཀྱི་འདུག་རེད་བ། དེ་ཡིན་པ་སོང་ཙང་ད་བྱེད་སྒོ་འདི་མཐུན་སྦྱོར་དགེ་བཤེས་བློ་བཟང་ལགས་ཀྱིས་གནང་གི་རེད། བྱེད་སྒོ་འདི་སྒྲུབ་ཡ་ལ་ང་ཚོ་ཨ་ནི་ཆ་ཚང་ཅིག་ཡར་བཞེངས་ནས་སྒོར་སྒོར་ཅིག་འདུག་ཞུ་ཡ་ཡིན་རེད་བ། འདུག་བཞེངས་ནས་ཞུ། དེ་ནས་བྱེད་སྒོ་ག་འདྲས་གནང་དགོས་ཀྱི་ཡོད་པའི་ལམ་སྟོན་འདི་དགེ་བཤེས་ལགས་ཀྱིས་ད་ལྟ་གནང་གི་རེད་རེད་བ། དེ་བྱས་ཨ་ནི་ད་ང་ཚོ་བང་བྱས་ནས་ད་དེ་སོ་སོའི་གི་སེམས་ཁམས་ལ་རྒྱུས་ལོན་ཅིག་བྱས་ནས་ཚོར་བ་ག་རེ་རེད་ཤག་དེ་ངོ་སྤྲོད་བྱེད་ཀྱི་རེད་བ། བྱས་ཚར་ནས་ཨ་ནི་བྱེད་སྒོ་དེ་གྲུབ་པའི་རྗེས་སུ་ཕལ་ཆེར་ད་ང་ཚོ་ད་ལྟ་དེ་མཛད་སྒོ་ཚོགས་ཐུབ་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་མཛད་སྒོ་གྲུབ་ནས་བར་གསེང་ཅིག་ཡོད་རེད། ཨ་ནི་ཚུར་ཕེབས་དུས་ད་ལྟ་བཞུགས་སྟངས་འདི་ནང་བཞིན་མ་ཡིན་པ་བྱས་ནས་ང་ཚོ་བཞུགས་སྟངས་ཏོག་ཙམ་བརྗེ་པོ་རྒྱག་གི་ཡིན། དེའི་ནང་ལོགས་ལ་ད་ལྟ་མཐུན་སྦྱོར་བ་གནང་ཚར་མཁན་ཅིག་ཡོད་རེད་བ། སཱི་ཤེས་ཡོན་སློབ་གསོ་མཐུན་སྦྱོར་བ་ཆགས་ཚར་མཁན་རྣམ་པ་ཚོ་ཅོག་ཙེ་རེ་རེ་སྒང་མཐུན་སྦྱོར་བ་རེ་རེ་དགོས་ཀྱི་འདུག་རེད་བ། ད་ཁྱེད་རང་ཚོ་ཕལ་ཆེར་15། མི་15ཡོད་རེད་བ། དེ་ཡིན་དུས་ད་ལྟ་དེ་ལ་ཅོག་ཙེ་11ཡོད་རེད། ཡིན་པ་སོང་ཙང་ཅོག་ཙེ་ཁ་ཤས་ལ་མཐུན་སྦྱོར་བ་གཉིས་ཆགས་ཀྱི་རེད། ཁ་ཤས་ལ་ད་རེ་རེ་ཆགས་ཀྱི་རེད་བ། འདི་གཅིག་བྱས། དེ་ནས་ཨ་ནི་གཉིས་པ་དེ་ཨ་ནི་ད་ཡང་ཅོག་ཙེ་རེ་རེ་ལ་དགེ་འདུན་པ་ཤ་སྟག་མ་ཡིན་པ་བྱས་ནས་ང་ཚོ་སྦྲེལ་ནས་ཞུ་ཡ་ཡིན་རེད་བ། ད་ད་ལྟ་དེ་ལ་ཕེབས་བསྡད་མཁན་གཅིག་ནང་ལོགས་ལ་ལྟ་གྲུབ་དགེ་རྒན་སློབ་གྲྭ་ཁག་ནས་ཕེབས་བསྡད་པའི་ལྟ་གྲུབ་དགེ་རྒན་ཁག་ཅིག་ཡོད་རེད། དེ་ནས་ད་གདན་ས་ཁག་གི་གྲྭ་ཚང་གི་སློབ་གྲྭའི་ཡང་རྒན་ལགས་རྣམ་པ་ཁག་ཅིག་ཡོད་རེད་རེད་བ། དེ་ནས་ཡང་དེ་སྔ་མཐུན་སྦྱོར་བ་གནང་ཚར་མཁན་རིགས་གཅིག་བྱས། ཨ་ནི་ཡང་གཅིག་གི་ཟུར་དུ་ད་ལྟ་དེ་ལ་ཨ་ནི་ཟབ་སྦྱོང་ནང་མཉམ་ཞུགས་གནང་བཅུག་རོགས་བྱེད་ཟེར་ནས་འོ་འདི་འདྲས་བྱས་ནས་ཁག་ཅིག་འདུག་སེ་བྱས་ནས་ཚན་པ་བཞི་ལྔ་ཅིག་འདུག་སེ་ཕེབས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་ང་ཚོས་ཅོག་ཙེ་འདི་ཚོ་བགོ་བཤའ་རྒྱག་ཡོང་དུས་ཁྱེད་རང་ཚོ་ཨ་ནི་ཚང་མ་གཅིག་སྤྱི་བཏང་དུད་འགྲོ་ཡིན་ཡང་ཁྱུ་གཅིག་ཏུ་ག་རེ་ཟ། དུད་འགྲོ་ཡིན་ཡང་རིགས་མཐུན་རྣམས་ཁྱུ་གཅིག་ཏུ་ནི་མི་གནས་སམ་ཟེར་ནས་ང་རང་ཚོ་རང་གཤིས་ལ་སོ་སོ་དང་མཉམ་དུ་བསྡད་ཅིག་ཡོད་རེད་དེ། ཡིན་ན་ཡང་ཟབ་སྦྱོང་འདི་ཨ་ནི་ཅིག་ཕུན་སུམ་ཚོགས་པོ་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ང་ཚོ་སྤྲེལ་སྤྲེལ་བཏང་ནས་བཞུགས་ཡ་ཡིན། འདི་ཨ་ནི་ད་ལྟ་གསོལ་ཇའི་བར་གསེང་གྲུབ་ནས་ཚུར་ཕེབས་ཀྱི་རེད་བ། འདིའི་སྐབས་སུ་ང་ཚོ་ལམ་སྟོན་ཕུལ་གྱི་ཡིན་རེད་བ། ད་ང་ཚོ་ད་ལྟ་བྱེད་སྒོ་འདི་ཨ་ནི་འགོ་བཙུགས་ཀྱི་ཡིན་རེད་བ། འདི་ཡིན་པ་སོང་ཙང་ཁྱེད་རང་ཚང་མ་བཞེངས་ནས་ང་ཚོ་འདུག་སྒོར་སྒོར་བྱས་ནས་བཞེངས་ནས་ཨ་ནི་བཞུགས་རོགས་བྱེད་ཞུ་ཡ་ཡིན། ད་ལྟ་ང་ཚོ་བྱེད་སྒོ་འདི་ལ་ཨ་ནི་ག་རེ་ཟེར་རེད། མིག་དཔེ་སྟོན་ཡ་གི་ཨ་ནི་ཆེད་དུ་མཐུན་སྦྱོར་བ་ཚོ་འདི་ནས་ཚུར་ཕེབས་རོགས་གནང་ཞུ་ཡ་ཡིན། མཐུན་སྦྱོར་བ། ད་ལྟ་སཱི་ཤེས་ཡོན་སློབ་གསོ་གི་མཐུན་སྦྱོར་བ་ཆགས་ཚར་མཁན་རིགས་ཅིག་ཡོད་རེད་བ། ཁྱེད་རང་ཚོ་དེ་མདུན་ལ་ཕེབས་རོགས་གནང་། དེ་ལ། མཐུན་སྦྱོར་བ་ཚོ་དེ་ལ་ཕེབས་རོགས་གནང་། འདུག་སེ་བྱས་ནས་བང་བྱས་ནས་བཞུགས་ཀྱི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་ནས་ཚུར་འོ་དེ་ནས་བང་དེ་ནས་བཞུགས་རོགས་གནང་། དེ་ན་སོང་། ལགས་སོ། བཀྲ་ཤིས་བདེ་ལེགས་རྒན་ལགས་རྣམ་པ་ཚོ། སྐུ་ཁམས་བཟང་། ལགས་སོ་ལགས་སོ། ཨ་ནི་ད་ལྟ་སྐར་མ་ཕལ་ཆེར་15མ་གཏོགས་མེད་དུས་ཙམ་པ་ང་ཚོ་བྱེད་སྒོ་དེ་འགོ་བཙུགས་ཀྱི་ཡིན་རེད་བ། ད་ལྟ་བརྩོན་འགྲུས་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་སཱི་ཤེས་ཡོན་སློབ་གསོ་དེ་ཐོག་མ་འགོ་བཙུགས་དུས་ཙམ་པ་སེམས་རྒྱུད་རྒྱུས་ལོན་དེ་རྒྱུས་ལོན་གྱི་ཐོག་ནས་འདུག་འགོ་བཙུགས་པ་རེད། ད་དེ་དགོས་པ་དེ་ག་རེ་རེད་ཞུ་བ་ཡིན་ན། སཱི་ཤེས་ཡོན་སློབ་གསོ་ཟེར་ན་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ། སྤྱིར་བཏང་ཕྱིའི་རྣམ་གཞག་ཤེས་པ་ཙམ་གྱི་ཆེད་དུ་མ་ཡིན་པ། གཙོ་བོ་སེམས་རྒྱུད་རྒྱུས་ལོན་པའི་ཐོག་ནས་སྟངས་འཛིན་འོ་བྱེད་ཡ་དང་། དེའི་ཐོག་ནས་ཨ་ནི་བྱ་སྤྱོད་ལ་འགྱུར་བ་བཏང་ཡ། ད་ཚུལ་ཁྲིམས་ཁོ་ཚོ་བཟང་སྤྱོད་ཟེར་བ་ཡིན་ན་སྤྱོད་ལམ་བཟང་པོ་ཐོན་པ་ལ་ནང་གི་སེམས་འགྱུར་བ་བཏང་ནས། ད་དེ་བྱུང་བ་ལ་དེ་ངོས་བཟུང་དགོས་རེད་བ། ཚོར་བ་ག་རེ་ཡོང་གི་འདུག་སེམས་མྱོང་ག་རེ་ཡོང་གི་འདུག་འོ་དེ་ཡོང་དུས་ཙམ་པ། འགོ་བཙུགས་དུས་ནས་སེམས་དེ་ཚུར་བཀུག་ནས་སོ་སོ་ལུས་དང་སེམས་ཀྱི་ཐོག་ལ་བྱ་ར་བྱེད་ཡ་དེ་གལ་ཆེན་པོ་ཅིག་ཆགས་འདུག་བ་རེད། ད་དེ་འདི་ ནང་ཆོས་ནས་ཞུས་པ་ཡིན་ན། ད་རྒན་ལགས་རྣམ་པ་ཚོས་ད་འདི་ལྟ་གྲུབ་སློབ་དཔོན་རྣམ་པ་ཚོས་ཞིབ་ཅིང་ཕྲ་བ་མཁྱེན་གྱི་རེད། རྒན་ལགས་གཞན་པ་ཚོས་མཁྱེན་གྱི་ཡོད་རེད། ད་ཡིན་ན་ཅིག་ག་རེ་ཞུ་དགོས་རེད། ད་ཅིག་ངོ་སྤྲོད་ཙམ་ཞུས་པ་ཡིན་ན། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་འདི་གསུངས་ཡོད་རེད། སྒོམ་རྣམས་ཀུན་གྱི་དང་པོའི་སྒོ། རྒྱ་གར་སྐད་མཚུངས་རང་རྒྱུད་ལ། ལེགས་པར་བརྟགས་པ་ཡིན་ནོ་ཞེས། ཟླ་མེད་སྨྲ་བའི་བླ་མ་ཞེས་ཟེར་ནས། སྒོམ་རྒྱབ། ད་ང་ཚོ་དེ་སྒོམ་གྱི་རྣམ་གཞག་ཆགས་ཀྱི་ཡོད་རེད། ད་རྣམ་པ་ཚོ་ཚང་མ་སྒོམ་ཆེན་པ་ཆགས་འགྲོ་གི་རེད། ད་དེ་ཉི་མ་གསུམ་ལ་ད་ག་འདྲ་ཡིན་ན་མི་ཤེས་ཏེ། རྒན་ལགས་རྣམ་པ་ཚོ་ད་ཡིན་པ་རེད། ད་གསར་པ་ཡིན་པ་ཡིན་ན། གདན་སའི་སློབ་གྲྭ་ཁག་གི་རྒན་ལགས་ཚོ་ཡང་འདི་ག་གི་ཐུགས་རྒྱུས་མེད་པ་ཡིན་ན། ཉི་མ་གསུམ་རིང་འདི་ལ་གང་ལ་གང་འཚམ་ཅིག་འདི་ལ་ཅིག་རྒྱུས་མངའ་ཡོད་པ་ཆགས་ཀྱི་རེད། ཆགས་ཡག་གི་རེ་བ་ཡོད། ད་འདི་བྱེད་དུས་ཙམ་པ་སྒོམ་གྱི་དང་པོ་དེ་རང་རྒྱུད་ལ་བརྟག་པ། སོ་སོ་ནང་ལ་སེམས་དང་རེད་བ། ད་ལུས་ཀྱི་ཚོར་བ་རེད་ན་སེམས་ཀྱི་ཐོག་ནས་ཀུན་སློང་བརྟག་པ་དང་ད་འདི་གཙོ་བོ་ཅིག་ཆགས་དགོས་པ་རེད། འོ་དེ་ཡིན་དུས། ང་ཚོས་འདི་ད་ག་རང་ཞུ་གི་ཡིན། ད་འགོ་བཙུགས་ཡ་དེ་ཨ་ལེ་སྐར་ཆ་30 40་རིང་དེ་ལ་རྣམ་པ་ཚོས་སྤྱན་བཙུམ་ན་ཡང་འགྲིག་གི་རེད། བཙུམ་མ་གནང་ན་ཡང་འགྲིག་གི་རེད། གང་ལྟར་སེམས་དེ་ཕར་ཕྱི་ལོགས་ལ་ཕྱོགས་པ་མ་ཡིན་པ་སོ་སོའི་ལུས་དང་སེམས་ཀྱི་ཐོག་ལ་ཚུར་འཁྱེར་ནས་ད་ལྟའི་གནས་སྐབས་ལ། ད་ལྟ་ད་ལྟའི་གནས་སྐབས་ལ་གཟུགས་པོའི་ཐོག་ལ་ཚོར་བ་ག་འདྲས་ཅིག་ཡོང་གི་འདུག་རེད་བ། ཨ་ནི་སེམས་མྱོང་ཅིག་དམིགས་བསལ་གྱི་ད་གང་ཅི་སེམས་ཀྱི་ཚོར་བ་ག་འདྲས་ཅིག་ཆགས་བསྡད་ཀྱི་འདུག་ཅིག་དགའ་སྤྲོའི་ཚོར་བ། ཡང་ཅིག་བདེ་འཇགས་ཀྱི་ཚོར་བ། ཡང་འཇིགས་སྣང་དང་ཨ་ནི་ཅིག་ཏེ་སེམས་ཅིག་མ་ཞི་བ་ཡིན་ན་རེད། ཡང་ཞི་བདེ་གི་རྣམ་པ་ཡིན་ན་རེད། ག་རེ་ག་རེ་ག་འདྲས་ཅིག་ཆགས་བསྡད་ཤག་ད་ལྟ། ཨ་ནི་དེ་ལུས་ཀྱི་ཚོར་བའི་ཐོག་ལ་ག་འདྲས་ཅིག་དཔེ་ཅིག་གཟུགས་པོ་ནང་ལ་ཚོར་བ་དྲོད་འཇམ་གྱི་ཚོར་བ་ཡོང་གི་འདུག་ཡང་གཟུགས་པོ་བསྡམས་བསྡད་པའི་ཚོར་བ་དང་། གཟུགས་པོ་དེ་ཕྲག་པ་དེ་ཚོ་དཔེ་ཅིག་མཁྲེགས་པོ་ཆགས་ཏེ་མཇིང་པ་བསྡམས་བསྡད་པ་ཚོར་བ་དང་། འོ་དེ་དང་དེ་བཞིན་གྱི་ད་གཟུགས་པོ་ནང་ལ་ཚོར་བ་ག་འདྲས་ཅིག་ཡོང་གི་འདུག་འོ་དེ་གཉིས་གཉིས་ཐོག་ལ་ཨ་ལེ་སྐར་ཆ་30 40་རིང་དེ་ལ་ཚུར་བྱ་ར་ཅིག་གནང་རོགས་གནང་། ད་དེ་བྱས་བྱས་འདི་གཞུག་གུ་དེ་ལ། འདི་བྱས་པའི་འབྲས་བུ་དེ་ལ་ད་རྣམ་པ་ཚོ་གི་སེམས་མྱོང་དེ་ན་རེ་གཟུགས་པོ་ཐོག་ལ་ཚོར་བ་ཤུགས་ཆེ་བ་ཅིག་ད་ལྟའི་གནས་སྐབས་དེ་ལ་ད་ལྟ་ཤུགས་ཆེ་བ་ཅིག་ག་རེ་ཡོད་པ་དེ་དེ་མིང་ཅིག་སྨོས་དགོས་པ་རེད། དེ་ལ་ད་དེ་ངོས་ཟིན་པའི་ཐོག་ནས་དེ་ལ་མིང་ཅིག་སྨོས་པ་བྱས། འོ་དེ་དེ་ནས་ཀྱི་ད་གང་ཅི་ལྷག་པར་དུ་སེམས་མྱོང་ཡིན་ན་རེད། ད་ལུས་ཀྱི་ཐོག་ནས་ཡིན་ན་རེད། དེ་དེ་ནས་ཅིག་ཡོང་བ་དེ་ལུས་ངག་གི་རྣམ་འགྱུར་ཐོག་ནས་ག་འདྲས་ཅིག་ཐོན་དགོས་པ་རེད། རེད་བ། དཔེར་ན་ང་ལ་ད་ལྟ་ཞོ་པད་ཅིག་ག་རེ་ཟེར་རེད། དངངས་སྐྲག་གི་ཚོར་བ་ཅིག་བྱུང་བསྡད་ཡོད་ན། དངངས་སྐྲག་ཡོང་དུས་ཙམ་པ་གཟུགས་པོ་ཁོ་རང་ག་འདྲས་ཆགས་ཀྱི་རེད། འོ་དེ་གཟུགས་པོའི་རྣམ་འགྱུར་ཐོག་ནས་བསྟན་ཡ་བྱས། ཨ་ནི་དེ་ནས་ཀྱི་དངངས་སྐྲག་ཡོང་དུས་ཙམ་པ་དཔེར་ན་དངངས་སྐྲག་ཡོང་གི་འདུག་བྱས་བྱས་ངག་གི་ཐོག་ནས་སྟོན་པ་ཡིན་ན་ངག་གི་གདངས་དེ་ག་འདྲས་ཡོང་གི་རེད། འོ་དེ་གང་ཐུབ་ཐུབ་ཀྱི་རེད་བ། ལུས་དང་ངག་གཉིས་ཀྱི་ཐོག་ནས་རྣམ་འགྱུར་དེ་ག་འདྲས་ཐོན་གྱི་འདུག་ད་ལྟའི་ཚོར་བ་དེ་གི་སེམས་ལུས་དང་སེམས་ཀྱི་ཚོར་བ་དེ་ཨ་ལེ་དང་པོ་ངོས་བཟུང་བ་བྱས། ཨ་ནི་དེ་ལུས་ཀྱི་རྣམ་འགྱུར་ཐོག་ནས་ད་པ་ད་ཅིག་གི་སོ་སོ་རེད་བ། ད་རྣམ་དཔྱོད་བེད་སྤྱོད་བཏང་ནས་ག་ཚད་དྲག་གེ་གེ་བྱེད་བྱེད་དུ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་ང་ཚོ་མགྱོགས་པོ་མགྱོགས་པོ་བྱས་ནས་དུ་སྐོར་ར་རྒྱབ་བྱས་ཚང་མ་ལ་དུ་གོ་སྐབས་ཕུལ་གྱི་ཡིན། ཨ་ནི་ཅིག་རིགས་གཅིག་ད་འདི་ང་འདི་དེ་རིང་དེ་ཅིག་གནང་བདེ་པོ་མི་འདུག་བསམ་པ་ཡིན་ན་ཨ་ནི་ང་འདི་ཞུ་གི་མེད། གཞན་པ་གནང་རོགས་ཅེས་ཞུ་བཞག་ན་འགྲིག་གི་རེད། ད་སྲིད་ཤེས་ཡོན་ལ་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱག་ནས་བས་ཚང་མ་བས་ད་སྒྲིག་ལམ་སྐད་ཅིག་བས་བྱེད་དགོས་རེད་ཟེར་ནས་ཨུ་ཚུགས་རྒྱག་ཡ་དེ་ཡོད་མ་རེད། འོ་དེ་ཡིན་དུས། སོ་སོའི་མཚན་དེ་གསུང་རོགས་གནང་། ད་དེ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། ད་ལྟ་དེ་ལ་ད་ང་ཚོ་འགྲེལ་བཤད་རྒྱག་ཡ་དེ་ཉི་མ་གསུམ་རིང་དེ་ལ་གོ་སྐབས་མང་པོ་ཅིག་ཡོང་གི་རེད། ད་ལྟ་ད་ཁོ་གསུམ་གྲངས་སོང་། སོ་སོའི་མཚན་དེ་གསུང་རེད་བ། སློབ་གྲྭ་ག་བ་ནས་ཡིན་པ་དེ་གསུང་། ཨ་ནི་དེ་སེམས་མྱོང་དེ་ག་རེ་ད་ལུས་དང་སེམས་ཀྱི་ཚོར་བ་ག་རེ་ཡོད་པ་དེ་མིང་དེ་སྨོས། འོ་དེ་ལུས་ངག་གི་རྣམ་འགྱུར་ཐོག་ནས་བསྟན་རོགས་གནང་ཞུ་ཡ་ཡིན། ད་འདི་ཨ་ལེ་ཁོ་དང་པོ་ཅིག་དཔེ་མཚོན་དེ་ཕལ་ཆེར་བརྩོན་འགྲུས་ལགས་ཀྱིས་གནང་མཁན་པས། བསྟན་འཛིན་བསོད་ནམས་གནང་མཁན་པས། དགེ་བཤེས་མཚན་ལགས་གནང་མཁན་པས། དགེ་རྒན་ཕེབས་དང་དེ། འོ་ཡ། འདི་རྒན་ལགས། ཨ་ལེ་དེ་སྐར་མ་3། སྐར་མ་མ་རེད། ད་སྐར་ཆ་30་རིང་འདི་ལ་ཨ་ནི་བྱ་ར་ཅིག་གནང་རོགས་གནང་། ད་སྐར་ཆ་30་ཅིག་ཕུལ་གྱི་ཡིན། ཚང་མ་ལ་ངོས་བཟུང་ཐུབ་སོང་ཨ། སེམས་ཚོར་དེ་ན་རེད། ལུས་ཀྱི་ཚོར་བ་ཅིག་ངོས་བཟུང་བ་བྱུང་སོང་ཨ། འདི་གི་ཐ་སྙད་དེ་ག་རེ་བཏགས་དགོས་རེད་དེ་གཏན་འཁེལ་སོང་ཨ། ཨ་ནི་འདི་ལུས་ངག་གི་རྣམ་འགྱུར་ཐོག་ནས་ག་འདྲས་བྱས་ནས་ཐོན་གྱི་ཡོད་མེད། ད་ནམ་རྒྱུན་ནས་རང་བཞིན་གྱིས་ག་འདྲས་ཐོན་གྱི་ཡོད་མེད་འདི་ད་ལྟ་ག་འདྲས་ཅིག་སྟོན་གནང་གི་ཡིན་པ། འོ་དེ་ཐུགས་གཏན་འཁེལ་བ་ཡིན་ན། ཨ་ནི་ད་ལྟ་རྒན་མཚན་ལེགས་ལགས་ལ་དང་པོ་བསྟན་རོགས་བྱེད་ཞུ་ཡིན། རྒན་དེ་ཕེབས་ཤོག་ཚང་མ་གཟིགས་ཡ་ཡོད་པ་ཅིག་ཞོགས་པ་བདེ་ལེགས། ངའི་མིང་ལ་བསྟན་འཛིན་མཚན་ལེགས། ས་རཱ་མཐོ་སློབ་ནས་ཡིན། ད་ལྟ་ང་རང་གི་ལུས་ཚོར་དེ་ཚ་སོག་སོག་ཅིག་རེད་ཤག་པའི་གཟུགས་པོ་གང་ཚ་ཚ་ཤོག་ཤོག་ཆགས་སོང་། འདི་གི་རྣམ་འགྱུར་དེ་ལ་གོ་ག་རེ་ཟེར། ལགས་ལགས་སོ། ལགས་སོ། ཐུགས་རྗེ་གནང་། འོ་ད་འདི་ནས་ཕར་བརྩོན་འགྲུས་ལགས་ནས་བརྒྱུད་ནས་ཚུར་ཕེབས་བཞག་ན་འགྲིག་གི་རེད། ཨོ་སྔ་དྲོ་བདེ་ལེགས། ངའི་མིང་བརྩོན་འགྲུས་བསམ་འཕེལ་ཡིན། ང་ཨེ་མོ་རི་མཐོ་སློབ་ནས་ཡིན། ལུས་ཀྱི་ཚོར་བ་ཨ་ནི་མིག་ཚ་དེ་ངེས་ཅིག་རེད་ཤག་ཨ་ནི་སེམས་ཀྱི་ཚོར་བ་ལྷོད་པོ་བྱས་ནས་རེད་ཤག་ཐུགས་རྗེ་གནང་། ད་དེ་ཚོ་རྣམ་འགྱུར་འདི་ཏག་ཏག་ཆགས་སོང་ཨ། ཁོ་རང་ཚོ་མཚན་འདི་གསུངས། ག་བ་ནས་ཡིན་མིན་གསུངས། ཨ་ནི་ལུས་དང་སེམས་ཀྱི་ཚོར་བ་ལྟར་ང་ཡང་རུང་བ་གཉིས་ཀ་བྱུང་ན་འདི་ག་རེ་ཡིན་མིན་དེ། འོ་དེ་གསུང་དུས་ཙམ་པ་དེ་མིན་གྱི་དེ་ད་ལུས་དང་ངག་གི་ཐ་སྙད་ཐོག་ནས་ག་འདྲས་ཡོང་བ་དེ་གསལ་པོ་ཆགས་སོང་ཨ། འོ་དེ་ནང་བཞིན་བྱས་ནས་ཨ་ལེ་རྒན་ལགས་མཐུན་སྦྱོར་བ་རྣམ་པ་ཚོས་ཀྱིས་གསུང་རོགས་གནང་། ངའི་མིང་ལ་མཚན་ཆེན་པོ་ཞུ་གི་ཡོད། ཨ་ནི་ང་མཐུན་སྦྱོར་བ་ཐེངས་དང་པོ་གི་མཐུན་སྦྱོར་བ་ཅིག་ཡིན། ང་ད་ལྟ་གནས་ལ་ད་སྦེལ་ཀོབ་སམ་བྷོ་ཊ་CEP་གི་སློབ་སྤྱི་གི་ད་ལས་ཀ་བྱེད་བསྡད་ཡོད། ད་ལྟ་སྐར་ཆ་ཁ་ཤས་ཤིག་ནང་ལོགས་ལ་ང་རང་གི་སེམས་མྱོང་གི་ཚོར་བ་འདི་དམིགས་བསལ་ག་རེ་བྱུང་སོང་ལབ་ན། ཨ་ནི་ང་ཕྱི་ལོགས་ནས་ད་ལྟ་ཞོགས་ཀས་ཡར་ཡོང་དུས་ཙམ་པ་ལ། ཨ་ནི་ནམ་རྒྱུན་དང་མ་འདྲ་བ། ཨ་ནི་ལྟ་གྲུབ་རྒན་ལགས་མང་པོ་ཞེ་ཅིག་དེ་ཕེབས་འདུག་ཨ། ཨ་ནི་ད་ད་རིང་ཟབ་སྦྱོང་འདྲ་བོ་འདི་དཔེ་མི་སྲིད་ཀྱི་རེད་བ། ཡག་པོ་ཅིག་ཡོང་ས་རེད་བསམ་ས་འདྲ་བོ་བྱས་ནས་རེད་བ། ཨ་ནི་དགའ་ཚོར་འདྲ་བོ་ཅིག་ཤུགས་ཆེན་པོ་ཞེ་ཅིག་སྐྱེས་སོང་། ཨ་ནི་ད་གདོང་པ་རྣམ་འགྱུར་འདྲ་བོ་འདི་ད་འདི་འདྲ་རེད། ལགས་ལགས་སོ། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་རིག་འཛིན་ཞུ་གི་ཡོད། ཨ་ནི་ང་ད་ལྟ་མོན་གྷོ་སམ་བྷོ་ཊ་ཞི་འོག་ད་ལྟ་ཟམ་པའི་སློབ་གྲྭའི་གི་དགེ་ཆེ་ཡིན། ཨ་ནི་ད་ད་ལྟ་ཚོར་བ་འདྲ་བོ་འདི་དེ་ཆམ་ནད་ཏོག་ཙམ་ཕོག་བསྡད་ཤག་ཁ་སང་དེ་འདི་འགན་འཛིན་ཚོགས་འདུ་བྱས་ནས་དེ་ཡ་ཏོག་ཙམ་ཡ་དུ་བ་བཀྱག་བསྡད་མཁན་འདྲ་བོ་ཅིག་ཧོབ་ཐོབ་དུས་ལ་ཡོང་དུས་ད་འདི་ག་འདྲས་བྱས་ནས་བཀག་དགོས་རེད། དངངས་སྐྲག་འདྲ་བོ་ཅིག་དེ་བསྡད་ཤག་ཡིན་ནའི་སེམས་པའི་ནང་ལ་དངངས་སྐྲག་ཤུགས་ཆེན་པོ་རང་མི་འདུག་ད་ཅི་རྒན་ལགས་ཀྱིས་གསུངས་པ་ནང་བཞིན་ང་ཞོགས་ཀས་ཕ་ནས་ཡ་འདུག་སེ་སླེབས་ཡོང་དུས་དགའ་ཚོར་ཅིག་ག་རེ་སྐྱེས་སོང་ཟེར་ན། ཚོར་བ་ནང་ལོགས་ལ་ཡ་ད་རིང་ལྟ་གྲུབ་སློབ་དཔོན་མང་པོ་ཅིག་དེ་ཆུ་ནང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་ནས་ཤེས་བྱ་མང་པོ་ཅིག་ད་ཆོས་ཕྱོགས་དང་འབྲེལ་བ་རེད། ད་ག་ནང་བཞིན་གྱི་སྤྱི་བཏང་གི་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཉིན་རེ་ཉིན་རེ་གི་བྱ་གཞག་གི་ནང་ལོགས་ལ་གནང་བསྡད་པ་དེ་ཚོ་མང་པོ་ཅིག་གི་ལེགས་ཆ་མང་པོ་ཅིག་ལེན་ཡས་ཀྱི་གོ་སྐབས་ཅིག་ད་རིང་ཐོབ་སོང་བསམ་པའི་གི་ཐོབ་ཀྱི་རེད་བསམ་པའི་གི་རེ་བ་འདི་བསམ་བློའི་ནང་ལ་དེ་འདྲས་ཅིག་འཁོར་སོང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཚང་མ་ལོ་ལ་ཡ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཡ་བསམ་གྲུབ་རྡོ་རྗེ་ཡིན། ང་ད་ལྟ་དེ་སམ་བྷོ་ཊ་ཅན་ད་གི་རི་ཨོ་རི་ས་ལ་ཡ་འདུག་སེ་སློབ་གྲྭའི་སློབ་སྤྱི་བྱེད་བཞིན་པ་ཡིན། ཨ་ནི་ང་རང་ད་ལྟ་དེ་སཱི་ཤེས་ཡོན་གྱི་མཐུན་སྦྱོར་བ་ཞིག་འདུག་སེ་ཆགས་བསྡད་ཡོད། ཨ་ནི་ངེད་ཀྱི་སེམས་མྱོང་འདི་ད་གིན་དེ་དེ་ལ་ཡ་མ་བསྡད་པའི་སྐབས་ལ་ཡ་ཕ་གིའི་གྲང་གློག་དེ་ཁ་ཐུག་ང་ལ་ཡ་ཕོག་གི་འདུག་བྱས་ཙང་ང་ད་དེ་རིང་ཞེ་པོ་ཅིག་འཁྱག་ས་རེད་བསམ་བསམ་ཅིག་དང་ཆམ་ནད་ཕོག་མ་ཡོང་ངས་བསམ་བསམ་དངངས་འཚབ་འདྲ་པོ་ཞིག་སྐྱེས་སོང་། ད་ད་ལྟ་དེ་ཡང་ཏོག་ཙམ་ཡར་ལངས་དུས་སེམས་ལྷོད་ཤིག་ཤིག་འདྲ་པོ་ཞིག་འདུག་ཞུ་ཡས། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ཨོ། ཚང་མ་ལོ་ལ་ཞོགས་པ་བདེ་ལེགས། ང་ཟླ་བ་དོན་གྲུབ་ཡིན། ཏྲི་སུའི་སྦེལ་ཀོབ་ནས་ཡིན། ད་ལྟ་འདུག་ང་སེམས་ཀྱི་འདུག་བྱ་ར་ཅིག་བྱེད་པའི་སྐབས་སུ་ལ་འདུག་མགོ་ནས་གཞུག་མགོ་ནས་ཨ་ནི་རྐང་པའི་མཐིལ་བར་དུ་འདུག་ང་རང་བསམ་བློ་ཞིག་བཏང་ཡིན་ཏེ་འདུག་སི་ཀེ་ནིང་བཟོ་བ་འདི་འདྲ་ཅིག་བྱེད་པའི་སྐབས་སུ་ལ་ལུས་ཀྱི་གནས་སྟངས་འདི་དཔེ་བདེ་བོ་རེད་ཤག་ཞོགས་ཀས་བྷེ་རེག་ཕ་སི་ཡག་པོ་ཞིག་བྱུང་སོང་། ཅིག་བདེ་བོ་ཞེ་པོ་ཞིག་རེད་ཤག་ཨ་ནི་སེམས་ཀྱི་གནས་སྟངས་འདི་སེམས་ཁམས་འདི་འདུག་ང་རང་ཅིག་ལྟ་དུས་ཙམ་པ་ལ། སེམས་ཁམས་འདི་དཔེ་སྐྱིད་པོ་འདུག་ད་ལྟ་ལྷོད་ལྷོད་བྱས་ད་ཅིག་དཔེ་མི་སྲིད་ཀྱི་ཡག་པོ་གི་གནས་སྟངས་ཤིག་འདུག་ཞུ་ཡ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། ད་དེ་དཔེ་དེ་རྣམ་འགྱུར་དང་དེ་ཚོ་ཆ་ཚང་ཡག་པོ་བསྟན་གནང་སོང་། ཐུགས་རྗེ་ཆེ། ད་རྣམ་པ་ཚོ་ཚང་མ་གིས། བཀྲ་ཤིས་བདེ་ལེགས། ངའི་མིང་ལ་དོན་གྲུབ་ཡིན། ང་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ནས་ འདུག་སེ་གཞི་རིམ་གོང་མའི་གི་འདུག་སེ་དགེ་རྒན་ཡིན། ད་གཟུགས་པོ་གི་གནས་སྟངས་ཆ་ན་དངོས་གནས་ཁོ་ར་ཅིག་རྩ་བའི་གི་ད་ཅིག་མཐུན་རྐྱེན་གྱི་ཐོག་ནས་དེ་ཐོག་གྲང་གློག་རེད། རླུང་འཁོར་རེད། མང་པོ་ཅིག་ཡོད་རེད་དེ། ཡིན་ནའི་སོ་སོའི་གི་གཟུགས་པོ་གི་དེ་འདྲའི་གནས་སྟངས་དེ་ཅིག་གཟུགས་དབྱིབས་དེ་ལྗིད་པོ་རང་མེད་པ་བྱས། བདེ་བོ་ཐང་པོ། འོ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་སེམས་ཀྱི་སེམས་ཚོར་སེམས་མྱོང་འདི་ཅིག་ག་ལ་གང་འཚམ་ཅིག་ཞི་ཞིང་དུལ་བ། ཞི་བདེ་བག་ཕེབས། དམིགས་བསལ་གྱི་དེ་འདྲའི་གི་ཅིག་ཚན་རིག་གི་བསྟི་གནས་ནང་ལོགས་ལ་དགེ་འདུན་པ། དགེ་བཤེས། འདུལ་བ་འཛིན་པ། འོ་དེ་འདྲའི་གི་དཀྱིལ་འཁོར་དཀྱིལ་ནང་ལོགས་ལ་ར་བ་ནང་ལོགས་ལ་ཡོད་དུས་ཙམ་པ་ལ་སོ་སོ་ལ་ཅིག་ཏན་ཏན་སྦྱང་བརྩོན་གྱི་བྱེད་ཀྱི་གོ་སྐབས་མང་པོ་ཅིག་འདུག་བསམ་གྱི་འདུག་རྒྱུ་མཚན་དེ་ག་ལབ་ན་ང་ཚོ་དེ་ཅིག་སློབ་སྦྱོང་གི་ཁྲིད་ང་རང་དངོས་སུ་ཁྲིད་མང་ཆེ་ཅིག་ད་དཔལ་འབྱོར་དང་དེ་འདྲའི་གི་འབྲེལ་བ་ཡོད་དུས་ཙམ་པ་ལ་སེམས་དང་དེ་འདྲའི་ཐོག་ལ་སྦྱང་ཡས་དེ་ད་གོ་སྐབས་དེ་ནང་པའི་རིག་པ་ཐོག་ནས་ཡོང་དུས་ཙམ་པ་ལ་ད་རེས་དེ་སོ་སོ་གོ་སྐབས་ཞུ་ས་དེ་དེ་འདྲའི་ཅིག་དཀྱིལ་ལ་ཡོད་དུས་ཙམ་པ་ལ་དགའ་ཚོར་ཆེན་པོ་ཞེ་དྲག་འདུག་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ་གནང་། ད་ལྟ་ང་གསལ་བཤད་ཅིག་ཞུ་སྙིང་བྲོ་སོང་ར། ད་ལྟ་ང་ཚོ་སེམས་ཚོར་འདི་ངོས་འཛིན་ཞུ་དགོས་ར། ཨ་ནི་ལུས་ཚོར་དང་སེམས་ཚོར་འདི་ག་རེ་ཡིན་པ་འདི་གསུངས་ན་ཨ་ནི་འགྲིག་གི་འདུག་ར། རྒྱུ་མཚན་དང་དེ་ཚོ་ད་ལྟ་ང་ཚོ་རྗེས་ལ་ཨ་ནི་གྲོས་བསྡུར་ནང་ལ་ཡོང་དགོས་ར། དེ་ཡིན་དུས་ཨ་ནི་ག་ཚོད་ཐུང་ཐུང་བྱས་ཨ་ནི་ང་ཚོ་ག་ཚོད་མགྱོགས་མགྱོགས་འདི་བྱས་ཡིན། ད་མཁན་རིན་པོ་ཆེ་མ་ཕེབས་སྔོན་ལ་ང་ཚོ་བྱེད་སྒོ་འདི་གྲུབ་ཚར་ཡ་འདུག་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ངའི་མིང་ལ་བསྟན་འཛིན་དབང་ཕྱུག་བྱས། ང་ད་ལྟའི་ཆ་ལ་ཡ་མོན་བར་སམ་བྷོ་ཊ་ནས། ངའི་གི་དེ་འདྲ་གི་ལུས་ཚོར་འདྲ་བོ་འདི་ཁ་སང་ཞལ་ལག་དང་སྟབས་མ་བདེ་བ་ཕྱིན་གཟུགས་པོ་དེ་གྲོད་ཁོག་དེ་ཚ་བེ་བེ་འདྲ་བོ་བྱས། ཨ་ནི་ཚོར་བ་དེ་ཡང་གཟུགས་པོ་དེ་ཅིག་བདེ་བོ་མེད་མཁན་འདྲ་བོ་ཞིག་འདུག་ཞུ་ཡིན། ཐུགས་རྗེ་ཆེ། ཞོགས་པ་བདེ་ལེགས། ངའི་མིང་ལ་ཚེ་རིང་དཔལ་འཛོམས་ཡིན། ཨ་ནི་ང་དེ་ཤེས་རིག་ལས་ཁུངས་ལ་ལས་ཀ་བྱེད་བཞིན་ཡོད། ཨ་ནི་ངེད་ཀྱི་དེ་ན་ལུས་ཚོར་དེ་དྲོ་སོབ་སོབ་འདྲ་རེད་ཤག་ཨ་ནི་སེམས་མྱོང་དེ་བཏང་སྙོམས་འདྲ་རེད་ཤག་ཐུགས་རྗེ་ཆེ་གནང་། ཚང་མ་ལ་སྔ་དྲོ་བདེ་ལེགས། ངའི་མིང་ཀརྨ་བདེ་སྐྱིད་བྱས། ཨ་ནི་ང་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཞིག་ཡིན། ད་ལྟ་ང་གཟུགས་པོ་གི་ལུས་ཚོར་དེ་ཏིས་དྲོ་ལྷུག་ལྷུག་འདྲ་ཚ་ཏིང་ཏིང་འདྲ་ཞིག་འདུག་ར། སེམས་ཚོར། ཨ་ནི་སེམས་ཚོར་དེ་ད་ལྟ་དངངས་སྐྲག་དང་ཏིས་དགའ་བ་གཉིས་ཆ་རེད་ཟུང་འབྲེལ། ཚང་མ་ལ་སྔ་དྲོ་བདེ་ལེགས། ངའི་མིང་ལ་ཡ་བསྟན་བསོད་ནམས་ཡིན། ཨེ་མོ་རི་ནས་ཡིན། ཨ་ནི་ད་ལྟའི་གི་ལུས་ཚོར་དེ་གཉིད་ཡག་པོ་ཁུག་སོང་། ལུས་བདེ་པོ་རེད་ཤག་ཨ་ནི་ཤེས་འདོད་ཀྱི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་འདུག་ཞུ། ཐུགས་རྗེ་ཆེ་གནང་། ཚང་མ་ལ་ཞོགས་པ་བདེ་ལེགས། ངའི་མིང་ལ་ཉི་མ་རྗེ་བཙུན་ཡིན། སྦེལ་ཀོབ་པའི་སློབ་གྲྭ་འོག་མ་གི་ལྟ་གྲུབ་རྒན་ལགས་ཡིན། ད་ང་ད་རིང་དེ་ནང་ལ་སི་ར་ནིང་གི་དེ་དང་པོ་སླེབས་རོགས་དེ་གི་དེ་ག་ན་ན་ཅིག་ངུ་ན་སང་ང་དེ་འདྲ་ཅིག་སེམས་པ་ང་འདྲ་ཅིག་འདུག་ཡིན་ད་ག་མིན་ན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་འཇིགས་མེད་རྒྱ་མཚོ་ཟེར། ང་སྒོ་མང་གྲྭ་ཚང་གི་སློབ་གྲྭ་གི་རིགས་ལམ་རྒན་ལགས་ཅིག་ཡིན། ངའི་ལུས་ཚོར་དེ་དེ་ཅིག་བདེ་མོ་འདྲ་བོ་དེ་ཟིན་དུས། སེམས་ཁམས་འདྲ་བོ་ཡང་ནམ་རྒྱུན་ཚོགས་འདུ་འདྲ་བོ་དེ་འདྲ་ཡོད་ན་ཅིག་ཚ་གི་ཚིག་འདྲ་བོ་རེད། དེ་རིང་ཅིག་ཡང་གོ་སྒྲིག་བྱེད་སྟངས་ཡིན་ན་ག་རེ་ཡིན་ན་སེམས་པའི་ལྷོད་ལྷོད་འདྲ་བོ་ནམ་རྒྱུན་འདྲ་བོ་དེ་འདྲ་རེད་ཤག་ཚང་མ་ལ་སྔ་དྲོ་བདེ་ལེགས། ང་སྒོ་མང་སློབ་གྲྭའི་དཔེ་ཁྲིད་མཁན་ཡིན། ངའི་མིང་ལ་བློ་བཟང་ཚེ་རིང་ཟེར་གྱི་ཡོད། ཨ་ནི་ལུས་སེམས་གཉིས་ཀ་ད་ནམ་རྒྱུན་ནང་བཞིན་འདྲ་བོ་ཅིག་ལྷོད་ལྷོད་འདྲ་བོ་ཅིག་རེད་ཤག་གཞན་པ་དམིགས་བསལ་གང་ཡང་མི་འདུག་ཚང་མ་ལ་ཞོགས་པ་བདེ་ལེགས། ང་རྡ་སྟེང་བོད་ཁྱིམ་ཨ་ནི་ལྟ་གྲུབ་དགེ་རྒན་ཡིན། ངའི་མིང་ལ་དགེ་བཤེས་ཨ་བསྟན། འོ་འདྲ་པོ་དེ་སེམས་གཏད་ཡ་ཅག་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཉི་མ་ཚེ་རིང་ཟེར་གྱི་ཡོད། ང་ཨོ་རི་ས་ལྟ་གྲུབ་རྒན་ལགས་ཡིན། ངའི་སེམས་ཚོར་དེ་ད་ལྟ་ལྷོད་པོ་འདྲ་འདུག་ག་ཚོད་རེད། དངངས་སྐྲག་དང་ཞེད་སྣང་གང་ཡང་མི་འདུག་ཨ་ནི་ལུས་ཚོར་དེ་བཙོན་པ་གྲོལ་དུས་ཅི་ཡོད་ར། འོ་དེ་དཀའ་ངལ་གི་དེ་འདུག་ཨ་ནི་རོ་ཅི་རེད་ཤག་ལགས་སོ། ང་ཅོང་ད་ར་གི་ལྟ་གྲུབ་སློབ་དཔོན་འདི་ཚེ་རིང་ལགས་ཟེར་གྱི་ཡོད། སེམས་ཚོར་དེ་ད་ལྟ་བར་དུ་ང་འདི་ནས་ཅི་དང་སུས་ཞུས་ན་དེ་འདྲ་ན་འགྲོ་མ་མྱོང་། ད་དེ་ ཅེ་མ་འོངས་པ་ན་ང་ཚོ་སློབ་གྲྭ་བོད་དུ་ཚོ་ཕན་དེ་ཡག་པོ་ཡོང་མི་ཡོང་བསམ་སོང་། སེམས་བུ་ག་ལ་དགའ་སོ་བདེ་ལྷང་ལྷང་འདྲ། དེ་འདྲའི་རེ་བུ་ག་ལ་ཡོང་འདུག་ཨ་ནི་སེམས་ཚོར་དེ་ཡིན། བདེ་སྡུག་གསུམ་ནང་ནས་ཨ་ནི་བདེ་བ་དེ། ཨ་ནི་ལུས་ཚོར་དེ་ད་མ་ད་ལྟ་ཆོ་ག་ནི་རང་ནི་སྐད་སེམས་པ་ནི་རྒྱུག་རྒྱུག་འགྲོ་ཡ་ལས་དེ་ཙམ་རྐང་པ་ན་བདེ་པོ་མེད་དེ་བས་དེ་དེ་ཚོ་ཡོང་འདུག་ཨོ་དེ་དེ་ཡིན་ལགས་སོ། ཚང་མ་ལ་ཞུ་བ་བདེ་ལེགས། ཨ་ནི་ང་དེ་ཡིན་ཤེས་རིག་གི་ད་ལྟ་རྒྱུས་སྟོན་པ་བྱས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི། ང་རང་གི་མིང་ལ་ཡེ་ཤེས་རྒྱལ་མཚན་ཡིན། སེམས་ཚོར་འདྲ་པོ་དེ་ད་རིང་གི་ཟབ་སྦྱོང་འདི་ལ་ཡ་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་དེ་འདྲའི་ཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ད་ལུས་ཚོར་འདྲ་པོ་དེ་རེ་བ་བྱས་པ་ནང་བཞིན་ཡོང་གི་ཡོད་མེད་ཀྱི་ཐོག་ནས་གཟུགས་པོ་ཡང་འདར་སིག་ལུས་མཁན་འདྲ་པོ་ཅིག་ཚོར་བ་དེ་འདྲ་ཅིག་སླེབས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་ཧར་བར་བུ་ཉིན་སློབ་ཀྱི་ལྟ་གྲུབ་དགེ་རྒན་ཡིན། ཨ་ནི་ངའི་མིང་ལ་བློ་བཟང་འབྱོར་རྒྱས་ཟེར་གྱི་ཡོད། ད་ལྟ་ངས་དེ་ཚོར་བ་འདྲ་མོ་ཞུས་པ་ཡིན། ལུས་ཚོར་འདྲ་མོ་དེ་ཨ་ནི་དེ་ཅིག་ད་ལྟ་ཅིག་ཚ་བ་གི་ག་རེ་ཟེར་ཚོར་བ་འདྲ་མོ་ཏོག་ཙམ་ཅིག་འདུག་སེམས་ཚོར་དེ་ད་ཅིག་དགའ་བའི་གི་ཚོར་བ་ཅིག་དང་། ཨ་ནི་ཕྱོགས་གཅིག་ནས་རེ་བ་གི་ཡང་ཚོར་བ་བསམ་བློ་གཅིག་སླེབས་བསྡད་མཁན་ཅིག་བྱས། གཞན་པ་གཅིག་ནས་ཡང་ཏོག་ཙམ་ཅིག་ད་ང་ཚོ་ནམ་རྒྱུན་ཅིག་རེ་བ་དང་དོགས་པ་ཟེར་ཡ་ཅིག་དོགས་པ་འདྲ་མོ་ཅིག་བྱས། ད་དགའ་བ་དེ་ག་རེ་ཟེར་ན་ད་ང་ཚོ་དེ་རིང་འདི་ལ་ཅིག་སྐུ་མདུན་གྱི་ཅིག་དངོས་གནས་རླབས་ཆེན་གྱི་དགོངས་གཞི། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་གི་ད་དེང་སང་སྐད་གྲགས་ཆེན་པོ་གི་བརྗོད་གཞི་དེ་འདྲ་ཅིག་ཐོག་ལ་ང་ཚོ་ཚང་མ་ཅིག་དེ་ཟབ་སྦྱོང་ཆེད་དུ་འཛོམས་ཡོད་པ་སོང་ཙང་དེའི་ཐོག་ནས་ཅིག་ནི་ང་ཚོ་ལྷག་པར་དུ་ལྟ་གྲུབ་སློབ་དཔོན་ཆོས་གྲོགས་ཆ་ཚང་ཅིག་མཇལ་བ་དང་སྐལ་བ་བཟང་པོ་བྱུང་བ་ཡིན་ཙང་འདི་དགའ་ཚོར་ཆེན་པོ་ཅིག་བྱས། ཨ་ནི་ཅིག་རེ་བ་འདི་ད་རིང་ང་ཚོ་ཅིག་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་འདི་ཐོག་ནས་ང་ཚོ་ཚང་མ་ཅིག་གོ་རྟོགས་འདྲ་མོ་ཅིག་ཡག་པོ་ཅིག་གང་ལ་གང་འཚམ་ཅིག་ཡོང་ཡག་གི་ཅིག་རེ་བ་འདྲ་མོ་ཅིག་ཆགས་བསྡད་འདུག་ཨ་ནི་ཟུར་གཅིག་ནས་ཡང་ང་ཚོ་ད་དེ་རིང་ཅིག་དངོས་གནས་ཅིག་ག་རེ་ཟེར་དུས་རབས་གསར་པ་དང་རྙིང་པའི་གི་ཅིག་ང་ཚོ་སྲོལ་རྒྱུན་དང་དེང་རབས་ཀྱི་ད་ཕལ་ཆེར་གྱི་བར་གྱི་ཅིག་བོད་ཀྱི་མཐུད་པ་རྒྱག་ཡག་གི་བཟོ་འདྲ་མོ་འདི་འདྲ་གི་ཅིག་གནས་ཚུལ་བཟོ་འདྲ་མོ་ཆགས་བསྡད་ཀྱི་འདུག་བསམ་བཟོ་འདྲ་མོ་གི་ཐོག་ནས་ཏིག་ག་འདྲ་ཡོང་གི་ཡོད་ན་བསམ་བཟོ་ཅིག་དོགས་པ་ནི་ང་ཚོ་ཅིག་སྐད་ཆ་དེ་ཚོ་ཕར་ཚུར་ཅིག་ག་རེ་ཞུ་དགོས་རེད། ར་འཕྲོད་དང་མ་འཕྲོད་དང་དེ་འདྲ་གི་ཐོག་ལ་ཅིག་ག་འདྲ་ཡོང་མིན་ཐོག་དོགས་པ་འདྲ་མོ་ཅིག་གོ་ཏིས་ཅིག་ཡོང་བསྡད་འདུག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་གོ་པལ་པུར་བོད་ཁྱིམ་གྱི་ལྟ་གྲུབ་དགེ་རྒན་ཡིན། ངའི་ཉི་མ་རྒྱལ་མཚན་ཡིན། དེ་རིང་ངེད་ཀྱི་ཚོར་བ་དེ་ག་རེ་འདུག་ལབ་ན། དེ་རིང་འདི་ལ་གྲ་སྒྲིག་གནང་སྟངས་དང་སྣེ་ལེན་བྱེད་སྟངས། ཟབ་སྦྱོང་གི་གོ་སྒྲིག་དཔེ་ཧང་སང་ཡ་དེ་འདྲ་ཡོང་གི་འདུག་དེ་འདྲ་ཡོང་དུས་ག་ལ་ལྟ་གྲུབ་དགེ་རྒན་མང་པོ་ཅིག་ཕེབས་ཤག་སློབ་སྤྱི་དང་མི་སྣ་གལ་ཆེ་བ་མང་པོ་ཅིག་ཕེབས་ཡོད་དུས་ག་ལ། དེ་རིང་ང་ཚོ་གི་སློབ་ཚན་འདི་ཚང་མ་གི་ཧ་ད་པ་ད་ཅིག་བཞག་པ་ཡིན་ན། རང་རང་སོ་སོ་གི་སློབ་གྲྭ་ལ་ཕར་ལོག་འགྲོ་དུས་ག་ལ་སྤུ་གུ་ཚོ་ལ་ཡང་ཕན་ཐོགས་ཆེ་བོ་ཡོང་ས་རེད་བསམ་གྱི་ཚོར་སྣང་དེ་ཅིག་སླེབས་ཀྱི་འདུག་ཐུགས་རྗེ་གནང་། ཚང་མ་ལ་ཞོགས་པ་བདེ་ལེགས། ང་རྡ་སྟེང་བོད་ཁྱིམ་སློབ་གྲྭ་གི་ལྟ་གྲུབ་རྒན་ཡིན། ཨ་ནི་དེ་རིང་ལུས་ཚོར་དང་སེམས་ཚོར་གཉིས། ལུས་ཚོར་དེ་རྡ་རམ་ས་ནས་ཡོང་ཙང་དེ་ནི་ཚ་བ་ནས་དེ་ལུས་ཀྱི་ཚོར་བ་དེ་ཚ་བ་ཆེ་པོ་གི་ཚ་སུག་སུག་གི་ལུས་ཚོར་དེ་དེ་འདྲ་འདུག་སེམས་ཚོར་དེ་ད་དེ་རིང་དེ་ནང་ལོགས་ལ་སྐྱིད་པོ་དཔེ་འདུག་ག་རེ་དེ་དགའ་སྣང་ནས་དེ་ཡོང་ཡོང་དེ་ཨ་ནི་རྒྱལ་སྤྱིའི་འབྲེལ་མཐུད་པ་རྒན་བློ་བཟང་བསྟན་འཛིན་དང་ཨ་ནི་བསྟན་འཛིན་བསམ་འཕེལ་དེ་འདྲ་ཡོད་ནི་སྲིད་ཤེས་ཡོན་ཡག་པོ་ཅིག་སློབ་སྦྱོང་བྱས་དེ་གའི་ཅིག་ཡག་པོ་ཞིག་ཤེས་དགོས་བསམ་ཡས་ཀྱི་འདོད་པ་དེ་ནས་སེམས་ཚོར་དགའ་སྣང་དེ་དེ་འདྲ་འདུག་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཡེ་ཤེས་བཀྲ་ཤིས་ཟེར་གྱི་ཡོད། ང་སུ་ཇཱ་སློབ་གྲྭའི་ལྟ་གྲུབ་དགེ་རྒན་ཞིག་ཡིན། ཨ་ནི་ད་ལུས་ཚོར་ག་འདྲ་ཅིག་འདུག་ཟེར་ན། ལུས་ཚོར་དེ་ད་གིན་བསྟན་འཛིན་ཚེ་ལེགས་ཀྱིས་གསུངས་པ་ནང་བཞིན་དེ་ཚ་བོ་ཅིག་འདུག་ད་དེ་ནས་སེམས་ནང་ག་ཚོར་ག་འདུག་ལབ་ན་ཡང་གཅིག་དེ་སླེབས་འདུག་དེ་གྲང་གློག་གློག་དེ་གི་གནམ་གྲུ་ནང་བསྡད་པའི་སེམས་ནང་ཧོར་ཧོར་ཟེར་དེ་གི་རྒན་གཅིག་གི་བསམ་བློ་བཏང་སོང་འདུག་བ། དེ་ནས་འདྲ་པོ་ཞིག་འདུག་ལགས་སོ། ཐུགས་རྗེ་གནང་། ཚང་མ་ལ་ཞོགས་པ་བདེ་ལེགས། ད་ང་གི་མིང་ལ་བཀྲ་ཤིས་ཟེར་གྱི་ཡོད། ད་ང་མེའོ་སམ་བྷོ་ཊ་ལྟ་གྲུབ་རྒན་ལགས་ཡིན། ཨ་ནི་སོ་སོ་ངོས་ནས་སེམས་ཚོར་དེ། དེ་སྔའི་ལས་ལ་ང་རང་གི་རྩིས་ཁྲ་འདི་ལ་ལྟ་གྲུབ་དགེ་རྒན་ཚང་མ་དང་ནི་དགེ་རྒན་ཁ་ཤས་ཀྱིས་དེ་འདྲ་བྱས་འདུག་ད་རིང་འདི་ནང་ལ་འཛོམས་པ་འདི་ལ་མང་པོ་ཞེ་པོ་ཅིག་སླེབས་ཤག་དཔེ་སོ་སོ་ངོས་ནས་ད་མི་མང་པོ་ཅིག་ལ་ཟབ་སྦྱོང་དེ་འདྲ་ཅིག་གནང་སོང་ཨང་བསམ་བསམ་ཅིག་སོ་སོ་གི་དགའ་བའི་ཚོར་བ་ཞེ་པོ་ཅིག་སླེབས་སོང་དེ་འདྲ་ཅིག་ཚང་མ་ལ་ཞོགས་པ་བདེ་ལེགས། ངའི་མིང་ལ་མིག་དམར་བྱས། ང་གོམ་པ་སྤོས་པའི་ཉིན་གྱི་ཨ་ནི་བོད་ཡིག་རྒན་ལགས་ཅིག་ཡིན། ཨ་ནི་ད་ངའི་སེམས་ཚོར་འདྲ་དེ་ད་དེ་རིང་རྣམ་པ་ཚོ་མང་པོ་ཅིག་ཕེབས་ཡང་རྣམ་པ་མི་འདྲ་བ་འདྲ་ཅིག་བྱས་ཅིག་ཏོག་སེམས་ཡར་བཀྱགས་ནས་བཞག་རྒྱུ་འདྲ་ཅིག་ཏུ་ཚོར་སོང་ར། ཨ་ནི་འདི་ནས་མཉམ་དུ་ཨ་ནི་ལུས་པོ་དེ་ཏོག་ཙམ་ཚ་གི་ཚི་གི་ཆགས་འགྲོ་བྱས་ཅིག་དེ་འདྲའི་འདྲ་ཅིག་རྣམ་པ་ཚོ། ཚང་མ་ལ་ཁམས་བཟང་ཞུ་གི་ཡོད། ངའི་མིང་ལ་ཤེས་རབ་བསྟན་འཛིན་ཟེར་གི་ཡོད། བོད་གཞུང་སམ་བྷོ་ཊ་ཉིན་སློབ་ཀྱི་ལྟ་གྲུབ་དགེ་རྒན་ཡིན། ད་ངའི་དེ་རིང་གི་སེམས་ཚོར་དེ་སཱིག་ཤེས་ཡོན་གྱི་ཐོག་ལ་ང་ལ་དེ་ཙམ་གྱི་ཉམས་མྱོང་མེད། ནག་པོ་ནག་རྐྱང་ཡིན། ད་ཕར་སློབ་གྲྭ་ལ་ལོག་དུས་ཁ་ལ་ཕྲུ་གུ་ཚོ་ལ་ལས་སླ་བོའི་ཐོག་ནས་ལམ་སྟོན་བྱེད་ཡག་གི་དེ་འདྲའི་གི་ཟབ་སྦྱོང་དང་ཟབ་ཁྲིད་སོ་སོ་ལ་སློབ་སྦྱོང་ག་འདྲ་ཅིག་རག་ཡོད་ན་བསམ་བསམ་འདྲ་ཅིག་ད་དེ་འདྲ་ཅིག་གི་ཚོར་བ་ཅིག་སླེབས་ཀྱི་འདུག་དེ་ནས་ལུས་ཚོར་གྱི་ཐོག་ནས་ད་ལུས་ལ་ན་མི་འདུག་ཚ་བ་མི་འདུག་དཔེ་སྐྱིད་པོ་འདུག་འོ་དེ་འདྲ་ཅིག་ཡིན། སྐྱབས་མགོན་རིན་པོ་ཆེ་དབུས་པའི་ནི་རྒན་ལགས་རྣམ་པ་དང་སློབ་གྲོགས་ཚང་མ་ལ་ནི་འཚམས་འདྲི་ཞུ་གི་ཡོད། དེ་ནས་ངའི་མིང་ལ་མང་ཐོས་རྒྱ་མཚོ་ལབ་ཀྱི་ཡོད། དགའ་ལྡན་ཤར་རྩེའི་སློབ་གྲྭའི་རྒྱུན་ལས་འགན་ཅིག་ཡིན། དེ་ནས་ད་ལུས་ཚོར་སྒོ་ནས་དཀའ་ངལ་ཅིག་ཡོད་མེད་དེ་ནས་ཏོག་ཙམ་གྲང་མོ་ཡོད་ལ་ཟེར་ན་དྲོ་འགྲོ་གོ་ཡོད་པ་རྣམས་ཀྱི་གྲང་ང་ཏོག་ཙམ་ན་ཚ་ཡོད། དེ་གི་ད་སེམས་ཚོར་སྒོ་ནས་ག་རེ་ཟེར་ན་གོང་ས་མཆོག་གི་ད་དགོངས་གཞི་རྒྱ་ཆེན་པོ་ཅིག་ཡོད་དུས་འདི་ལ་འདི་འདྲ་བོ་ཅིག་མཉམ་ཞུགས་བྱེད་ཨེ་ཐུབ་ཟེར་སྔོན་མ་ནས་རེ་ཤུགས་རྒྱབ་བསྡད་ཡོད། ད་རེས་ཁ་སང་ང་ཚོ་དེ་སློབ་གྲྭའི་ནང་དེ་ནས་དེ་མཉམ་ཞུགས་བྱེད་ངེས་པ་ནས་དེ་ཡང་ཐོ་རྒྱབ་ལབ་སོང་བ་དེ་ནང་མཉམ་ཞུགས་བྱས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་བཀའ་དྲིན་ཆེ། ཚང་མ་ལ་ཞོགས་པ་བདེ་ལེགས། ང་བྱང་རྩེ་སློབ་གྲྭའི་དགེ་རྒན་ནས་སློབ་གྲྭའི་ངའི་མིང་ལ་བཀྲ་ཤིས་སྐལ་བཟང་ཟེར་གྱི་ཡོད། འདོད་ལ་ན། ཨ་ནི་དེ་འདྲ་མི་སྐྱ་རྒན་རྣམ་པ་ཚོ་མང་པོ་ཅིག་ཕེབས་ཡོད་དུས་ཙམ་པ་ན། ར་བ་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ཨ་ནི་ག་རེ་ཟེར་ན་ཨ་ནི་ཁོར་ཡུག་དང་དེའི་རྐྱེན་གྱིས་ཨ་ནི་སྐྱོན་ཆ་མང་པོ་ཅིག་ཡོད་ཀྱི་དེ་ནང་ལ་ཨ་ནི་དེ་ཕྱི་ལོགས་ནས་ཨ་ནི་མི་སྐྱ་རྒན་ལགས་དང་དེ་ཚོའི་ནང་ལ་ནས་ཨ་ནི་འཛམ་གླིང་སྤྱི་གི་འགྱུར་ལྡོག་དང་དེའི་སྐད་ནས་ཨ་ནི་སློབ་གསོ་དེ་ཅིག་རག་གི་རེད་བསམ་པའི་ཨ་ནི་རེ་བ་འདྲ་བོ་ཅིག་ཨ་ནི་དེ་ཁེངས་བསྡད་ཡོད་པའི་བཟོ་ཅིག་ཡོད། ཐུགས་རྗེ་གནང་། ཨོ་ཚང་མ་ལ་ཞོགས་པ་བདེ་ལེགས། ང་ཨ་ནི་བློ་གསལ་གླིང་གི་སློབ་གྲྭའི་དགེ་བཤེས་ཡིན། ཨ་ནི་ངའི་མིང་ལ་བསྟན་འཛིན་མཆོག་གྲུབ་ལབ་ཡོད། ཨ་ནི་ད་ལྟ་སེམས་ཀྱི་ཚོར་བ་དེ་ག་རེ་རེད་ཤག་ལབ་ན་ཏིས། ཞེད་སྣང་དང་དངངས་སྐྲག་འདྲ་བོ་ཞིག་སྐྱེས་བསྡད་ཤག་ཨ་ནི་ད་གཟུགས་པོ་དེ་ཡང་རང་དབང་མེད་པ་ཨ་ནི་སེམས་ཀྱི་འོག་ལ་ཡོད་དུས། ཨ་ནི་གཟུགས་པོ་གི་འདར་སིག་རྒྱག་ཡ་འདྲ་བོ་དང་ཏིས་ཅིག་ཡོང་བསྡད་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཆོས་འཕེལ་ལབ་ཡོད། ང་འབྲས་སྤུངས་བློ་གསལ་གླིང་སློབ་གྲྭའི་གི་བོད་ཡིག་དགེ་རྒན་ཞིག་ཡིན། ནི་ད་སེམས་ཚོར་འདྲ་བོ་ཡིན་ན། ད་གིན་དང་པོ་གི་སེམས་ཚོར་དང་ད་ལྟ་གི་སེམས་ཚོར་རྦད་དེ་འགྱུར་བ་འགྲོ་སོང་། དང་པོ་ཡང་མཛད་སྒོ་འདི་ལ་སེམས་ཚོར་བ་ཅིག་དགའ་སྣང་འདྲ་བོ་དང་སྤྲོ་སྣང་འདྲ་བོ་ཞིག་འདུག་ད་ལྟ་ཁ་པར་སྐོར་ར་རྒྱག་སླེབས་དེ་ལ་ཡང་ཅིག་དེ་ཞེད་སྣང་འདྲ་བོ་དང་ཚ་སིང་སིང་འདྲ་བོ་ཅིག་རེད་ཤག་ལུས་ཚོར་འདྲ་བོ་ཡིན་ན་ཏིས་དེ་ཡོང་པོ་འདྲ་བོ་ཅིག་རེད་ཤག་ཐུགས་རྗེ་ཆེ། ཚང་མ། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་དགའ་ལྡན་ཤར་རྩེ་གྲྭ་ཚང་གི་སློབ་གྲྭ་རྒན་ཅིག་ཡིན། ཨ་ནི་ངའི་མིང་ལ་བློ་བཟང་རབ་བརྟན་ལབ་ཀྱི་ཡོད། ཨ་ནི་ངའི་ད་ལྟ་གཟུགས་པོ་གི་ཚོར་བ་དེ་ལུས་ཚོར་དེ་ཏིས་བསྡམས་བསྡད་རྒྱུ་འདྲ་བོ་ཅིག་འདུག་ཨ་ནི་སེམས་ཚོར་དེ་ཡར་བཀྱག་བསྡད་རྒྱུ་འདྲ་བོ་ཅིག་འདུག་ ལགས་སོ། ཐུགས་རྗེ་ཆེ་གནང་། ཕེབས་ཡོང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་སྒྲོལ་དཀར་ཡིན། ང་འབྲས་སྤུངས་བློ་གསལ་གླིང་སློབ་གྲྭའི་གི་དགེ་རྒན་ཞིག་ཡིན། ད་ད་ལྟ་ལུས་ཀྱི་ཚོར་བ་ལབ་ན་ད་ལྟ་ང་ཏིས་མགོ་ཏིས་ན་བསྡད་ཤག་ཁ་ཅིག་ན་ན་དང་པོ་ང་གཉིད་ཡག་པོ་ཤོར་མ་སོང་འོ་ཅི་ནི། ཨ་ནི་ད་སེམས་ཀྱི་ཚོར་བ་ལབ་ན་ད་ལྟ་ཏིས་ཅིག་ཚ་བོ་འདྲ་ཞིག་འདུག་ཡིན་ན་ཡང་ཏིས་སྐྱིད་པོ་འདུག་ཁ་ཅིག་ན་ན་ད་གསར་པ་གསར་པ་ཏིས་སྦྱང་ཡ་འདྲ་ར་ཡི་ར་འོ་ཅི་ནི། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ངའི་མིང་སྒྲོལ་དཀར་མཚོ་ཡིན། ང་འབྲས་སྤུངས་བློ་གསལ་གླིང་ལ་རྒན་ལགས་བྱས་ཡོད། ཨ་ནི་ངའི་ད་ལུས་ཚོར་བ་འདི་མགོ་ཏིས་ན་བསྡད་ཤག་ཨ་ནི་སྐེད་པ་ཏིས་ན་བསྡད་ཤག་ཨ་ནི་སེམས་པའི་ཚོར་བ་འདི་ཏིས་ཅིག་དངངས་སྐྲག་སྐྱེས་བསྡད་ཤག་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ང་ད་འབྲས་སྤུངས་བློ་གསལ་གླིང་གི་རྒན་ལགས་ཅིག་ཡིན། ཨ་ནི་ང་རང་གི་ད་ལྟའི་སེམས་ཚོར་འདི་ད་ལྟ་རང་གི་སེམས་ཚོར་འདི་ཞུས་ན་ལབ་ཡ་ཅིག་དམིགས་བསལ་མི་འདུག་ད་ཅི་ནས་སེམས་ཚོར་ཚང་མ་ཡོད་འགྲོ་བསྡད་ཤག་འདུག་ད་ལྟ་སེམས་ཚོར་ཚང་མ་མཉམ་དུ་རེད་ཤག་ཨ་ནི་གཟུགས་པོ་ཚོར་བ་དེ་ཡ་ད་ག་རང་མཉམ་དུ་འགྱུར་བ་འགྲོ་གི་འགྲོ་གི་གྲང་ཐིག་དེ་ཚ་ཐིག་དེ་ལག་པ་བེར་ཉེ་འགྲོ་ད་ཚང་མ་སྤྲད་བསྡད་ཤག་ད། ཚང་མ་ལོ་ཞོགས་པ་བདེ་ལེགས། ངའི་མིང་ལ་བསྟན་འཛིན་དགའ་ལྡན་ཡིན། ད་ལྟ་ང་བློ་གསལ་གླིང་སློབ་གྲྭ་ནང་སློབ་ཁྲིད་བྱེད་ཀྱི་ཡོད། ད་ལྟ་ངེད་ཀྱི་སེམས་ཀྱི་ཚོར་བ་འདི་སྤྱིར་བཏང་སེམས་པ་འདི་དགའ་བསྡད་རྒྱུ་དང་ཨ་ནི་སེམས་འཚབ་སྐྱེ་བསྡད་རྒྱུ་འདི་ཚོར་བ་སྐྱེ་གི་འདུག་ཡིན་ནའི་ཤུགས་ཆེ་འདི་སེམས་འཚབ་སྐྱེ་བསྡད་རྒྱུ་ཚོར་བ་སྐྱེ་གི་འདུག་ངས་ད་ལྟ་འདི་ཟབ་སྦྱོང་འདི་ང་རང་ཡིན་ན་ད་ལྟ་སཱི་ཤེས་ཡོན་འདི་ཐེངས་མ་དང་པོ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བསྟན་འཛིན་ཡིན། ང་ཤིམ་ལ་སམ་བྷོ་ཊ་སློབ་གྲྭ་ནས་ཡིན། ཨ་ནི་མདུན་ལམ་ལམ་སྟོན་པ་ཅིག་ཡིན། ད་ང་རང་སེམས་ཚོར་འདྲ་བོ་ཅིག་ཤོད་འདྲ་ཞིག་ན་ད་ད་དེ་དངངས་སྐྲག་བྱས་ཨ་ནི་གཟུགས་པོ་འདི་ལ་ཡིན་ན་འདར་སི་འདྲ་བོ་ཅིག་དེ་སི་དེ་ད་ཅི་ན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡེ་ཤེས་བསྟན་འཕེལ་ཟེར་གྱི་ཡོད། ཨ་ནི་བློ་གསལ་གླིང་སློབ་གྲྭ་གི་བོད་ཡིག་རྒན་ཞིག་ཡིན། ཨ་ནི་ངེད་ཀྱི་སེམས་ཚོར་དེ་ག་འདྲ་བྱུང་ཟེར་ན། དགའ་ཚོར་ཅིག་དང་ཨ་ནི་ཡ་མཚན་པོ་ཅིག་གཉིས་མཐོང་སོང་། དགའ་ཚོར་དེ་ག་འདྲ་བྱུང་ཟེར་ན་སྐྱབས་མགོན་རིན་པོ་ཆེས་ལམ་སྟོན་གནང་བའི་སཱི་ཤེས་ཡོན་གྱི་དེའི་སློབ་ཞུགས་གནང་ཡ་ཡོད་དུས་ཙམ་པ་ལ་དགའ་པོ་བྱས། ཡ་མཚན་པོ་དེ་ཚང་མ་ལ་སྐྱ་སེར་མིན་དེ་རིང་ཐེངས་མ་དང་པོ་མཉམ་དུ་ལངས་བྱེད་འདུག་ཅེས་དྲི་བ་བཏང་བ་ཐེངས་མ་དང་པོ་ཡ་མཚན་པོ་རེད་འདུག་གཟུགས་པོ་བལྟས་ཚེ་ད་ནངས་ཞོགས་ཀས་ཕོ་བྲང་སྐོར་ར་ཕྱིན་ད་ལྟ་ཞོགས་ཇ་ཚ་པོ་འཐུང་ཚེ་གཟུགས་པོ་ཚ་སོ་སོ་འདྲ་ཆགས་ཤག་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། སྔ་དྲོ་བདེ་ལེགས། ངའི་མིང་ལ་བཀྲ་ཤིས། གུ་རུ་མ་པའི་ལྟ་གྲུབ་དགེ་རྒན་ཡིན། ངའི་ལུས་ཚོར་བྱས་ན་ཐང་ཆད་པའི་ཚོར་བ་ཅིག་སེམས་ཚོར་བྱས་ན་དངངས་སྐྲག་ཏོག་ཅིག་དང་ནི་རེ་འདུན་ཟུང་འབྲེལ་གྱི་ཚོར་བ་ཅིག་འདུག་ཞུ་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བློ་བཟང་བསམ་གཏན་ཡིན། ང་རཱཇ་པུར་གྱི་ལྟ་གྲུབ་རྒན་ལགས་ཡིན། ངའི་ལུས་ཚོར་ཟེར་ན་ད་ཟང་ངེ་ཟིང་ངེ་རེ་བ་ཅིག་བསྡད་ཤག་ལུས་ཚ་པོ་ཟེར་གྲང་མོ་ཟེར་ཅིག་ཨ་ནི་སེམས་ཚོར་དེ་ད་རེ་བས་ཁེངས་བསྡད་ཤག་ད་ཅིག་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་རིན་ཆེན་ཞུ་གི་ཡོད། ང་སེ་ར་བྱེས་སློབ་གྲྭའི་དགེ་རྒན་ཡིན། ངའི་ལས་རོགས་རྒན་ལགས་གསུམ་དེ་ཕེབས་བསྡད་ཡོད། དེ་རིང་གི་གོ་སྐབས་དེ་འདྲའི་རག་པ་དེ་དཔེ་མི་སྲིད་དཀོན་པོ་ཡིན། ཐེངས་མ་དང་པོ་ཡིན། སོང་ཙང་ཨ་ནི་རྒན་ལགས་མང་པོ་ཅིག་ལ་ཐེངས་མ་དང་པོ་ཡིན་གྱི་རེད། ཨ་ནི་ང་རང་གི་ལུས་ཚོར་གྱི་ཆ་ནས་རྐང་པ་ལག་པ་འདར་སིག་རྒྱག་མཁན་འདྲ་བོ་བྱས། སེམས་ནང་ལོགས་ལ་རྒན་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་གྱི་སྐྱེས་དམ་པའི་ཚོར་སྣང་ཆེན་པོ་འདུག་ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དབང་གྲགས་ཡིན། ང་སེར་བྱེས་འབྲིང་རིམ་སློབ་གྲྭ་གི་སློབ་དགེ་ཡིན། ཨ་ནི་སེམས་ཚོར་ལ་ནི་ཨ་ནི་ལུས་ཚོར་ལ་ནི་ཚང་མ་ཅིག་འདྲེས་བཞག་རྒྱུ་འདྲ་བོ་ཅིག་རེད་ཤག་ར། དགའ་ལྷང་ལྷང་ཡང་ཞེད་སྣང་སྐྱེ་ལྷང་ལྷང་ཅིག་འདུག་ད་ར། ཚང་མ་ལ་སྔ་དྲོ་བདེ་ལེགས། ནས་ངའི་མིང་ལ་སངས་རྒྱས་མཚོ། ང་ད་ལྟ་སེ་ར་བྱེས་སློབ་གྲྭ་གི་སྔོན་འགྲོ་རྒན་ལགས་ཅིག་ཡིན། དེ་ནས་སེམས་པ་དེ་དཔེ་འཚབ་ཏུ་གྱུར། དངངས་སྐྲག་སྐྱེ་གྱུར། སྐྲག་ཏུ་གྱུར་བྱས། གཟུགས་པོ་ཚང་མ་འདར་སིག་སྐྱེ་གྱུར། ཅིག་དམ་དུ་གྱུར། ཁྱད་མཚར་ཞིག་སྟེ། ཐུགས་རྗེ་ཆེ་གནང་། དེ་དཔེ་ད་ལུས་ཀྱི་རྣམ་འགྱུར་དང་བཅས་པ་དཔེ་ཡག་པོ་བསྟན་གནང་སོང་། དེ་ད། ཧེ་ལོ་ཧེ་ལོ། ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་ཚེ་ལྷ་ལབ་ཀྱི་ཡོད། ཨ་ནི་ད་ལྟའི་ཆ་ལ་སེ་ར་འབྲིང་རིམ་སློབ་གྲྭའི་གི་སྔོན་འགྲོའི་དགེ་རྒན་ཅིག་ཆགས་ཀྱི་ཡོད། ང་རང་འདོད་ན་ད་སཱི་ཤེས་ཡོན་སྒང་ལ་ཟབ་སྦྱོང་ཐེངས་མ་དང་པོ་ཆགས་ཀྱི་ཡོད་ར། གཟུགས་པོ་གི་ཚོར་བ་དེ་རྐང་པ་དང་ལག་པ་འདི་དེ་ཚ་སོབ་སོབ་འདྲ་ཅིག་འདུག་ར། སེམས་ཚོར་དེ་ག་རེ་ལབ་ན་དགའ་བ་ཡང་འདུག་ཡང་དངངས་སྐྲག་ཡང་འདུག་ར། དགའ་བ་དེ་ག་རེ་ལབ་ན་ད་སློབ་གྲྭ་དེ་འདྲ་ཅིག་བརྒྱུད་ནས་ད་གོ་སྐབས་བཟང་པོ་ཅིག་རག་དུས་ག་ལ་གསར་བ་གི་ཤེས་ཡོན་གྱི་དགའ་ཚོར་དང་བསོད་ནམས་ཆེན་པོ་ཅིག་རེད་བསམ་གྱི་འདུག་ར། ཨ་ནི་དངངས་འཚབ་དེ་ག་རེ་ད་ག་འདྲ་འདྲ་ཅིག་ཆགས་ཀྱི་ཡོད་ན་ཡག་པོ་ཆགས་ཀྱི་ཡོད་ན་མེད་ན་བསམ་ནས་དངངས་འཚབ་ཅིག་འདུག་ལགས། ཐུགས་རྗེ་ཆེ། བཅར་ནས་མཁན་རིན་པོ་ཆེ་དབུས་པའི་སྐུའི་སྐུ་མགྲོན་ཚང་མ་སྟབས་གཅིག་ཏུ་བསུ། ཨ་ནི་ང་ད་ལྟ་དེ་ལས་ཚེ་སོ་སོ་ནང་སླེབས་པའི་ཚོར་བ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ད་ངའི་ཚོར་བ་དེ་བཤད་དགོས་ར། ད་ལྟ་སྐབས་སུ་བབ་པ་དེ་བཤད་ཡིན་ར། ཨ་ནི་ཅིག་ཞེ་པོ་ཅིག་བྱས་བསམ་པའི་སྤྲོ་ཤུགས་ཨེ་འདྲ་ཆེན་པོ་འདུག་སོ་སོའི་ནང་སླེབས་པའི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ལྷོད་ལྷོད་འདྲ་བོ་ཅིག་ཐུགས་རྗེ་ཆེ་གནང་། མཁན་རིན་པོ་ཆེ་དབུས་ཚང་མ་ལ་འཚམས་འདྲི་ཞུ། ད་ངའི་མིང་བློ་བཟང་ཡོན་ཏན་ཡིན། ཨ་ནི་བློ་གསལ་གླིང་སློབ་གྲྭའི་བརྡ་སྤྲོད་སློབ་དགེ་རྒན་ཅིག་ཡིན། ད་ད་གིན་སྐར་ཆ་30་གི་ནང་གི་སེམས་ཀྱི་ཚོར་བ་འདྲ་བོ་དེ་ཨ་ནི་བཏང་སྙོམས་འདྲ་བོ་ཅིག་རེད་ཤག་ཨ་ནི་དེ་སྐབས་ཀྱི་ལུས་ཚོར་དེ་གྲོད་ཁོག་ཏུ་འབོད་རྒྱུག་ཚོར་བ་དེ་ཆེ་ཤོས་འདྲ་བོ་ཅིག་ད་ཚོར་བ་འདྲ་མིན་སྣ་ཚོགས་འདུག་ལགས་ལགས་སོ་ལགས་སོ། པད། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇམ་དབྱངས་བློ་གྲོས་ལབ་ཡོད། ང་འདི་ཟབ་སྦྱོང་འདི་ཟུར་ཞུགས་པ་ཞིག་ཡིན། ད་ལྟ་སེམས་ཚོར་དེ་ཏོག་ཙམ་དགའ་སྣང་དང་ཞེད་སྣང་གཉིས་ཀ་རེད། ལུས་པོ་ཏོག་ཙམ་འདར་སིག་རྒྱག་བསྡད་མཁན་ཞིག་རེད་ཤག་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོང་སྒར་ལྟ་གྲུབ་རྒན་ལགས་ཡིན། ངའི་མིང་ལ་དཔལ་ལྡན་ཚུལ་ཁྲིམས་ཟེར་གྱི་ཡོད། ཨ་ནི་ད་ལྟ་སེམས་པ་ཏོག་ཙམ་ཟང་ཟིང་འདྲ་བོ་ཆགས་བསྡད་འདུག་ད་ལུས་སེམས་གཉིས་ཀ་འདྲ་པོ་འདྲ་པོ་རེད་བསྡད་ཤག་ང་ཨ་ནི་ལ་དྭགས་བོད་ཁྱིམ་གྱི་ལྟ་གྲུབ་དགེ་རྒན་ཅིག་ཡིན། ངའི་མིང་ལ་གྲྭ་པ་མཁས་གྲུབ། ཨ་ནི་ད་ནི་ངའི་སེམས་ཚོར་དེ་དེ་འགྱུར་བ་ཕྱིན་སོང་། ད་གིན་ཆ་ལ་ཆ་ན་དེ་དགའ་བ་རེ་ཆེན་པོ་ཅིག་ཡོད་དུ་འགྱུར་ཅིག་ཨ་ནི་རེ་བ་དེ་ཅིག་ཡོད་དུ་འགྱུར། ད་ནི་འདུག་འགྱུར་བ་འགྲོ་ཆོག་དུས་ད་ལྟ་དེ་ལས་ད་དེ་སྐྱག་དེ་འགྱུར་སོར་ཞིག་འདུག་ཨ་ནི་དེ་བྱས་བྱས་རེད་ཤག་ཨ་ནི་གཟུགས་པོ་ཁོ་རང་སྤྱིར་བཏང་གཟུགས་པོ་དེ་དཔེ་བདེ་པོ་ཞེ་པོ་ཅིག་འདུག་འོང་ཐུགས་རྗེ་ཆེ། ཨོ། ཚང་མ་བཀྲ་ཤིས་བདེ་ལེགས། ང་མ་སུ་རི་བོད་ཁྱིམ་སློབ་གྲྭའི་ལྟ་གྲུབ་དགེ་རྒན་ཡིན། ད་ལྟའི་ཆ་ལ་ལུས་ཀྱི་ཚོར་བ་དེ་ཏིག་ཅིག་ཚ་པོ་པོ་རུ་ཅིག་ཏིག་ཅིག་ལག་པའི་ནང་ལ་ད་རྐང་པའི་ཡོད་དོ་ད་གཟུགས་པོ་ཡོད་དོ་ཅིག་དངོས་པོ་སིལ་སིལ་རུ་ཅིག་འགྱུར་བྱས། སེམས་ཀྱི་ནང་ལོགས་ལ་ཏིག་ཅིག་ད་ག་འདྲས་ཆགས་ཡོང་བསམ་ཅིག་རྔམ་སིལ་སིལ་རུ་ཅིག་ཡོད་ར། འདར་སིལ་སིལ་རུ་ཅིག་ཨུ་ཏྲུ་ཅིག་འདུག་ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བསྟན་འཛིན་ཆོས་སྒྲོན་ཞུ་ཡོད། བདེ་སྐྱིད་གླིང་བོད་ལྗོངས་སློབ་གྲྭ་གི་ལྟ་གྲུབ་དགེ་རྒན་ཡིན། ངེད་ཀྱི་ལུས་ཚོར་འདི་ད་ལྟ་རྐང་པ་ན་དེ་ངེས་རེད་ཅིག་འདུག་ཨ་ནི་སེམས་ཚོར་འདི་སྐྱིད་པོ་རེད་ཤག་ལ་ཞུ་ཡིན། ཨ་ནི་ངའི་མིང་བསོད་ནམས་རིན་ཆེན་ཡིན། ཨ་ནི་ང་ཤར་རི་ཚང་གི་ད་སློབ་གྲྭ་རྒན་གཅིག་ཡིན། ཨ་ནི་ང་རང་གི་ཚོར་བ་ཅིག་ག་འདྲ་འདུག་ཟེར་ན། ད་སྡེ་བ་ནང་ནས་དགེ་འདུན་པ་ནང་ནས་ཧ་ལམ་ལོ་ཆུང་ཤོས་ཟེར་བྱས་རེད་བྱ་བ་དེ་གི་ཚོར་བ་ཏོག་ཙམ་མི་འདྲ་བ་ཞིག་འདུག་ཨ་ནི་གཟུགས་པོ་གི་ཚོར་བ་དེ་ཏོག་ཙམ་འཁྱག་བསྡད་མཁན་ཚོར་འདུག་འོ་དེ་འདྲ་ཞིག་སྔ་དྲོ་བདེ་ལེགས། ཨ་ནི་ང་རྡོ་རྗེ་གླིང་སམ་བྷོ་ཊ་གཏན་སློབ་ཀྱི་ལྟ་གྲུབ་རྒན་ལགས་ཡིན། ཨ་ནི་ད་ལྟ་སྐབས་སུ་བབ་པ་དེ་ལུས་ཚོར་དེ་དེ་ཚ་ཚ་སོབ་སོབ་འདྲ་བོ་ཆགས་བསྡད་ཤག་ནམ་རྒྱུན་གནམ་གཤིས་གྲང་ས་ལ་བསྡད་དེ་དེ་ཡིན་ས་རེད་བསམ་སོང་ར་ཞིག་འདུག་ཨ་ནི་སེམས་ཚོར་དེ་བྱས་པ་ཡིན་ན་སྐྱིད་ལྷང་ལྷང་འདྲ་བོ་ཆགས། ཨ་ཅེ་ཁྱི་གི་རེད་བསམ་བསམ་འདྲ་བོ་དེ་རིང་དམིགས་བསལ་གྱི་འོ་དེ་འདྲ་འདྲ་བོ་ཆགས་བསྡད་ཤག་ཞུ་ཡིན། ཚང་མ་ལ་དེ་ནི་འཚམས་འདྲི་ཞུ། དེ་ནས་ང་མིང་ལ་འཕྲིན་ལས་ཕུན་ཚོགས་ཟེར། དེ་ནི་ད་ལྟ་གྲྭ་ཚང་བློ་གསལ་གླིང་གི་སློབ་གྲྭ་རྒན་གཅིག་ཡིན། དེ་ནས་ད་ལྟ་གི་ད་དེ་སྐར་ཆ་ཁ་ཤས་ཀྱི་དེ་ཚོར་བ་དེ་ལ་སེམས་ཚོར་ཟེར་ན་དེ་ནི་སེམས་པ་གཡེང་འདྲ་བསྡད་རྒྱུ་ཅིག་འདྲ་ཅིག་དེ་ནས་ལུས་ཚོར་ཟེར་བ་ཡིན་ན་དེ་ནི་འདའི་ངང་གི་ཚ་ཧོང་ཧོང་རེ་འདུག་དེ་འདྲ་འདྲ་ཅིག་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ནི་ཨུཏྤལ་རྒྱ་མཚོ་ཟེར་གི་ཡོད། ཨ་ནི་སེ་ར་བྱེས་ཀྱི་སློབ་གྲྭའི་དགེ་ལགས་ཡིན། དེ་ནས་ད་ལུས་ཚོར་རྒྱུན་ལྡན་སུ་འདྲ་བ་ཞིག་རེད། དམིགས་བསལ་ཅང་མི་འདུག་ཨ་ནི་སེམས་ཚོར་དེ་ད་ཨ་ནི་གོང་ས་མཆོག་གི་དགོངས་བཞེད་ཀྱིས་འཛམ་གླིང་ཞི་བདེ་དང་ཐད་ཀར་འབྲེལ་བ་ཅོག་གི་ནི་ཟབ་སྦྱོང་ཅིག་ལ་མཉམ་ཞུགས་བྱེད་ཐུབ་ཡོད་སོང་ཙང་ཨ་ནི་དགའ་ཚོར་འདྲ་བ་ཞིག་རེད་ཤག་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་དེ་ངག་དབང་ཆོས་ལྡན་བྱེད་རོགས། དེ་ནས་བསྟན་འཛིན་སྒང་སློབ་གྲྭ་ནས་སློབ་གྲྭའི་ལྟ་གྲུབ་རྒན་ཡིན། ད་ལྟ་ནས་སེམས་ཚོར་འདྲ་བོ་ཅིག་བྱས་པ་ཡིན་ན་ཅིག་ཉན་ཡག་གི་འདུན་པ་ཆེན་པོ་ཅིག་དེ་ཅིག་ཨ་ནི་ལུས་ཚོར་དེ་ཅིག་བཅག་བསྡད་པའི་བཟོ་འདྲ་ཅིག་འོ་དེ་དེ་སེམས། ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་བ་ཡིན། ངའི་མིང་ལ་ཡ་དཀོན་མཆོག་ནོར་བུ་ཟེར་གྱི་ཡོད། ང་ད་ལྟ་ར་སྟོད་གྲྭ་ཚང་གི་ཨ་ནི་བོད་ཡིག་འཛིན་གྲྭ་གཉིས་པའི་སློབ་གྲྭའི་དགེ་རྒན་ཡིན་ཞུ་བ་ཡིན། ད་ངའི་སྔ་དྲོའི་སེམས་ཚོར་དེ་ག་རེ་ཟེར་ན། ད་རང་ཞོགས་ཀས་ང་ཤག་ལ་བསྡད་དུས་ཙམ་པ་ངའི་དགེ་ཕྲུག་འབྲིང་ཞིག་ཡོད། དེས་དཔེ་ཆ་བློ་འཛིན་ཡག་མ་བྱས་ཙང་ཏོག་ཙམ་སེམས་ལ་མི་བདེ་བ་བྱུང་། ཡིན་ནའི་ལས་ད་ལྟ་སྔ་དྲོ་ལམ་ལ་མར་ཡོང་དུས་ཙམ་པ་ལམ་གཡས་གཡོན་ལ་ཡ་སྒོ་ཤོག་ལ་མང་པོ་ཅིག་གིས་ཆུ་འདུག་སེ་བཀྲམ། གད་གཙང་མ་རྒྱོ། འདི་ནང་བཞིན་གཡས་གཡོན་ལ་ཡ་ཤིང་སྡོང་ལྗང་ཁུ་འདི་མང་པོ་མཐོང་། ཉི་མའི་འོད་ཟེར་ལུས་ལ་ཤར་དུས་ཙམ་པ་སེམས་ནང་ལ་ཏོག་ཙམ་ཞི་བདེ་དང་ཨ་ནི་ཡང་ལུས་ལ་ཡང་ཏོག་ཙམ་བདེ་པོ་རག་བྱུང་ཞུ་བ་ཡིན། དེ་ག་རེ་ཟེར་ན་ནམ་རྒྱུན་ང་རང་ཚོ་ལུས་བདེ་སེམས་སྐྱིད་ཟེར་དེ་ཁོར་ཡུག་མང་པོ་ཅིག་ལ་ལྟོས་པ་ཡིན་པ་དེ་ཡང་བསྐྱར་དྲན་གསོ་ཐེབས་པ་ཞིག་བྱུང་། ཡིན་ནའི་ལས་ད་ལྟ་དེ་ཁ་པར་ཞོར་སླེབས་དུས་ཙམ་པ་ཡང་སེམས་ནང་ལ་ཏོག་ཙམ་དངངས་སྐྲག་སླེབས་སོང་ཞུ་བ་ཡིན། ཚང་མ་ལ་ཞོགས་པ་བདེ་ལེགས། ངའི་མིང་ལ་ཐུབ་བསྟན་ཕུན་ཚོགས་ཟེར་གྱི་ཡོད། ཨ་ནི་ད་ལྟ་སེ་ར་བྱེས་ཀྱི་སློབ་གྲྭའི་དགེ་རྒན་ཡིན། ཨ་ནི་ད་ལུས་ཚོར་བྱས་པ་ཡིན་ན་འདི་ནི་མི་མང་པོ་འཛོམས་ཡིན་ཙང་ཨ་ནི་ཚ་བ་དྲོ་སོབ་སོབ་འདྲ་བོ་ཅིག་འདུག་ཨ་ནི་སེམས་ཚོར་བྱས་པ་ཡིན་ན་ད་ལྟ་སི་ཤེས་ཡོན་འདི་ནང་སློབ་སྦྱོང་བྱས་པ་ཡིན་ཙང་ཤེས་ཡོན་གསར་པ་ཅིག་རག་པ་ཟེར་ནས་དཔེ་མི་སྲིད་ཀྱི་དགའ་ཚོར་ཤུགས་ཆེན་པོ་འདུག་ཟེར་ནས་ཞུ་ཡ་ཡིན། ཧ་ལོ། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རྣམ་སྲས་ཟེར་ལབ་ཡོད། ཨ་ནི་ང་བྱང་རྩེ་གྲྭ་ཚང་ནས་དགེ་ལགས་ཅིག་ཡིན། ཨ་ནི་ད་ལྟ་སེམས་པ་གི་ཚོར་བ་དེ་ད་ལྟ་ཉིད་ལ་ད་ག་རེ་བསམ་དགོས་ཟེར་ན། ཟབ་སྦྱོང་དེ་ག་འདྲས་ཅིག་འགྲོ་གི་ཡོད་ན། ག་འདྲས་ཅིག་མང་ང་ཤེས་ཀྱི་འདུག་སེམས་པ་ནས་དྲན་ཤག་དེ་ནས་ཡར་ཡར་སླེབས་དུས་གཟུགས་པོ་ཚ་བོ་སེམས་པ་གི་ཚ་བོ་ཚ་བོ་ཚ་ཆགས་ཆགས་ཆགས། ཨ་ནི་ད་ལྟ་གཟུགས་པོ་དེ་ལ་ན་དེ་གྲང་སིང་སིང་འདྲ་བོ་འདུག་ད་དེ་སླེབས་ཚར་ཅིག་ལ་ཡང་ཚ་བོ་ཆགས་ཆགས་འགྲོ་སོང་། ཐུགས་རྗེ་གནང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཐུབ་བསྟན་རྒྱལ་མཚན། ང་བལ་ཡུལ་རྣམ་རྒྱལ་མཐོ་སློབ་ཀྱི་ལྟ་གྲུབ་རྒན་ལགས་ཡིན། ཨ་ནི་ངའི་སེམས་ཚོར་དེ་བཏང་སྙོམས་འདྲ་བོ་རེད་ཤག་ལུས་ཚོར་དེ་ཚ་ཧོབ་འདྲ་བོ་ཅིག་རེད་ཤག་ལགས་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ངའི་མིང་ལ་དམ་ཆོས་ཟེར་གྱི་ཡོད། ནི་ང་སེ་ར་སྨད་སློབ་གྲྭ་གི་དགེ་རྒན་ཡིན། ད་ང་ནམ་རྒྱུན་འདི་འདྲའི་ཟབ་སྦྱོང་ལ་མཉམ་ཞུགས་བྱེད་དགའ་བོ་ཡོད་ར། དེ་གི་དེ་རིང་སེམས་པ་དཔེ་སྐྱིད་པོ་བྱས། ཨ་ནི་དེ་ལ་བརྟེན་ནས་ལུས་པོ་ཡང་དཔེ་བདེ་བོ་ལྷོད་ལྷོད་རེད་ཤག་ཐུགས་རྗེ་གནང་། ལྷན་རྒྱས་རྣམ་པ་ལ་ཚང་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀརྨ་ཚེ་རིང་། སེར་སྨད་སློབ་གྲྭའི་དགེ་རྒན་ཡིན་ལ། ང་དེ་རིང་ལག་ཐོག་ག་ཚོད་འདི་ཁ་པར་འདི་ལག་པ་ལ་རག་པ་དང་ཚ་སོབ་སོབ་ཆགས་སོང་། ཞེད་སྣང་འདྲ་བོ་ཞིག་དངངས་སྐྲག་ད་རེས་ཐོག་མ་དེ་ཆགས་ཀྱི་ཡོད་ལ། དེ་བྱེད་དུས་ཨ་ནི་ལུས་པོ་དེ་ནི་བཀྱག་བསྡད་རྒྱུ་འདྲ་བོ་འདར་སིག་སིག་འདྲ་བོ་ཆགས་བསྡད་ཤག་ལགས་སོ། ཐུགས་རྗེ་གནང་། ཚང་མ་ལ་ཞོགས་པ་བཟང་། ངའི་མིང་ལ་དངོས་གྲུབ་ལྷ་མོ་ཡིན། ད་ངའི་ལུས་པོ་གི་ཚོར་སྣང་དེ་བཤད་པ་ཡིན་ན། ད་མའིག་དེ་ཕ་ནས་སླེབས་དུས་ལིས་ལྷོད་ཤིག་འདི་འགྲམ་འགྲམ་སླེབས་དུས་འདི་ལུས་པོ་ནང་ལོགས་སེམས་འདི་ལྡིག་ལྡིག་བྱེད་མཁན་འདྲ་བོ་ཞིག་ར། དངངས་སྐྲག་ཤུགས་ཆེན་པོ་སླེབས་མཁན་འདྲ་བོ་ཞིག་ར། ཨ་ནི་འདི་སེམས་ཀྱི་ཚོར་བ་འདི་བཤད་པ་ཡིན་ན། ཨ་ནི་ད་འདི་ཟབ་སྦྱོང་ཐེངས་མ་དང་པོ་ཡིན་ར། ཨ་ནི་སློབ་གྲྭ་གི་རེ་བ་ཤུགས་ཆེན་པོ་བྱས་འདི་བཏང་ཡོད་དུས། ད་རེ་བ་འདི་གཞི་བཟུང་འགྲུབ་ཀྱི་ཡོད་ན་མེད་ན་བསམ་ནས་ཡང་ཅིག་ དགའ་སྣང་ཅིག་འདུག་དེ་ལ་འཛུལ་ཞུགས་བྱེད་གོ་སྐབས་རག་ཡང་སེམས་པ་ནང་རེ་བ་འགྲུབ་ཀྱི་ཡོད་ན་མེད་ན་བསམ་ཡང་དངངས་སྐྲག་ཅིག་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ལྷན་རྒྱས་ཞོགས་པ་བཟང་། ངའི་མིང་ལ་བསྟན་འཛིན་ནོར་བུ་ཟེར་གྱི་ཡོད། ང་སེ་ར་སྨད་ཀྱི་དགེ་རྒན་དཀྱུས་མ་ཞིག་ཡིན། ཨ་ནི་ངའི་ལུས་ཚོར་ལ་ཆ་མཚོན་ན། ཨ་ནི་ནམ་རྒྱུན་དང་བསྡུར་ན་སྤྱིར་བཏང་བ་ཞིག་དང་། སེམས་ཚོར་ལ་ཆ་མཚོན་ན་ཨ་ནི་ད་ལྟའི་ཆ་ལ་ཚ་ཚུབ་ཚུབ་འདྲ་ཞིག་ཚོར་གྱི་འདུག་ལགས། ཚང་མ་ལ་ཞོགས་པ་བདེ་ལེགས། ངའི་མིང་ལ་ངག་དབང་ཉི་མ་ཡིན། ང་ལ་དྭགས་ནས་ཡིན། དེ་ནས་ངའི་སེམས་ཚོར་འདྲ་ཞུས་པ་ཡིན་ན་སེམས་དེ་ཏིས་དགའ་ལིང་ལིང་འདྲ་ཞིག་འདུག་དེ་ལ་བརྟེན་ནས་དེ་ནས་ལུས་དེ་ཏིས་ཡར་བཀྱག་པའི་བཟོ་འདྲ་ཞིག་འདུག་ཞུ་ཡིན། ཚང་མ་ལ་ཞོགས་པ་བདེ་ལེགས། འདི་ང་དེ་ལ་དྭགས་ནས་ཡིན། ད་ལུས་ཚོར་འདྲ་བོ་ཞུས་པ་ཡིན་ན་ད་ལུས་ཏིས་བཀྱག་བསྡད་མཁན་འདྲ་བོ་ཞིག་དང་ནི་ཏིས་གྲང་སིལ་སིལ་འདྲ་བོ་ཞིག་རེད་ཤག་ནི་སེམས་ཚོར་འདྲ་བོ་ཞིག་ད་དེ་ཁ་པར་དེ་ལག་པར་སླེབས་ཡོང་དུས་སྒང་ལ་དངངས་སྐྲག་འདྲ་བོ་ཞིག་དང་དེ་ནི་འདི་འདྲའི་འདྲ་བོ་ཞིག་རེད་ཤག་ཨོ་དེ་ནི་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ངའི་མིང་ལ་བློ་བཟང་ནོར་བུ་ལབ་ཀྱི་ཡོད། ང་བློ་གསལ་གླིང་ནས་ཡིན། དེ་ནི་ད་ལྟ་སེམས་འདི་བཀྱག་བསྡད་མཁན་ཅིག་རེད་ཤག་ཨ་ནི་ད་ནང་བཞིན་གཟུགས་པོ་ཡང་འདི་འདྲ་རེད་ཤག་ད་ལུས་ཚོར་གཉིས་ཀ་འདི་ཅིག་དངངས་སྐྲག་འདྲ་བོ་ཅིག་རེད་ཤག་ང་ཀ་ལ་བང་ཏང་ཚོགས་ཀྱི་ལྟ་གྲུབ་དགེ་ལགས་ཡིན། ངའི་མིང་ལ་དགེ་འདུན་ཉི་མ་ཟེར་གྱི་ཡོད། དེ་ནས་ད་འདི་སྐར་ཆ་དེ་རིང་གང་དེ་ལ་ཅིག་ལུས་ཚོར་དེ་ད་བཏང་སྙོམས་འདྲ་བོ་རེད། བདེ་སྡུག་བཏང་སྙོམས་བསམ་སྙོམས་བཏང་སྙོམས་འདྲ་ཟིག་རེད། ད་སེམས་ཚོར་དེ་དེ་ཟིག་བདེ་བ་ཤས་ཆེ་བ། བདེ་སྡུག་བཏང་སྙོམས་བསམ་སྙོམས་ནི་བདེ་བ་དེ་དེ་ཟིག་ཤས་ཆེ་བ་དགའ་ལྷང་ལྷང་འདྲ་བྱེད་ཀྱི་འདུག་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་དང་། ཨ་ནི་ད་གིན་ང་ཚོ་བྱ་ར་བྱས་ནས་ཨ་ནི། ངའི་དགོངས་དག་ངའི་མིང་ལ་ཨ་ནི་བསྟན་འཛིན་དཔལ་མོ་ལབ་ཀྱི་ཡོད། ང་དེ་ལ་སམ་བྷོ་ཊ་CVB་ཉིན་ལབ་ཀྱི་ཨ་ནི་ལྟ་གྲུབ་ཀྱི་རྒན་ཡིན། ད་གིན་ང་ཚོ་གི་ཨ་ནི་བྱ་ར་བྱེད་དུས་སྐབས་སུ་གི་སེམས་ཚོར་དང་ལུས་ཚོར་རྦད་དེ་འགྱུར་བ་འགྲོ་ཚར་སོང་། ད་གིན་ཡིན་ན་རྦད་དེ་སེམས་པ་དུས་སུ་མ་ར་བསམ་བློ་བཏང་འོང་དུས་རྦད་དེ་ལྷོད་ལྷོད་ཆགས་འགྲོ་སོང་ར། ལུས་དྲན་པ་ཉེར་བཞག་དང་སེམས་དྲན་པ་ཉེར་བཞག་དེ་ཚོ་ལག་བསྟར་བྱེད་ཡ་གལ་ཆེན་པོ་རེད་ཤག་ཟེར་ཚོར་སྣང་ཆེན་པོ་ཅིག་སླེབས་སོང་ར། དེ་གཟུགས་པོ་དེ་ལྷོད་ལྷོད་འདྲ་བོ་ཅིག་ཡོད། ད་ད་ལྟ་ང་ཚོ་འདི་ལ་སྐོར་ར་རྒྱབ་འོང་དུས་མགོ་ཡ་ན་མཁན་འདྲ་བོ་ཅིག་ཨ་ནི་རྐང་པ་དེ་ཚོ་ཟུག་རྒྱབ་མཁན་འདྲ་བོ་ཅིག་ལུས་ལ་ཡ་ཨ་ནི་ཅིག་མ་བདེ་བ་དང་སེམས་ལ་དངངས་འཚབ་ཆེན་པོ་ཞེ་པོ་ཅིག་སླེབས་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་དོན་གྲུབ་སྒྲོལ་མ་ཡིན། ཨ་ནི་ང་ར་སྟོད་གྲྭ་ཚང་གི་དགེ་རྒན་ཞིག་ཡིན། ཨ་ནི་ངའི་ག་ཅིག་སེམས་པ་ཅིག་ཚོར་འགྲོ་ལབ་ན་ཧ་རེ་འདི་ཧ་འདི་ཏིས་དངངས་སྐྲག་འདྲ་སྐྱེས་དེ་ཤི་ར། ཨ་ནི་ལུས་ག་ཅིག་ཚོར་ལབ་ན་ཏིས་གྲང་སིལ་སིལ་འདྲ་ཅིག་རེད་ཤག་ད། ཐུགས་རྗེ་ཆེ་གནང་། ཚང་མ་ལ་སྔ་དྲོ་བདེ་ལེགས། ངའི་མིང་ལ་བཀྲ་ཤིས་སྒྲོལ་མ་ལབ་ཀྱི་ཡོད། ཨ་ནི་ང་ད་ལྟ་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་ལ་སློབ་ཁྲིད་བྱེད་ཀྱི་ཡོད། ཨ་ནི་ད་ལྟ་ངའི་ལུས་ཀྱི་ཚོར་བ་ལབ་ན། ད་ལྟ་ངས་འདི་བྲང་ཁོག་སྒང་ལ་རྡོ་ཀི་ལོ་1་བཞག་བཞག་ཡོད་འདྲ་བོ་ཅིག་འདུག་ར། ཡིན་ནའི་ཡང་སེམས་འདི་ད་ལྟ་ང་རང་ཤེས་འདོད་ཆེན་པོ་ཡོད་ཙང་། འདི་སཱི་ལར་ནིང་སཱི་ཤེས་ཡོན་འདི་ད་ལྟ་ཐེངས་དང་པོ་ཡིན་ཙང་ང་རང་ཤེས་འདོད་ཆེན་པོ་ཡོད་ཙང་ཨ་ནི་འདི་གི་ལུས་ལ་སེམས་གསོ་བྱས་ཏེ་ཤག་མའིག་འདི་དུས་དུས་དུས་འགྲོ་འདི་ར། ཚང་མས་དངངས་སྐྲག་སྐྱེ་སྟངས་གཅིག་པ་རེད་ཤག་བསམ་ནས་ཨ་རོགས་པ་མང་པོ་འདུག་ཨ་བསམ་བསམ་ཚོར་འགྲོ་ཞིག་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཀོ་ལི་གྷལ་སམ་བྷོ་ཊ་ལྟ་གྲུབ་དགེ་རྒན། ངའི་མིང་ལ་ཨ་ནི་དགེ་བཤེས་འགྱུར་མེད་འཕྲིན་ལས་ཞུ་གི་ཡོད། ཨ་ནི་ང་ལུས་ཚོར་ཚོ་ད་བདེ་པོ་འདུག་སྐྱིད་པོ་འདུག་ཨ་ནི་སེམས་ཚོར་ལ་ད་སཱི་ཤེས་ཡོན་གྱི་ཟབ་སྦྱོང་ཐེངས་དང་པོ་ཡིན་དུས་སྐབས་ལ་ཨ་ནི་སཱི་ཤེས་ཡོན་ཨ་ནི་ག་འདྲ་རེ་ཡོད་ན་ག་འདྲ་ན་ཡི་ཟབ་སྦྱོང་སྤྲད་ཀྱི་ཡོད་ན་བསམ་བསམ་ར་ཐེ་ཚོམ་ར་འདུག་ཨ་ནི་དེ་ཚོ་ལ་ཨ་ནི་ད་འདིར་བཅར་ཐུབ་ཡ་ད་དཔེ་དགའ་པོ་བྱུང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ལ་དྭགས་ནས་ཡིན། ཤེས་ལམ་སྒྲོན་སློབ་གྲྭ་གི་ཡིན་ནི་རིགས་ལམ་དགེ་རྒན་ཡིན། ཡིན་ནི་གཟུགས་པོ་དེ་ལྷོད་ལྷོད་རེད་ཤག་བྱས་ཙང་ནང་ཚང་འདྲ་བོ་ཅིག་ཚོར་སོང་། ཡིན་ནི་སེམས་དེ་ད་སྤྱོད་ལམ་གྱི་ཐོག་ནས་ཐབས་ལམ་གསར་པ་མང་པོ་ཅིག་རག་ས་རེད་དྲན་ནས་སྐྱིད་པོ་འདྲ་ཅིག་མྱོང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་སྒོ་མང་སློབ་གྲྭ་གི་སྐད་ཡིག་དགེ་རྒན་ཡིན། ད་དེ་རིང་ཐེངས་དང་པོ་འདི་ཟབ་སྦྱོང་ལ་ཡོང་བ་ཡིན། ད་དཔེ་དེ་ཚོར་བ་ཅིག་བཤད་མ་ཤེས་པ་འདྲ་བོའི་ཚོར་བ་ཅིག་ཡོང་གི་འདུག་དཔེ་ཅིག་ལུས་ཚོར་དང་སེམས་ཚོར་མི་ངོ་མ་ཤེས་མང་པོ་ཅིག་མཐོང་ཡོང་གི་འདུག་དེ་ནས་ཅིག་མི་རེ་རེ་གིས་ཅིག་སྐད་ཆ་གོ་ཡོང་དུས་སྒང་ལ་ཅིག་སེམས་ཚོར་མ་འདྲ་བ་དེ་འདྲ་ཡོང་གི་འདུག་ཐུགས་རྗེ་ཆེ་གནང་། ཚང་མ་ལ་ཁམས་བཟང་། ངའི་མིང་ལ་བྱམས་པ་འཕྲིན་ལས། ཨ་ནི་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་ནས་ཡིན། ཨ་ནི་མ་སུ་རི་སམ་བྷོ་ཊ་གཏན་སློབ་ལྟ་གྲུབ་དགེ་རྒན་ཡིན། ངས་སྐར་ཆ་30་གི་དེ་ལུས་ཚོར་སེམས་ཚོར་དེ་ཞུ་གི་ཡིན། ས་དང་གི་སྐར་ཆ་30་དེ་རང་དེ་ལ་ང་རང་སྒལ་གཞུང་དེ་ལ་ཅིག་ཆག་སོབ་སོབ་འདྲ་ཟིག་ཅིག་ཉོག་ཉོག་ཟིག་ཆེར་མེད་འགྲོ་བསམ་བསམ་ཅིག་འདུག་དང་པོ་ནས་དེ་འདྲ་ཡིན་པ་སོང་ཙང་སེམས་ཚོར་གི་རྒྱུན་ལྡན་ཅིག་མ་རེད་ཤག་དེ་ཏོག་ཙམ་ཅིག་ན་ཚ་འདྲ་བོ་ཅིག་གྲང་ཤུམ་འདྲ་བོ་མི་འགྲོ་བསམ་བསམ་ཚོར་བ་དེ་འདྲ་ཞིག་བྱུང་སོང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་འཇིགས་མེད་རབ་བརྟན། གུ་རུ་པུ་ར་སམ་བྷོ་ཊ་ཉི་ལོག་གི་ལྟ་གྲུབ་སློབ་དཔོན་ཡིན། ལུས་ཀྱི་ཚོར་བ་དེ་བག་མ་འདྲ་པོ་རེད་ཤག་ཨ་ནི་སེམས་ཀྱི་ཚོར་བ་དེ་སྤྲོ་བ་ཅིག་དང་རེ་བ་ཅིག་གིས་ཁེངས་བསྡད་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་འབྲས་སྤུངས་བློ་གསལ་གླིང་གི་ནི་སློབ་གྲྭ་ནང་ལས་ཀ་བྱེད་མཁན་དང་མིང་ལ་ཆོས་རྒྱལ་མཚན་ཞུ་གི་ཡོད། ཨ་ནི་ད་རིང་འདི་ཤེས་ཡོན་ག་ཚོད་ད་ཆོས་ལུགས་ལ་མ་བརྟེན་པའི་གཟུགས་བྱད་ཀྱི་ཟབ་སྦྱོང་ནང་ལོགས་ལ་ཅིག་འདི་འདྲའི་གོ་སྐབས་ཅིག་རག་པ་དེ་གིས་ཨ་ནི་ལུས་སེམས་གཉིས་ཀ་སྤྲོ་སྣང་ཁེངས་ཏེ་དེ་ཤ་འདུག་བྱས་ཡིན། དེ་བྱས་ན། ཚང་མ་ལ་ཞོགས་པ་བདེ་ལེགས། ངའི་མིང་ལྷ་མོ་ཆོས་སྒྲོན་ཡིན། ཨ་ནི་ད་ལྟ་རྩིས་རིག་སྒང་ལ་དང་བླངས་བྱེད་ཀྱི་ཡོད་ར། ཨ་ནི་ལུས་ཚོར་འདི་རྐང་པ་ན་མཁན་འདྲ་ཁ་སྐོམ་མཁན་འདྲ་ཅིག་འདུག་ར། ཨ་ནི་སེམས་ཚོར་འདི་བསོད་ནམས་ཆེན་པོ་ཅིག་དང་དགའ་སྣང་ཆེན་པོ་འདུག་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་པད་མ་ཡིན། ཨ་ནི་ད་གིན་དགེ་བཤེས་ལགས་ཀྱིས་གསུངས་དོན་སྐར་ཆ་30་དེ་ལ་སོ་སོའི་གི་ལུས་སེམས་ཀྱི་ཚོར་བ་དེ་བྱ་ར་བྱེད་དུས་སྐབས་སུ། ཨ་ནི་སྙིང་གི་འཕར་ཚད་དེ་མགྱོགས་པོ་ཞེ་པོ་ཅིག་འདུག་ཏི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 ག་ལབ་བསྡད་ཤག་ཨ་ནི་སེམས་ཚོར་དེ་དངངས་འཚབ་འདྲ་བོ་ཅིག་བྱུང་སོང་། ད་ཡིན་ནའི་ད་གིན་མང་པོ་ཅིག་གིས་གསུངས་པ་ནང་བཞིན་ད་དེ་ནས་ད་རྒྱུན་རིང་པོ་འགྲོ་དུས་སེམས་མྱོང་དང་ལུས་ཚོར་གཉིས་ཀ་ལ་འགྱུར་བ་ཡང་སེ་ཞེ་པོ་ཕྱིན་སོང་། ད་ད་ལྟའི་ཆ་ལ་ཨ་ནི་གཟུགས་པོ་དེ་ཡང་སི་སི་བྱས། ཨ་ནི་སེམས་དེ་ཞི་བདེ་ལྷིང་འཇགས་འདྲ་བོ་ཅིག་ཆགས་བསྡད་ཤག་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཚང་མ་ལ་སྔ་དྲོ་བདེ་ལེགས། ངའི་མིང་བསྟན་འཛིན་བདེ་གསལ་ཡིན། ང་སམ་བྷོ་ཊ་གུ་རུ་པུ་ར་ནས་ཡིན། ད་ལྟའི་ཆ་ལ་ངེད་ཀྱི་སེམས་ཚོར་འདི་བདེ་ཁུལ་ལ་འདུག་ཨ་ནི་ངེད་ཀྱི་ལུས་ཚོར་འདི་ཨ་ནི་བཏང་སྙོམས་འདྲ་བོ་རེད་ཤག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ལགས། ང་ཤེས་རབ་སྒྲོལ་མ་བལ་ཡུལ་ནས་ཡིན། གངས་ཅན་བདེ་རྩ་ནས། ཨ་ནི་ད་ལྟའི་ཆ་ལ་ང་རང་སེམས་མྱོང་དེ་དངངས་འཚབ་ཡིན་པའི་བཟོ་འདྲ་བདེ་སྐྱིད་ཡིན་པའི་བཟོ་འདྲ་དེའི་ཚོར་བ་དེ་འདུག་ལུས་ཚོར་དེ་ཏིས་སྙིང་གི་འཕར་ཆ་དེ་ཡར་འཕར་བསྡད་ཤག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཚང་མ་ལ་ཞོགས་པ་བདེ་ལེགས། ངའི་མིང་ལ་ཨོ་རྒྱན་བསྟན་འཕེལ་ལབ་ཀྱི་ཡོད། ང་སམ་བྷོ་ཊ་གོལ་ཌེན་སྒང་ནས་བན་དྷ་ར་གཞིས་ཆགས། ད་ཅི་ལུས་ཚོར་ལ་ལྟ་བ་ན་དུས་ངེས་ནས་དངངས་འཚབ་ཞེ་པོ་འདུག་ར། ད་ལྷོད་ལྷོད་འདྲ་བོ་ཞིག་རེད་ཤག་ཨ་ནི་སེམས་ཚོར་ད་དངོས་གནས་འོར་དཔེ་སྐྱིད་པོ་འདུག་ད་དེ་རིང་གསར་པ་འདྲ་བོ་ཞིག་སྦྱང་ཡ་གོ་སྐབས་རག་གི་ར། འོ་དེ་གས། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ངག་དབང་ཡིན། ང་གངས་ཅན་བདེ་རྩ་གི་ལམ་སྟོན་པ་ཞིག་ཡིན་ར། ཨ་ནི་ང་རང་གི་ལུས་ཚོར་དེ་མིད་པ་དེ་ལ་ཟབ་ར་རྒྱག་མཁན་འདྲ་བོ་བྱས། ཨ་ནི་སེམས་ཚོར་དེ་ཨ་ནི་སྤྲོ་སྣང་ཆེན་པོ་ཞིག་འདུག་ར། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལ་སྐུ་ཁམས་བཟང་། ཨ་ནི་ངའི་མིང་ལ་བསྟན་འཛིན་སྐྱིད་འཛོམས། ཨོ་རི་ས་སམ་བྷོ་ཊ་ཅན་དི་གི་རི་ནས་ཡིན། རྩིས་མཁན་ཅིག་ཡིན། ཨ་ནི་དང་པོ་འདྲ་བོ་བྱས་ན་གཟུགས་པོ་ཚང་མ་བསྡམས་སྡོད་རྒྱུ་འདྲ་བོ་ཞིག་འདུག་གཟུགས་པོ་ཚོར་བ་དེ། ཡིན་ནའི་ཏོག་ཙམ་ཁོ་ཚང་མས་བཤད་པའི་སྐབས་ལ་ཁོ་སེམས་པ་ཡིན་ནའི་མར་འཇམ་རུ་འཇམ་རུ་འགྲོ། གཟུགས་པོ་དེ་ཡིན་ནའི་གུ་ཡངས་རུ་འགྲོ། ཡིན་ནའི་ད་ལྟ་ཡིན་ནའི་ལག་པ་ལ་རྔུལ་ནག་རྒྱག་བསྡད་ཤག་ཏོག་ཙམ་འཚབ་འཚབ་འདྲ་བོ་ཞིག་ཡོད་ས་རེད་སེམས་པ་ནང་ལ། ཨ་ནི་སེམས་ཚོར་འདྲ་བོ་ཅིག་ལབ་པ་ཡིན་ན་ཨ་ནི་ད་རིང་སྦྱང་ཡས་ཀྱི་གོ་སྐབས་དཔེ་ཡག་པོ་ཅིག་འདུག་བསམ་ནས་སེམས་པ་ལ་ཚོར་བ་ཤུགས་ཆེན་པོ་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་ལ་བསྟན་འཛིན་གསལ་སྒྲོན་ཡིན། ཨ་ནི་སམ་བྷོ་ཊ་སི་ཡུ་པི་སློབ་གྲྭ་ནས་ཨ་ནི་ཨང་རྩིས་དགེ་རྒན་བྱེད་བཞིན་པ་ཡིན། ཨ་ནི་ད་ང་རང་འདྲ་བོ་ད་ལུས་ཚོར་འདྲ་བོ་ཞུས་པ་ཡིན་ན། དེ་ཡ་ཆམ་གྱི་རྐྱེན་གྱིས་ར། ཨ་ནི་གཟུགས་པོ་དེ་ཐང་ཆད་ཀྱི་རུ་འདུག་ར། ཡིན་ནའི་ལས་ཡང་གཟུགས་པོ་ལྷོད་ལྷོད་ཀྱི་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་དེ་སེམས་ཚོར་དེ་ད་དགའ་ཚོར་གྱི་འདུག་ར། ཨ་ནི་དངངས་སྐྲག་ཏིས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ལགས་སོ། ཚང་མ་ལ་སྐུ་ཁམས་བཟང་། ངའི་མིང་ལ་ཡང་ལྷ་མོ་སྒྲོལ་དཀར་བྱས། ང་སམ་བྷོ་ཊ་སི་ཡུ་པི་གི་སློབ་དགེ་ཞིག་ཡིན། ད་ལྟའི་ཆ་ལ་ངེད་ཀྱི་ལུས་ཚོར་འདི་བཤད་པ་ཡིན་ན། ཨ་ནི་ན་ཚ་གས་ཀུ་ཅི་མེད་པ་བྱས་བདེ་ཐག་ཆོད་འདུག་ར། ཡིན་ནའི་སེམས་ཚོར་འདི་ཏིས་ཅིག་སེམས་པ་འདི་བསྡམས་བསྡད་ཡོད་བཟོ་འདྲ་བྱས། ཨ་ནི་ཏིས་ཅིག་ཡང་སྐྱོ་ལང་ལང་འདྲ་ཅིག་ཆགས་བསྡད་ཤག་ཞུ། ཐུགས་རྗེ་གནང་། ཚང་མ་ལ་ཞོགས་པ་བདེ་ལེགས། ངའི་མིང་ལ་བསྟན་འཛིན་རིག་ལྡན། ད་ལྟའི་ཆ་ལ་ངེད་ཀྱི་སེམས་ཚོར་འདི་ཏིས་ཅིག་དངངས་སྐྲག་དང་ཡང་ག་ལབ་རེད། ཏིས་ཡང་ལྷོད་ཤིག་ཤིག་མཉམ་དུ་འདྲེས་མ་འདྲ་ཞིག་འདུག་ལབ་ནས་ཞུ་ཡ་ར། ལུས་ཚོར་འདི་ཨ་ནི་བདེ་ཐག་ཆོད་འདུག་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ནི་རྒན་ལགས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། ཞེ་དྲག་ཡག་པོ་གནང་སོང་། ད་འདི་ནང་ལ་དེ་དགེ་མཚན་དེ་གཟིགས་སོང་ཨ། ཨ་ལས། ཐོག་མ་དེ་ལ་ང་ཚོས་སོ་སོའི་རང་རྒྱུད་རང་ཤེས་དེ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་འགྲོ་གི་རེད། བྱས་ཙང་འདི་ཡིན་དུས་སཱི་ཤེས་ཡོན་སློབ་གསོ་ནང་ལ་ང་ཚོ་ཐོག་མ་ནས་སློབ་ཕྲུག་ཚོ་ལ་ཕར་བསླབ་དུས་ཙམ་པ། ཨ་ལས་སོ་སོའི་ཅིག་ཉིན་རེ་གི་ཡིན་ན་རེད། སྐབས་གང་དང་གང་ལ་ཡིན་ན་ད་དེ་ལ་ཨ་ནི་ཅིག་གི་སེམས་དང་ལུས་ཀྱི་གནས་སྟངས་ག་འདྲས་ཅིག་ཆགས་པ་དེ་ངོས་བཟུང་ཡ་གི་ད་གང་ཅི་ ཅིག་གོམས་གཤིས་བཏང་ཡ་དེ་གཙོ་དོན་དུ་བྱེད་དགོས་རེད། བྱས་ཙང་འདི་ཡིན་དུས་ད་ལྟ་ང་ཚོ་ད་ཁོ་སྦྱོང་བརྡར་རེད་བ། རྒན་ལགས་རྣམ་པ་ཚོ་ལ་ད་སློབ་ཕྲུག་ཚོ་ལ་ཕར་བསླབ་དུས་ཙམ་པ་དེ་ནས་འཛིན་གྲྭ་ཆེན་པོ་དེ་ནས་ཡོང་གི་མ་རེད། ད་15 20 30 ཟིན་པ་ཡིན་ན་ཏོག་ཙམ་མགྱོགས་པོ་ཚར་ཡོང་གི། ད་ཡིན་ན་ང་ཚོ་འགོ་བཙུགས་དུས་ཙམ་པ་ད་ཆ་ཚང་ཅིག་འགྲོ་དགོས་དུས་ཏོག་ཙམ་དུས་ཚོད་རིང་པོ་འདྲ་ཞིག་འགོར་སོང་། དགོངས་དག་ཞུ་ཡ་ཡིན། ཨ་ནི་དེ་ད་ལྟ་མཛད་རིམ་ཆ་བཞག་པ་ཡིན་ན་ད་ང་ཚོ་དབུ་འབྱེད་མཛད་སྒོ་དེ་དབུ་ཚུགས་བཞག་ན་རེད་བ། ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་ཞུ་འཐེན་བྱ་རོགས་གནང་། ད་ང་ཚོ་དེ་འདིའི་སྐོར་གྱི་གནས་སྟངས་འདི་ད་ཞུ་གི་ང་ཚོ་བགྲོ་གླེང་ག་ཚོད་གྲོས་བསྡུར་བྱེད་ཞུ་གི་རེད། ཐོག་མར་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེ་རིང་ཕྱི་ལོ་2026ཕྱི་ཟླ་དང་པོའི་ཚེས་30ཉིན་དེ་འབྲས་སྤུངས་བློ་གསལ་གླིང་གི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་། དེ་ག་ནང་བཞིན་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་གི་སྒོམ་སྒྲུབ་ཚན་རིག་ལྟེ་གནས་ཁང་ཐུན་མོང་གི་ཐོག་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ཟབ་སྦྱོང་ཐོག་ཆིབས་བསྒྱུར་གནང་བའི་ཨ་ནི་མཁན་རིན་པོ་ཆེ་མཆོག་དབུས་པའི་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ལགས། བརྩོན་འགྲུས་བསམ་འཕེལ་ལགས། ཨ་ནི་བསྟན་འཛིན་བསོད་ནམས་ལགས། དགེ་བཤེས་བསྟན་འཛིན་ཚེ་ལེགས་ལགས། ཨ་ནི་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས། དེ་ག་ནང་བཞིན་གྱི་ང་རང་སློབ་གྲྭ་ཁག་གི་ལྟ་གྲུབ་དགེ་རྒན་དང་། ཨ་ནི་ང་རང་ཚོ་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་རེད། དགོན་པ་ཁག་གི་དགེ་རྒན་བཅས། ཨ་ནི་དེ་ང་རང་ཚོ་ཟུར་ཉན་ལ་འགའ་ཤས་ཅིག་ཕེབས་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མ་དེ་ངས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ང་ཚོ་དེ་རིང་གི་ཉི་མ་གསུམ་གྱི་ཟབ་སྦྱོང་འདི་ཨ་ནི་དབུ་འཛུགས་ཞུ་ཆོག་པ་བྱས། ཨ་ནི་ད་རྩ་བའི་རྣམ་པ་ཚོས་ད་ང་ཚོའི་ཝ་ཊི་སི་ཨེབ་སྡེ་ཚན་ནས་མཛད་རིམ་ཆ་ཚང་ཅིག་སྔོན་ལ་ཕུལ་ཟིན་པ་རེད། རྣམ་པ་ཚོས་ཀྱིས་མཁྱེན་གྱི་ཡོད་རེད། ང་ཚོའི་གི་ཟབ་སྦྱོང་འདི་ཨ་ནི་ཉི་མ་གསུམ་རིང་གི་ཐོག་ལ་གང་ལྟར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་རྒྱ་ཆེན་པོ་འདི་ད་དེ་རིང་ང་ཚོ་ཉི་མ་གསུམ་གྱི་ནང་ལོགས་ལ་སཱི་ཤེས་ཡོན་སློབ་གསོའི་གི་སྒྲོམ་གཞི་ཐོག་ནས་ང་ཚོ་འདི་ཟེར་ནས་ངོ་སྤྲོད་ཞུ་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ང་ཚོའི་གི་དེ་རིང་གི་ཟབ་སྦྱོང་འདི་དམིགས་སུ་བཀར་བྱས་ཨ་ནི་ང་ཚོའི་ལྟ་གྲུབ་དགེ་རྒན་ཚོ་ལ་གོ་སྒྲིག་ཞུས་པ་ཅིག་ཆགས་ཀྱི་ཡོད། ཡིན་ན་ཡང་ད་འདི་ང་རང་ཚོ་རྒྱ་གར་ལྷོ་ཕྱོགས་དང་དབུས་གཞིས་ཆགས་གསུམ་ལ་ང་ཚོ་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་ཡོད་པ་ཚོ་ལ་ང་ཚོས་ཀྱི་ད་རེས་འདི་ཟེར་ནས་གོ་སྐབས་ཕུལ་བ་ཡིན། ཉེ་འགྲམ་ཡིན་ཙང་། ཡིན་ན་ཡང་ང་ཚོའི་གི་བོད་པའི་སློབ་གྲྭ་དང་སྤྱི་ཚོགས་ཀྱི་ནང་ལོགས་ལ་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་83ཡོད་རེད། ཚང་མ་ལ་ང་ཚོ་ད་རིང་འདིར་མཉམ་ཞུགས་གནང་ཡ་ལ་གོ་སྐབས་ཕུལ་ཐུབ་ཡོད་མ་རེད། སོང་ཙང་རྣམ་པ་ཚོ་གོ་སྐབས་རག་མཁན་ཚོ་དངོས་གནས་གོ་སྐབས་འདི་རྩ་ཆེན་པོ་ཡིན། རྣམ་པ་ཚོས་ཀྱིས་འདི་བེད་སྤྱོད་ཡག་པོ་ཅིག་ཡོང་བའི་གི་རེ་བ་དང་སྨོན་ལམ་ཆགས་ཏེ་སྨོན་ལམ་ཡོད། ད་ང་ཚོའི་གི་ལྟ་གྲུབ་དགེ་རྒན་ཚོ་ལ་ད་རིང་ཆེད་དུ་མངགས་ནས་དམིགས་སུ་བཀར་ནས་ང་ཚོའི་ཟབ་སྦྱོང་ཅིག་རེ་སྐུལ་ཞུ་བ་ནང་བཞིན་ང་ཚོ་དེ་གོ་སྒྲིག་ཞུ་དགོས་ཡ་དེ་ཡང་གནད་འགག་ཆེན་པོ་ཅིག་ཡིན་རེད་བ། དུས་ལ་བབས་པའི་གི་ད་དངོས་གནས་དགོས་མཁོ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ང་ཚོ་འདྲ་བོ་བྱས་ན་ད་ཤེས་རིག་ལས་ཁུངས་ཀྱི་འཛིན་སྐྱོང་རེད་རེད་བ། ཨ་ནི་ང་ཚོ་ནི་རྦད་དེ་ཡིག་ཚང་ནང་ལོགས་ལ་བསྡད་དེ་ནས་ལས་ཀ་བྱེད་མཁན་ཅིག་རེད། ད་སློབ་གྲྭ་ཁག་ལ་ཞེ་པོ་ཞེ་པོ་དེ་འདྲའི་བཅར་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་སློབ་གྲྭ་ཁག་གི་ནང་ལོགས་ལ་དཀའ་ངལ་མང་དག་ཅིག་ག་བ་ཡིན་ནའི་ནི་གོ་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་རྣམ་པ་ཚོ་ཚང་མ་ད་སློབ་གྲྭ་ཆེ་འབྲིང་ཆུང་གསུམ་ཚང་མ་ནས་ཕེབས་ཀྱི་ཡོད་དུས་སོ་སོའི་སོ་སོའི་གི་སློབ་གྲྭ་ནང་ལ་དཀའ་ངལ་ག་རེ་ག་རེ་འདུག་རྣམ་པ་ཚོ་གི་ཐུགས་དྲན་པ་གནང་རོགས་གནང་། རེད་བ། སྤུ་གུ་ཆེ་ཆུང་ལ་དཔག་པའི་གི་ཐུབ་ཚོད་མང་དུ་འགྲོ་གི་འདུག་རེད་བ། དཀའ་ངལ་ཆེ་རུ་འགྲོ་གི་འདུག་ཨ་ནི་སློབ་ཕྲུག་དེ་ཚོ་ལ་ཡང་ཏོག་ཙམ་ཅིག་གཤིས་ཀ་དེ་ཚོ་གྱོང་དུ་འགྲོ། རེད་བ། དགེ་རྒན་ལ་ཁ་ལན་ལོག་ཡ། རེད་བ། ཨ་ནི་དགེ་རྒན་གྱིས་བཟོད་པ་སྒོམ་མ་ཐུབ། ལག་པ་བཀྱག་ཡ་རེད། རེད་བ། བཀའ་བཀྱོན་བཏང་ཡ། ཚིག་རྩུབ་སྨྲ་ཡ། དེའི་གི་ཕ་མ་ཚོས་བཟོད་པ་སྒོམ་མ་ཐུབ། ཕ་མའི་སྤུ་གུ་རྒྱབ་རྩ་ལངས་དགེ་རྒན་ལ་ཁ་ཚིག་རྒྱག་ཡ་ལ་སོགས་པ་དེ་འདྲའི་གི་དཀའ་ངལ་དེ་ཆེ་རུ་འགྲོ་གི་འདུག་དེ་ག་ནང་བཞིན་གྱི་དགེ་རྒན་གྱི་ནང་ལོགས་ལ་ཨ་ནི་དཔེ་སྤུ་གུ་ལ་གཅིག་ཉེས་རྡུང་ཅིག་བཏང་དུས་ཡང་ཚད་དང་འགལ་བའི་གི་ཉེས་རྡུང་བཏང་བའི་གནས་ཚུལ་དེ་འདྲའི་གོ་ཐོས་བྱུང་སོང་། རེད་བ། ད་དེ་ཚོའི་རིགས་དེ་ཚོ་མི་དགོས་པ་ཅིག་རེད། ཡིན་ན་ཡང་ཡོང་བསྡད་ཀྱི་ཡོད་རེད། ད་སློབ་གྲྭའི་གི་ནང་ལོགས་ལ་ང་ཚོ་སྤུ་གུ་ལོ་3ནས་ཕྱིར་ལོ་18བར་དུ་ང་ཚོའི་གི་ངོས་ནས་སྤུ་གུ་དེ་ལོ་15 མི་ཚེ་གི་རྨང་གཞི་ཏིག་ཏིག་ཅིག་ང་ཚོ་གི་གསོ་སྐྱོང་བྱེད་ཡས་ཀྱི་དུས་ཚོད་འདི་ནང་ལོགས་ལ་ང་ཚོས་ཀྱི་གང་ལྟར་ག་བ་ནས་འཐུས་ཤོར་འགྲོ་གི་ཡོད་ན་འཐུས་ཤོར་ཅིག་ཏན་ཏན་འགྲོ་གི་འདུག་འདི་འཐུས་ཤོར་འདི་འགྲོ་བའི་རྐྱེན་གྱིས་ད་ང་ཚོ་མཐོ་རིམ་སློབ་གྲྭ་ཁག་ནང་ལོགས་ལ་སླེབས་དུས་སྐབས་སུ་ད་ང་ཚོ་ཕྲུ་གུ་ཚོ་ད་སྤྱི་ཚོགས་ནང་ལ་ཡོད་དུས་ཕྲུ་གུའི་གི་དཀའ་ངལ་ནི་རང་འཇགས་བསྡད་ཤག་སེམས་ཁམས་ཀྱི་དཀའ་ངལ། རེད་བ། ད་ང་ལོ་གཅིག་གཉིས་ཅིག་གི་སྔོན་ལ་དེ་འདྲའི་ཅིག་ཟབ་སྦྱོང་ཅིག་ལ་སྐད་བཏང་དུས། ཟབ་སྦྱོང་གི་ཚོགས་ཐུན་གཅིག་སྔོན་ལ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་གི་ཚོགས་ཐུན་རེད་ཤག་ང་ཆུ་ཚོད་ཕྱེད་ཀ་སྔོན་ལ་བཅར་ཡིན། ད་ཁོ་རང་ཚོ་གི་དྲི་བ་དྲིས་ལན་དེ་ཏག་ཏག་གབ་ཏུ་རྒྱག་ད་ང་ཚོའི་མཐོ་རིམ་སློབ་གྲྭ་ལ་ཡོད་མཁན་གྱི་ཕྲུ་གུ་དེ་ཚོ་ནང་ལོགས་ལ་ཡང་སེམས་ཁམས་ཀྱི་དཀའ་ངལ་ཡོད་པ། རྒྱ་གར་གྱི་ནང་ལ་ཡོད་པའི་གི་མཐོ་རིམ་སློབ་གྲྭ་ཞུ་གི་ཡོད། སེམས་ཁམས་ཀྱི་དཀའ་ངལ་ཡོད་པ། གཉིད་ཤོར་གྱི་མེད་པ། གཉིད་སྨན་ཟ་དགོས་འཁེལ་གྱི་ཡོད་པ། ལ་མ་ཞུམ་གྱི་ཡོད་པ། དེ་ག་ནང་བཞིན་གྱི་བུ་མོ་གཅིག་གི་དྲི་བ་ནང་ལོགས་ལ། ཨ་ནི་སེམས་པ་སྐྱིད་པོ་ཅིག་མེད་པ་འདི་ངའི་ཨ་མ་ལ་ལབ་ཡིན། ཨ་མས་ཀྱིས་ཞལ་འདོན་སྐྱོར། གཡས་གཡོན་འགྲམ་དེ་དགོན་པ་ཡིན་ན་དགོན་པ་ལ་མཆོད་མཇལ་རྒྱུགས་ལབ་ཀྱི་འདུག་ད་འདི་ག་རེད། དུས་ཚོད་དང་བསྟུན་པ་མ་རེད་བ། དགོན་པ་ལ་འགྲོ་ཞལ་འདོན་སྐྱོར་ན་ངའི་སེམས་ཁམས་ལ་ག་འདྲ་ཕན་གྱི་རེད། དེ་འདྲའི་དྲི་བ་བཏང་གི་འདུག་སོང་ཙང་ད་གཞོན་སྐྱེས་ཚོའི་གི་བསམ་བློ་བཏང་སྟངས་འདི་རང་བཞིན་གྱི་ཕྲུ་གུ་སྒེར་སོ་སོ་ལ་ད་གནོད་དང་གནོད། མ་འོངས་པའི་ང་རང་ཚོའི་གི་མི་རིགས་ལ་ཡང་གནོད་ཡས་ཀྱི་ད་འགོ་ཅིག་བཙུགས་ཚར་བའི་གི་རྣམ་པ་ཅིག་གསལ་པོ་ཐོན་གྱི་འདུག་དེ་འདྲ་སོང་ཙང་ད་ང་ཚོའི་ལས་ཁུངས་ཀྱི་རེ་བ་འདི་སློབ་གྲྭ་ཁག་ལ་ལྟ་གྲུབ་དགེ་རྒན་ཚོ་ཡོད་རེད། ཁོ་རང་ཚོས་གནང་གི་རེད། ད་ང་ཚོ་མཐོ་རིམ་སློབ་གྲྭ་ཚོ་ལ་ང་ཚོས་སྙོབ་ཡས་ལ་ད་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་རྒྱུས་སྟོན་པ་གནང་ནས་ད་ལོ་བདུན་བརྒྱད་ཕེབས་ཀྱི་ཡོད་རེད། སྔ་མ་སློབ་གྲྭ་བོད་པའི་སློབ་གྲྭ་རྒྱ་གར་བལ་ཡུལ་སློབ་གྲྭ་ཆ་ཚང་ལ་དགེ་བཤེས་ལགས་སྐོར་སྐྱོད་ཕེབས་བྱས་ནས་གོ་རྟོགས་སྤེལ་གནང་གི་ཡོད་རེད། ད་ལྟའི་ཆ་ལ་ལོ་གཅིག་གཉིས་དེ་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ནང་ལོགས་ལ་འགྲིམ་བཞིན་པའི་གི་སློབ་ཕྲུག་དེ་ཚོ་མཉམ་དུ་ཨ་ནི་དགེ་བཤེས་ལགས་ཐུག་ནས་ཁོང་ཚོ་ལ་བཀའ་མོལ་གནང་ཡ། ད་འདི་ཁོང་ཚོ་ལ་ཞེ་པོ་ཅིག་ཕན་གྱི་ཡོད་པ་འདི་ང་ཚོ་ལ་ཁོ་རང་ཚོའི་གི་ལེགས་སྤེལ་ཉེས་འགོག་གི་བསམ་འཆར་ནང་ལོགས་ལ་ཡིག་ཐོག་ནས་བྲིས་ནས་རེད། ངག་ཐོག་ནས་གསུང་མཁན་དཔེ་མང་པོ་བྱུང་། དགེ་བཤེས་ལགས་ཕེབས་ནས་ང་ཚོ་ལ་དཔེ་ཕན་སོང་། ཆུ་ཚོད་1་རེད། མང་ན་གཅིག་དང་ཕྱེད་ཀ་མ་གཏོགས་ཡོད་མ་རེད། ཡིན་ན་འདི་ལ་ཡང་ང་ཚོའི་ཕྲུ་གུ་དེ་ཚོ་ལ་སེམས་ཁམས་ཀྱི་འཕྲོད་བསྟེན། སེམས་ལྷོད་ལྷོད་ཆགས་ཡ། བསམ་བློ་ལ་གཅིག་སེམས་ཤུགས་ཅིག་སླེབས་ཡ། དེ་འདྲས་ལ་ཐུགས་ཕན་གསོས་ཀྱི་འདུག་དེ་འདྲས་བྱུང་སོང་བ། སོང་ཙང་ད་ང་ཚོའི་ངོས་ནས་གཅིག་ག་བ་ལ་ཤུགས་རྒྱག་དགོས་ཡོད་ན་ཡང་དེ་འདྲས་ཀྱི་ད་འབད་བརྩོན་ཅིག་ཞུས་དང་ཞུ་བསྡད་ཀྱི་ཡོད། ད་ང་ཚོའི་གི་ལྟ་གྲུབ་དགེ་རྒན་ཚོ་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ད་སྔོན་མ་ནས་ཆོས་དགེ་ལབ་ནས་རེད་བ། ཡོངས་གྲགས་རེད། ད་བོད་པའི་སློབ་གྲྭ་སྔ་མ་བཙུགས་ནས་ཕྱིན་ནས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་སྔ་མ་སྔ་མ་ཡིན་ན་དངོས་གནས་ཁོ་རང་ང་རང་ཚོ་ཆོས་དགེ་ཚོ་ཡང་དངོས་གནས་ཉམས་ལེན་པ་རེད་བ། དཔེ་ཁོ་རང་གཞན་ལ་བརྩེ་བ་བྱས་ནས་བསྐྱངས་གནང་མཁན་ཤེས་ཅན་ཡིན་དུས་སྐབས་སུ་དེའི་གི་གྲུབ་འབྲས་དེ་ཡང་ཁོང་ཚོའི་གི་གསོ་སྐྱོང་གནང་བའི་གི་སློབ་ཕྲུག་དེ་ཚོ་ཡང་དཔེ་ལྷག་བསམ་དང་སྤྱི་སེམས་དང་རེད་བ། ཨ་ནི་དཔེ་སྤྱི་བ་རང་ལ་འདི་བྱེད་མཁན་མང་པོ་ཅིག་གསོ་སྐྱོང་བྱུང་བའི་གི་བཀའ་དྲིན་ལ་བརྟེན་ནས་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལ་ག་ལ་གང་འཚམ་ཅིག་ཡོད་རེད། ད་ཡིན་ན་ཡང་ད་80 90་ནས་མར་ཉམས་རྒུད་ཤུགས་ཆེ། ད་ང་རང་ཚོའི་གི་མིག་མཐོང་ལག་ཟིན་རེད་བ། ང་ཚོ་འགྲོ་ང་འགྲོ་བ་ཕྱིན་པ་ནས་90་ནང་ལོགས་ལ་གསོ་སྐྱོང་བྱེད་པའི་གི་སློབ་གྲྭ་ནས་འགྲིམས་བཞག་མཁན་ཅིག་ཡིན། ང་ཚོའི་སློབ་གྲྭ་ལ་ཡང་ཆོས་དགེ་ཡོད་རེད། ཉི་མ་གཅིག་མ་ཎི་འགྲེལ་བཤད་སྐྱོན་པ་ཡིན་ནའི་རེད། ད་གང་ལྟར་སྐྱབས་འགྲོ་གི་འགྲེལ་བཤད་སྐྱོན་པ་ཡིན་ནའི་ཉི་མ་གཅིག་དྲན་པ་ལ་མེད། ར་ཞལ་འདོན་ཁོ་ན་འདྲ་བོ་ཅིག་དབུ་མཛད་གནང་ཡ་འདྲ་བོ་ཅིག་མ་གཏོགས་དེ་ལས་ལྷག་ཡོད་མ་རེད། དེའི་གི་འཐུས་ཤོར་ཧ་ལས་ཆེན་པོ་རེད་ཤག་དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེ་ང་ཚོ་ཤེས་རིག་ཚོགས་ཆེན་ཐེངས་ལྔ་པའི་ཐོག་ལ་2009་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ནན་པོ་ཞེ་པོ་ཅིག་ག་རེ་ཕེབས་ཡོད་རེད་རྣམ་པ་ཚོས་ཀྱིས་མཁྱེན་གྱི་རེད། ད་ང་ཚོས་ད་ལྟའི་བར་དུ་ལ་བོད་པའི་སློབ་གྲྭ་ནང་ལོགས་ལ་ད་ཆོས་དགེ་ནས་རེད། ད་ང་ཚོ་གང་ལྟར་ནང་དོན་རིག་པ་ངོ་སྤྲོད་གནང་མཁན་རིགས་ལམ་མཚན་ཉིད་ང་ཚོས་ངོ་སྤྲོད་གནང་མཁན་བཙུགས་ཡོད་རེད། ཡིན་ན་ཡང་འཐུས་ཤོར་ཆེན་པོ་ཅིག་འགྲོ་བའི་རྐྱེན་གྱིས་ད་རྒྱུ་མཚན་སྣ་ཚོགས་ཡོང་སྲིད་ཀྱི་རེད་བ། ཡིན་ན་ཡང་ད་ང་ཚོ་ད་རིང་ནས་ང་ཚོའི་གི་ཆོས་དགེ་མིན་ད། ཆོས་དགེ་གསུང་དུས་སྐབས་སུ་ལ་ད་ཅིག་ཞལ་འདོན་ཙམ་ཡིན་པ་འདྲ་བོ་ཅིག་ལ་བཞག་ནས་དེས་ང་ཚོ་ལ་ཕན་ཐོགས་ཀྱི་མི་འདུག་སྤྱི་ཚོགས་ཀྱི་ནང་ཆོས་ཀྱི་ཤེས་ཚད་དེ་གོང་མཐོར་བཏང་ཡ་ལ་ཕན་གྱི་མི་འདུག་དེ་འདྲ་སོང་ཙང་ད་ང་ཚོའི་གི་ཁོང་ཚོ་ལ་ལྟ་གྲུབ་དགེ་རྒན་སྨོས་ན་ག་འདྲས་འདུག་ཁྱེད་རང་ཚོ་གྲོས་བསྡུར་གནང་ཨང་གསུངས་བྱས་ནས་གང་ལྟར་ཡང་ངེད་ཚོགས་ཆུང་གི་ངོས་ནས་གྲོས་བསྡུར་གནང་བྱས་ཐག་གཅོད་འདི་ཨ་ནི་ལྟ་གྲུབ་དགེ་རྒན་ ལ་ནི་ད་ང་ཚོ་2016ནས་བྱས་ནས་ད་ད་ལྟ་བར་དུ་ལོ་10ཞིག་ང་ཚོ་ལྟ་གྲུབ་དགེ་རྒན་ཞུ་གི་ཡོད་རེད། ལྟ་གྲུབ་དགེ་རྒན་ཞུས་པ་ནང་བཞིན་གྱི་ང་ཚོའི་གི་སློབ་གྲྭའི་གི་ཚོགས་ཐེངས་ཚང་མ་ནང་ལོགས་ལ་ཨ་ནི་ལྟ་གྲུབ་ནང་དོན་རིག་པ་དང་མཚན་ཉིད་རིག་པ་གཉིས་ཀ་གི་ཐོག་ལ་ང་ཚོ་ཚོགས་ཐེངས་བཞག་ཡོད་རེད། དེ་ག་ནང་བཞིན་2009ནས་བྱས་ནས་ད་རྩོམ་སྒྲིག་བྱས་འགོ་བཙུགས་ནས་གང་ལྟར་2016བར་དུ་ལ་ཨ་ནི་རྣམ་པ་ཚོའི་གི་ཕྱག་ལ་ཡོད་པའི་གི་འཛིན་གྲྭ་དྲུག་པ་ནས་12བར་དུ་གི་རིགས་ལམ་དང་ནང་ཆོས་ཀྱི་ཀློག་དེབ་ཀྱང་ང་ཚོས་རྩོམ་སྒྲིག་ཞུས་བྱས་ནས་སློབ་གྲྭ་ཁག་ལ་བགོ་འགྲེམས་ཞུས་ཡོད་རེད། རེད་བ། ད་འདི་རྣམ་པ་ཚོས་ཀྱི་མཁྱེན་གྱི་རེད། སོང་ཙང་ད་གང་ལྟར་ང་ཚོ་འདི་ནས་ལྟ་དུས་སྐབས་སུ་ལ་ང་རང་ཚོའི་སློབ་གྲྭ་དེ་གི་ནང་ལོགས་ལ་ཞི་བདེ་ལྷིང་འཇགས་ཡོང་ཡ། ཚང་མ་སེམས་བདེ་སྐྱིད་ཡོང་ཡ། རེད་བ། དེ་འདྲ་ལ་ཁ་ལོ་བསྒྱུར་ཐུབ་མཁན་ཁ་ལོ་བ་གཙོ་བོ་གཅིག་ང་རང་ཚོའི་གི་ལྟ་གྲུབ་དགེ་རྒན་ཚོ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ད་ང་ཚོའི་གི་ད་རིང་གི་ཟབ་སྦྱོང་གཅིག་གནད་འགག་འདི་བྱས་ནས་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། དེའི་སྒང་ལ་ད་ང་རང་སྣོན་པ་གཅིག་ག་རེ་ཞུ་འདོད་བྱུང་སོང་ཞུས་པ་ཡིན་ན། 2006ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ནན་པོ་གཅིག་ག་རེ་ཕེབས་འདུག་ཞུས་པ་ཡིན་ན། ང་རང་ཚོའི་གི་བོད་པའི་སློབ་གྲྭ་ཁག་ནང་ཐོན་པའི་གི་སྤུ་གུ་དེ་ཚོ་དཔེར་ན་སྤུ་གུ་100ཡོད་པ་ཡིན་ན། རེད་བ། ད་འདི་བཀའ་སློབ་གནང་ས་འདི་ད་ང་ཚོ་བོད་ནས་ཕེབས་མཁན་གྱི་བོད་པའི་ཆོས་ཞུ་བ་ཚོ་ལ་རེད་ཤག་ཡིན་ན་ཡང་ང་རང་ཚོའི་གི་དེ་ནས་གསུངས་ཏེ་ང་ཚོའི་གི་ང་རང་ཚོ་ལ་ཡང་ལག་ལེན་བསྟར་བ་ཡིན་ན་ཡང་མ་འགྲིག་ཅི་ཡང་མ་རེད་ཤག་རེད་བ། ང་རང་ཚོ་ཡང་གོ་བ་ལེན་ཡ་འདུག་སྤུ་གུ་100ཡོད་པ་ཡིན་ན་སྤུ་གུ་100ནས་བརྒྱ་ཆ་75གིས་ང་རང་ཚོའི་གི་བོད་པའི་རིག་གནས་སྦྱང་དགོས་ཀྱི་ཡོད་པ། བོད་པའི་གི་མི་རིགས་ཀྱི་ངོ་བོ་ཟིན་དགོས་ཀྱི་ཡོད་པ། རྒྱུན་འཛིན་བྱེད་དགོས་ཀྱི་ཡོད་པ། གོང་འཕེལ་གཏང་དགོས་ཀྱི་ཡོད་པ། བརྒྱ་ཆ་25གིས་ང་ཚོ་དེང་དུས་ཀྱི་ཤེས་ཡོན་དེ་སྦྱངས་ན་ཨ་ནི་ཕར་ཕྱོགས་ནས་ང་ཚོ་ཤེས་བྱ་ནང་འདྲེན་བྱེད་ཡ་རེད་བ། ང་རང་ཚོའི་གི་ཤེས་བྱ་ང་རང་ཚོའི་གི་ཤེས་ཚད་དེ་ཡར་གནས་ཚད་ཡར་སྤར་ཡས་གང་ལྟར་དེ་འདྲའི་ཡིན་ཅེས་ཁ་གསལ་པོ་ཅིག་གསུངས་ཤག་ད་ང་རང་ཚོ་འདས་པའི་གི་གྲངས་ཐོ་ལ་བལྟས་པ་ཡིན་ན་རེད་བ། ད་ཐག་རིང་པོ་ཞེ་དྲག་མ་འགྲོ་ནས་ང་ཚོ་ད་ལོ་ལོ་ལ་ང་ཚོའི་གི་སྤུ་གུ་བོད་པའི་སློབ་གྲྭ་59ནས་ཨ་ནི་སྤུ་གུ་1000 ཚོད་དཔག་རེད། 1000འདྲ་བོ་ཅིག་འཛིན་གྲྭ་12ཐོན་གྱི་ཡོད་རེད། འོན་ཏེ་ཡང་ག་རེ་ད་ལོ་རེ་རེ་ལ་50ཚོད་དཔག་ཅིག་50 50ཉུང་དུ་འགྲོ་གི་རེད། རེད་བ། དེའི་སྔོན་ལ་1050ཡོད་ན་ད་ལོ་1000ཡོད་རེད། རྗེས་མ་ལོ་950ཡོད་རེད། དེ་དེའི་རྗེས་མ་ལ་900ཆགས་ཀྱི་རེད། ད་འདི་འདྲའི་འདི་འདྲའི་ང་ཚོ་རྩིས་རྒྱག་དུས་སྐབས་སུ་ལ་གྲངས་ཀ་ནི་དངངས་སྐྲག་སྐྱེ་ཡས་ཀྱི་གྲངས་ཀ་འདྲ་བོ་ཅིག་རེད། ཡིན་ན་ཡང་ད་ང་ཚོ་གྲངས་ཀ་འདི་ལ་ལྟ་དུས་སྐབས་སུ་ལ་བརྒྱ་ཆ་10ཡང་ག་རེ་རེད། བོད་ཀྱི་རིག་གནས་སྦྱང་མཁན་ཡོད་མ་རེད། རེད་བ། སྤུ་གུ་1000ནས་200 300ཟེར་ནི་སྨན་ཞབས་ལ་སྦྱང་མཁན་རེད། ངས་སྨན་ཞབས་ཀྱི་ལས་གནས་སྡུག་ཅག་རེད་འདུག་གས་ཞུ་གི་མེད་དེ། ཡིན་ན་ཡང་ཁོ་རང་གི་མདུན་ལམ་གདམ་སྟངས་འདི། རེད་བ། ཨ་ནི་ས་རཱ་ལ་ནང་ཆོས་སྦྱང་མཁན་རེད། ཝཱ་ར་ཎ་སི་ལ་ང་ཚོའི་གཞུང་སྦྱང་མཁན་རེད། བརྒྱ་ཆ་50ཡང་ཡོད་མ་རེད། བོད་ཀྱི་གསོ་བ་རིག་པ་སྦྱང་མཁན་ད་དཔེར་ན་ང་ཚོའི་གི་ལོ་གཅིག་ལ་སློབ་ཡོན་400ལྷག་ཅིག་ལོ་རེ་རེ་ལ་སློབ་ཡོན་གསར་པ་བཞེས་མཁན་400ལྷག་ཡོད་རེད། དེའི་ནང་ལོགས་ནས་གསོ་བ་རིག་པ་སྦྱང་མཁན་སློབ་ཡོན་གཉིས་མ་གཏོགས་འགྲོ་གི་མི་འདུག་ར། སྨན་ཞབས་འདྲ་བོ་ཡིན་ན་རྦད་སྐོར་150དང་200དེ་འདྲ་རེད། ཝཱ་ར་ཎ་སི་ལ་འཛུལ་མཁན་ནི་10ཡང་ཡོད་ར་མེད་ལ་རེད། ད་ས་རཱ་ལ་ནང་ཆོས་སྦྱང་མཁན་བར་སྐབས་གཅིག་ལ་བོད་པ་གཅིག་ཡོད་མ་རེད། བོད་པ་མིན་པ་རྐྱང་རྐྱང་རེད། ད་དེ་ག་བ་ལ་ང་ཚོས་འཐུས་ཤོར་འགྲོ་གི་ཡོད་རེད། ད་རྒྱུ་རྐྱེན་སྣ་ཚོགས་ཡོང་གི་འདུག་ར། སྤྱི་ཚོགས་རེད་ཤག་ཕ་མ་ཡང་རེད་ཤག་སློབ་གྲྭ་རེད་ཤག་ཨ་ནི་དགེ་རྒན་རེད་ཤག་ང་ཚོ་ཚང་མ་འགན་འདུག་དེ་འདྲ་སོང་ཙང་འཛིན་གྲྭ་12ཐོན་དུས་སྐབས་སུ་ང་ཚོའི་སྤུ་གུ་དེ་ཚོ་འཛིན་གྲྭ་12ཐོན་དུས་ང་བོད་ཀྱི་སྐད་ཡིག་གི་སྦྱང་གི་ཡིན་ད། ནང་ཆོས་སྦྱང་གི་ཡིན་ད། ར། གསོ་བ་རིག་པ་སྦྱང་གི་ཡིན་ད། དེ་འདྲས་ཀྱི་མདུན་ལམ་སོན་ཐོན་མཁན་ད་ང་ཚོའི་སློབ་གྲྭ་ནང་ལོགས་ལ་དངོས་གནས་བྱས་ན་ད་ང་ཚོ་བོད་པ་དགེ་རྒན་ཚང་མ་རེད་དེ། ཡིན་ནའི་ཚང་མ་གི་ཡོང་གི་ཡོད་མ་རེད། གང་ཡིན་ཟེར་ན་སོ་སོའི་གི་སློབ་ཚན་ཨིན་ཇི་བསླབ་ཀྱི་ཡོད་རེད། ཚན་རིག་བསླབ་ཀྱི་ཡོད་རེད། ཨང་རྩིས་བསླབ་ཀྱི་ཡོད་རེད། འདི་ལ་ཤུགས་ཅིག་རྒྱག་གི་རེད་བ། ད་འདི་ལ་ནི་ཤུགས་འཕར་མ་རྒྱབ་ཐུབ་མཁན་དེ་ལྟ་གྲུབ་དགེ་རྒན་དང་བོད་ཡིག་དགེ་རྒན་རེད། ད་རྣམ་པ་ཚོའི་ངོས་ནས་སློབ་གྲྭ་གཅིག་ནས་གསོ་བ་རིག་པ་སྟོན་ཐུབ་ཡ་གནང་དང་། གཅིག་རང་གཅིག་ད་འདིའི་དངོས་གནས་ཁོ་རང་ད་རྒྱལ་བ་རིན་པོ་ཆེ་ལ་ད་ང་ཚོས་བརྟན་བཞུགས་མང་པོ་ཕུལ་གྱི་ཡོད་རེད། ར། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡོང་ཡ་དང་སྐུ་ཚེ་བརྟན་ཡ་དང་ང་ཚོ་མང་པོ་ཞུ་གི་ཡོད་རེད། སྐུ་འཚོ་བཞུགས་ཡོང་ཡ་ལ་རྒྱལ་བ་རིན་པོ་ག་རེ་ཤག་འདི་ང་ཚོ་ཤེས་པ་བྱེད་དཔེ་གལ་ཆེན་པོ་རེད་ཤག་ཤེས་པ་ཙམ་མ་རེད་ཤག་དེ་དངོས་སུ་ད་སོ་སོའི་གི་རེད་བ། བྱམས་དང་བརྩེ་བའི་ཐོག་ནས་སྤུ་གུ་དེ་ཚོ་ད་ཞེད་སྣང་དང་དངངས་སྐྲག་གི་མིན་པ། རྣམ་པ་ཚོས་ཀྱིས་ལོ་གཅིག་གཅིག་ལ་སྤུ་གུ་རེ་རེ་ཡང་མིན་ན་ནང་ཆོས་སྦྱང་ཡ་ནང་རིག་པ་སྦྱང་ཡ་ཆེད་དུ་ས་རཱ་ལ་དང་ཝཱ་ར་ཎ་སི་རང་གསོ་བ་རིག་པ་སྦྱང་ཡ་སྤུ་གུ་གཅིག་གཅིག་བཏང་ཐུབ་པ་གནང་དང་རྣམ་པ་ཚོས་ཀྱིས། ངས་འདི་ཁོ་རང་རྣམ་པ་ཚོས་ཀྱི་བྱས་རྗེས་ཆེན་པོ་ཅིག་རེད་བསམ་གྱི་འདུག་ རེད་བ། དེ་མིན་པའི་གི་ད་དངོས་གནས་ཀྱི་སྤུ་གུ་དེ་ཚོ་རྗེས་མ་སློབ་ཕྱི་རྒྱལ་རྒྱ་གར་ག་བ་ལ་ཕེབས་ཀྱི་ཡོད་ནའི་སེམས་དེ་ལྷོད་ལྷོད་བྱེད་ཡ། སེམས་དེ་ལ་དངངས་སྐྲག་འདྲ་བྱུང་བ་ཡིན་ན་ང་ནང་ཆོས་ནས་ང་གཅིག་ལེན་ཡ་ཡོད་ད་བསམ་བསམ་ཅིག་སྤུ་གུ་ལ་དངོས་ནས་གོ་རྟོགས་ཡོང་ཡ་དེ་འདི་རྣམ་པ་ཚོ་གིས་བསྐྲུན་ཐུབ་ཀྱི་རེད་བ། སོང་ཙང་ངེད་ཀྱི་འདི་ད་ཅིག་ཞོར་འཕྲོས་ཤིག་ད་ཆགས་ཀྱི་འདུག་སྟེ། ཡིན་ན་ཡང་ལྟ་གྲུབ་རྒན་ལགས་ཚོ་ཡང་སེ་དེ་འདྲས་ཀྱི་མཇལ་ཡས་ཀྱི་གོ་སྐབས་རག་གི་མེད་དུས་ངས་འདི་གོ་སྐབས་འདི་ཟིན་བྱས་རྣམ་པ་ཚོ་ལ་འདི་ངས་འབོད་སྐུལ་ཞུས་ཡིན། ཨ་ནི་འདི་གནང་ཐུབ་ཀྱི་རེད་བསམ་པའི་གི་ང་ལ་ཡིད་ཆེས་དང་གདེང་ཚོད་ཅིག་ཀྱང་ང་ལ་འདུག་རེད་བ། གང་ཡིན་ཟེར་ན། ད་རྣམ་པ་ཚོས་མཁྱེན་གྱི་རེད། ང་ཚོ་དཔེ་སྟོན་སློབ་གྲྭའི་གི་དགེ་བཤེས་ངག་དབང་བརྩོན་འགྲུས་ལགས་ད་ད་རིང་ཕེབས་ཐུབ་མ་སོང་། དགེ་བཤེས་ངག་དབང་བརྩོན་འགྲུས་ལགས་རེད། རེད་བ། དེ་ནང་བཞིན་གྱི་སེ་ལ་ཀུའི་བོད་ཁྱིམ་གྱི་དགེ་བཤེས་བསྟན་འཛིན་ཐེག་མཆོག་ལགས་རྣམ་པ་ཚོས་མཁྱེན་གྱི་རེད། ད་དགེ་བཤེས་ལགས་གཉིས་ཀྱིས་རིམ་པ་བྱས་ནས་གསོ་སྐྱོང་གནང་བའི་གི་ང་རང་གི་བུ་མོ་རྒན་ཤོས་འཛིན་གྲྭ་12ད་ལོ་ཐོན་འགྲོ་གི་ཡོད། ད་ནང་ཆོས་སྦྱང་གི་ཡིན། གསོ་བ་རིག་པ་སྦྱང་གི་ཡིན་རེད་ཤག་ད་འདི་ང་ཚོ་རྒྱུ་རྐྱེན་སྣ་ཚོགས་ཅིག་ད་ཡོང་གི་རེད། རེད་བ། ཅིག་ནང་གི་ཁོར་ཡུག་རེད། ཕ་མའི་སློབ་གསོ་ཡིན་ནའི་རེད། ད་ཅིག་དགོས་མཁོ་ཅིག་མང་པོ་བྱུང་གི་རེད། འདི་ནང་ནས་གལ་ཆེ་ཤོས་ཅིག་ལྟ་གྲུབ་རྒན་ལགས་ཁོ་རང་གཉིས་ཡིན། ཆུང་ཆུང་སྐབས་འཛིན་གྲྭ་དྲུག་པ་བར་དུ། དྲུག་པ་བདུན་པ་བརྒྱད་པ་བར་དུ་དགེ་བཤེས་ངག་དབང་བརྩོན་འགྲུས་ལགས་ཀྱིས་གསོ་སྐྱོང་གནང་བ་རེད། ཏོག་དབྱིབས་སྐབས་སུ་གཟའ་ཉི་མ་ཆ་ཆེན་ཆུ་ཚོད་1་1་ནང་ཆོས་འཛིན་གྲྭ་ཁ་པར་ཐོག་ནས་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་གི་ཡོད། དེའི་རྗེས་ལ་དགེ་བཤེས་ཐེག་མཆོག་ལགས་ཀྱིས་ད་འཛིན་གྲྭ་དགུ་པ་ནས་12བར་དུ་དགེ་བཤེས་ཐེག་མཆོག་ལགས་ཀྱིས་གསོ་སྐྱོང་གནང་རེད། དངོས་གནས་ཁོ་རང་སྤུ་གུ་ལ་སོ་སོ་རང་གི་ངོས་ནས་ནང་ཆོས་སྦྱང་གི་ཡིན། ནང་ཆོས་ལ་དབྱིངས་ཏོག་ཙམ་ཅིག་ཞུགས་བསྡད་ཤག་ད་གསོ་བ་རིག་པ་སྦྱང་གི་ཡིན་ལབ་ཀྱི་འདུག་བ། ད་ཕ་མ་ངོས་ནས་ད་དེ་དགའ་བསུ་ཞུ་ཡས་རང་རེད་འདུག་བ། ང་ཚོ་ཕ་མ་ཡིན་པ་ཡིན་ན་ཡང་བློ་བདེ་ཤིག་ཤིག་དངོས་གནས་ད་ངའི་སྤུ་གུ་དེ་དངོས་གནས་ད་ཅིག་མ་འོངས་པའི་མི་ཚེ་དེ་ཆོས་དང་མཐུན་པ་ཅིག་ད་ཡོང་ས་རེད། ངའི་སྤུ་གུ་ཙམ་མ་རེད། ད་ཚ་བོ་ཚ་མོ་ཡོང་གི་རེད་བ། བོད་ཀྱི་སྐད་ཡིག་གི་ཡོད་སྐྱོ་བོད་པའི་བསམ་བློ་ཡོད་མཁན་ཞིག་ཆགས་ས་རེད་བསམ་པའི་གི་སེམས་པ་ལྷོད་ལྷོད་ཅིག་ཆགས་ཀྱི་འདུག་བ། ད་འདི་ཕ་མ་ཚང་མ་ལ་ཡོད་རེད། རེད་བ། ད་འདི་བསྐྲུན་ཐུབ་ཡས་འདི་རྣམ་པ་ཚོ་གི་ཕྱག་ལ་ཏན་ཏན་འདུག་རྣམ་པ་ཚོ་གིས་གནང་ཐུབ་ཀྱི་རེད། འདི་རེ་བ་རྒྱག་གི་ཡོད། ད་ད་རིང་ང་ཚོ་དེ་སཱི་ཤེས་ཡོན་གྱི་ཟབ་སྦྱོང་དབུ་འཛུགས་ཅིག་ཡིན་དུས་སྐབས་སུ་ལ་ད་དེ་དགོས་པའི་དབང་གིས། སཱི་ཤེས་ཡོན་སློབ་གསོའི་གི་རྒྱུན་སྤྱོད་ལག་དེབ་དེ་རྣམ་པ་ཚོ་ལ་ད་ལྟ་རག་གི་རེད་བ། ད་གཟིགས་ཡོད་རེད། སློབ་གྲྭ་ཁག་ནང་ལོགས་ལ་བཀྲམ་ཚར་བ། དེའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་རིན་པོ་ཆེ་དེ་ཕེབས་ཡོད་རེད། དེ་ད་རྣམ་པ་ཚོ་ལ་དྲན་སྐུལ་རང་གི་ཆེད་དུ་མར་སྒྲོག་སྦྱང་ཅིག་ཞུ་གི་ཡིན། སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་སྤེལ་བའི་ཤེས་ཡོན་སློབ་གསོ་ལག་བསྟར་བྱ་རྒྱུའི་དུས་ལ་སླེབས་ཡོད། ད་ལྟའི་འཛམ་གླིང་ནང་ང་ཚོ་ཚང་མ་ཕན་ཚུན་འབྲེལ་ཏེ་གནས་ཡོད་པས། ང་ཚོར་ད་ལྟ་འཕྲད་བཞིན་པ་དང་འབྱུང་འགྱུར་གྱི་མི་རབས་རྣམས་ལ་འཕྲད་པར་འགྱུར་བའི་དཀའ་ཁག་རྣམས་ལ་གདོང་ལེན་བྱ་ཆེད་དུ། ང་ཚོས་རྒྱལ་ཁབ་དང་མི་རིགས། ཆོས་ལུགས་བཅས་ཀྱི་མཚམས་ཐོ་ལས་བརྒལ་ཏེ་མཉམ་རུབ་བྱེད་དགོས་པ་ཡོད། ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཚད་བཀག་ཅན་གྱི་ཐོན་ཁུངས་ཤིག་ལ་འགྲན་པའི་འགྲན་ཟླའམ་ཁ་གཏད་ལྟ་བུ་མིན་པར། ཐུན་མོང་གི་ཁྱིམ་གཞིས་སུ་གྱུར་པའི་གོ་ལ་གཅིག་པུ་འདི་ཉིད་ཀྱི་སྟེང་དུ་འཚོ་བ་མཉམ་སྐྱེལ་བྱེད་པའི་གཅེན་གཅུང་གི་རྣམ་པ་ཞིག་ཏུ་ངེས་པར་བལྟ་དགོས། དེར་བརྟེན་ང་ཚོར་དུས་ཚོད་ཀྱིས་བྱས་ཟིན་པའི་བསམ་བློ་གཏོང་སྟངས་གསར་པ་ཞིག་མཁོ་བ་སྟེ། ང་ཚོ་ཕན་ཚུན་རྟེན་འབྲེལ་ཡིན་པར་ངོ་འཕྲོད་པ་དང་། དཀའ་ངལ་སེལ་བ་དང་བཅོས་བསྒྱུར་གཏོང་དགོས་པ་རྣམས་ངེས་པར་གྲོས་མོལ་དང་མཉམ་རུབ་ཀྱི་ལམ་ནས་བྱེད་དགོས་པར་ངོ་འཕྲོད་པའི་བསམ་བློ་གཏོང་སྟངས་ཤིག་དགོས། ང་ཚོས་སྙིང་རྗེ་དེ་རྗེས་སུ་ང་ཚོ་དང་འདྲ་བའམ་ཡང་ན་ང་ཚོ་དང་མི་སེར་རམ། ཆོས་ལུགས་གཅིག་གྱུར་ཡིན་པའི་མི་རིགས་ཁོ་ན་དམིགས་པས་མི་འགྲིག་པར། འགྲོ་བ་མི་གཅིག་གྱུར་གྱི་གཞི་རྩའི་ཐོག་ནས་ཐམས་ཅད་ལ་ཀུན་སྙོམས་སུ་ཁྱབ་ཐུབ་པ་ཞིག་ངེས་པར་བྱ་དགོས། ཆོས་ལུགས་ཀུན་གྱིས་བྱམས་སྙིང་རྗེ་ལ་རྩལ་འདོན་བྱེད་ཀྱི་ཡོད། དེ་ལྟ་ནའང་འགྲོ་བ་མིའི་རིགས་ཀུན་གྱིས་དེ་ལྟར་ཉམས་ལེན་བྱེད་ཐུབ་པ་ཞིག་འབྱུང་བར་ཀུན་གྱིས་མོས་མཐུན་བྱེད་པའི་བཟང་སྤྱོད་ལ་འཇུག་པའི་ཐབས་ལམ་ཞིག་སྟེ། ཉམས་མྱོང་དང་བཟོད་བསྲན། དགོངས་ཡངས། བརྩེ་བ་ལྟ་བུ་གཞི་རྩའི་འགྲོ་བ་མིའི་རིན་ཐང་རྣམས་གོང་དུ་སྤེལ་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅིག་ང་ཚོར་མཁོ་བ་རེད། དེ་ལྟའི་རིན་ཐང་རྣམས་ཐུན་མོང་གི་བསམ་ཤེས་དང་ཉམས་མྱོང་། ཚན་རིག་གི་རྙེད་དོན་བཅས་གཞི་རྩར་བཟུང་བའི་སློབ་གཉེར་དང་ལག་ལེན་གྱི་ཐོག་ནས་གོང་འཕེལ་གཏོང་ཐུབ་པ་ནི་ཉེ་ལམ་གྱི་ཚན་རིག་ཉམས་ཞིབ་ཀྱིས་ར་སྤྲོད་བྱེད་ཀྱི་ཡོད། དེ་ཡང་རིན་ཐང་དེ་དག་ང་ཚོའི་སེམས་དང་སྙིང་ལ་འཇགས་ཐབས་ཀྱང་ཁྲིམས་སྒྲིག་གི་སྒོ་ནས་བཙན་ཤེད་ཀྱིས་བྱས་པ་ལྟ་བུ་མ་ཡིན་པར། རང་འགུལ་གྱིས་རྒྱུ་མཚན་མཐོང་བ་དང་བརྟག་དཔྱད་གྲུབ་པའི་སྒོ་ནས་བྱེད་ཐུབ། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་དེ་ཡི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་ཁང་གིས་ཁོ་རང་ཚོའི་སཱི་ཤེས་ཡོན་སློབ་གསོ་དེ་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོའི་ལས་འཆར་གྱི་ཁོངས་སུ་གོང་གསལ་ཐབས་ལམ་དེ་ལག་ལེན་བསྟར་བཞིན་པ་དེ་ངོས་རང་ཧ་ཅང་དགའ་པོ་བྱུང་། དེ་ཡི་དམིགས་ཡུལ་ནི་ཕྲུ་གུ་ཧྲིལ་པོ་སློབ་གསོ་གཏོང་རྒྱུ་དེ་ཡིན། སློབ་གྲྭ་ཁག་ཤེས་ཡོན་སློབ་སྟོན་པ། སློབ་ཕྲུག་བཅས་ལ་ཕན་ཐོགས་གང་ཆེ་ ཡོང་ཆེད་དུ་ཆེས་དེང་རབས་ཀྱི་ཤེས་ཡོན་སློབ་གསོའི་ལག་ལེན་དང་ཞིབ་འཇུག་རྣམས་སཱི་ཤེས་ཡོན་སློབ་གསོའི་ནང་དུ་བསྡེབས་ཡོད། བྱམས་བརྩེ་དང་ཤེས་རབ་གཉིས་ཀ་གོང་འཕེལ་གཏོང་བའི་ཤེས་ཡོན་གྱི་རིན་ཐང་ལ་ཡི་རང་གི་བསམ་པ་ཐུན་མོང་དུ་ཡོད་པ་འདི་ཉིད་གཞི་རྩར་བཟུང་སྟེ་ལོ་20་ལྷག་གི་གོང་དུ་འགོ་བཙུགས་པའི་ཨེ་མོ་རིའི་གཙུག་ལག་སློབ་གཉེར་ཁང་དང་ལྷན་དུ་མཉམ་ལས་ཀྱི་འབྲེལ་བ་འདི་ལ་ངོས་ནས་ཧ་ཅང་རིན་ཐང་ཆེན་པོ་བརྩི་བཞིན་ཡོད། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་ཡོད་པའི་ལྷག་བསམ་ཅན་གྱི་ངོས་ཀྱི་གྲོགས་པོ་རྣམ་པ་དང་རྒྱལ་ཁབ་འདྲ་མིན་དུ་གནས་པའི་སེམས་ཤུགས་ཅན་གྱི་མཁས་དབང་དུ་མ་ལས་གྲུབ་པའི་སློབ་སྟོན་པ་དང་། མཉམ་ལས་མི་སྣ་ཧ་ཅང་མང་པོས་ལས་དོན་འདིར་གཞོལ་བ་འདི། བཟང་སྤྱོད་ཀྱི་ཤེས་ཡོན་སློབ་གསོ་དེ་འཛམ་གླིང་ཡོངས་ཁྱབ་ཀྱི་ལས་འཆར་ཞིག་ཡིན་པ་གསལ་སྟོན་བྱེད་ཀྱི་ཡོད། ཐོག་མར་འགོ་བཙུགས་དུས་ཉིད་ནས་སཱི་ཤེས་ཡོན་སློབ་གསོ་འདི་བཞིན་རྒྱལ་སྤྱིའི་རིམ་པར་ལག་ལེན་བསྟར་རྒྱུར་དམིགས་ཡོད་ཅིང་། སྐད་རིགས་འདྲ་མིན་སྤྱོད་པའི་རྒྱལ་ཁབ་དང་རིག་གཞུང་མི་འདྲ་བ་དུ་མར་གཏོགས་པའི་མི་སྣ་མང་པོས་འདིར་མཉམ་རུབ་གནང་བ་ལས་འདི་ཉིད་འཕེལ་རྒྱས་བྱུང་ཡོད། བྱམས་བརྩེ་དང་ཤེས་རབ་གཉིས་ཀ་གོང་འཕེལ་གཏོང་བའི་འཛམ་གླིང་རྒྱ་ཁྱབ་ཀྱི་ལས་འཆར་ཞིག་འཛུགས་རྒྱུ་དེ་ནི་དུས་ཡུན་རིང་མོ་ཞིག་ནས་བཟུང་བའི་ངོས་ཀྱི་རྨི་ལམ་ཞིག་ཡིན་སྟབས། གང་ཟག་སྒེར་དང་ཚོགས་སྡེ་མང་པོས་ལས་དོན་འདིར་ཁ་ཕྱོགས་འདྲ་མིན་ནས་རྒྱབ་སྐྱོར་གནང་བར་ངོས་ནས་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་ཡིན། ཤེས་ཡོན་གྱི་ལས་ལ་ཞུགས་པའི་མི་སྣ་གཞན་རྣམས་ཀྱིས་བསླབ་གཞི་འདི་དང་ལེན་གནང་སྟེ། དགེ་རྒན་དང་སློབ་ཕྲུག་རྣམས་ལ་ཕན་ཐོགས་པའི་སླད་དུ་འདི་ཡི་ཕན་ནུས་འདོན་རྒྱུར་ངོས་ནས་འབོད་སྐུལ་ཞུ་རྒྱུ་ཡིན། མཐར་འགྲོ་བ་མི་རྣམས་འབྱུང་འགྱུར་གྱི་མི་རབས་མང་པོའི་རིང་དར་རྒྱས་ཕུན་སུམ་ཚོགས་པོ་ཞིག་ཡོང་བར་ང་ཚོ་མཉམ་རུབ་ཀྱིས་འབད་བརྩོན་བྱེད་པའི་ཐོག་ནས་དོན་སྙིང་ལྡན་པའི་ཞབས་འདེགས་སྒྲུབ་ཐུབ་རྒྱུ་ནི་ངོས་ཀྱི་རེ་བ་ཡིན། ཏཱ་ལའི་བླ་མའི་2019་ཟླ་བ་དང་པོའི་ཚེས་23་ཉིན། ད་འདི་སྐྱབས་མགོན་རིན་པོ་ཆེ་མཆོག་གི་གསུང་འཕྲིན་རིན་པོ་ཆེ་རེད། རྣམ་པ་ཚོས་འདི་ཡང་བསྐྱར་འགོ་ནས་རྣམ་པ་ཚོས་ལྗགས་ཀློག་གནང་རོགས་གནང་། ཕྱག་དེབ་འདི་ཚང་མ་ལ་རག་གི་རེད་རེད་བ། ད་འདི་བཀའ་སློབ་འདི་སྙིང་བཅངས་ཞུས་བྱས་ནས་ད་རེས་ཉི་མ་གསུམ་ནང་ལོགས་ལ་འདི་སློབ་ཚན་བསླབ་གཞི་ཆ་ཚང་ཅིག་རྣམ་པ་ཚོས་མཁྱེན་གྱི་མ་རེད། འདི་དངོས་ཡོད་རེད་རེད་བ། ཡིན་ན་ཡང་འདི་གི་ཉིང་ཁུ་ཅིག་རྣམ་པ་ཚོས་ཀྱི་ཏན་ཏན་བཞེས་ཐུབ་ཀྱི་རེད་རེད་བ། སོང་ཙང་ད་འདི་ང་རང་ཚོ་གི་སློབ་གྲྭ་ཁག་གི་ནང་ལོགས་ལ་ད་འདི་གི་དེ་ནས་ང་ཚོ་ལ་ཐབས་ལམ་ཐབས་ཇུས་མང་པོ་ཅིག་རྣམ་པ་ཚོས་མཁྱེན་གྱི་རེད། འདི་ཨ་ནི་ཅིག་བེད་སྤྱོད་བཏང་གནང་བྱས་སློབ་གྲྭ་ནང་ལོགས་ལ་ཅིག་ཁོར་ཡུག་འདི་ད་ལོ་གཅིག་གཉིས་གསུམ་ནང་ལོགས་ལ་བཟང་དུ་བཟང་དུ་བཏང་ཐུབ་ཡས་ཀྱི་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡས་ཡིན། ཐུགས་རྗེ་ཆེ། དེ་ནས་ང་ཚོའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་དགེ་བཤེས་བློ་བཟང་བསྟན་འཛིན་མཆོག་ནས་ཟབ་སྦྱོང་དང་འབྲེལ་བའི་གསུང་བཤད་གནང་། ཐོག་མར་སྤྱི་ནོར་༸གོང་ས་མཆོག་ལ་སྒོ་གསུམ་གུས་ཕྱག་ཕུལ་བ་སྔོན་དུ་བཏང་ནས། ཨ་ནི་དེ་སྐྱབས་རྗེ་མཁན་རིན་པོ་ཆེ་རེད། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས་རེད། ད་ག་ནང་བཞིན་ང་ཚོ་དེ་ད་ལན་ཟབ་སྦྱོང་ཁྲིད་གནང་མཁན་གྱི་རྒན་ལགས་རྣམ་པ་ཚོ། ཨ་ནི་དེ་ལ་མཉམ་ཞུགས་གནང་མཁན་རྒན་ལགས་རྣམ་པ་ཚོ་ཚང་མ་ལོ་ལ་ཐོག་མ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། ད་ལྟ་བསྟན་འཛིན་པད་མ་ལགས་ཀྱིས་སཱི་ཤེས་ཡོན་སློབ་གསོ་ཅིག་གལ་ཆེན་པོ་ཡིན་པ་དང་༸གོང་ས་མཆོག་གི་དགོངས་པ་བཞེས་ཕྱོགས་ག་འདྲ་ཡིན་པ་དེ་ཚོ་ཞིབ་ཕྲ་གསུངས་སོང་། ཨ་ནི་ངས་དེ་དེ་རིང་དུས་ཚོད་དེ་ད་ཅིག་དེ་ཚོ་རྒྱུན་རིང་པོ་ཅིག་འགོར་ཚར་སོང་ཞུ་གི་ཡོད་ནས་དེ་ངས་དེ་ཞུ་མ་དགོས་པ་བྱས། ཨ་ནི་སྤྱིར་བཏང་སཱི་ཤེས་ཡོན་སློབ་གསོའི་ཅིག་གལ་གནད་དང་དགོས་མཁོ་དང་དེ་ཚོ་རིགས་དེ་ང་ཚོ་ཟབ་སྦྱོང་རིང་དེ་ལ་བར་བར་ལ་ཁོ་ཞུ་གི་ཞུ་ཆོག་པ་བྱས་ཞུ་ཡ་ཡིན། ད་ཡིན་ན་ཚིག་གཅིག་གཉིས་ཅིག་ཞུས་པ་ཡིན་ན། ད་མ་གཞི་རྣམ་པ་ཚོས་ཚང་མས་མཁྱེན་གྱི་ཡོད་རེད། ད་ལྟ་སྐུ་མདུན་གྱི་གསུང་འཕྲིན་ནང་ལ་ཐོན་སོང་། སཱི་ཤེས་ཡོན་སློབ་གསོ་ཞུས་ན་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞུས་པ་ཡིན་ན་རེད། གང་ལྟར་མི་གཅིག་གི་སེམས་པ་བཟང་པོ་བཟོས་པའི་ཐོག་ནས། ཨ་ནི་ཅིག་སྤྱོད་ལམ་བཟང་དུ་བཏང་བྱས། ཨ་ནི་མི་སོ་སོའི་སྒེར་གྱི་མི་ཚེ་ཡིན་ན་ཡང་རེད། ཨ་ནི་ཅིག་སྤྱི་ཚོགས་ནང་ལ་ཡིན་ན་ཡང་རེད། བདེ་སྐྱིད་སྤེལ་ཡག་གི་ཆེད་དུ་ད་ཐབས་ལམ་ག་འདྲ་དགོས་ཀྱི་ཡོད་མེད་དེ་༸གོང་ས་མཆོག་ནས་ལོ་བཅུ་ཕྲག་མང་པོའི་རིང་ལ་དགོངས་པ་བཞེས་བྱས། ཨ་ནི་མཐའ་མ་དེ་ལ་1999་ལོ་ལ་ད་ལྟ་སྟོང་ལོ་གསར་པའི་བཟང་སྤྱོད་ཞེས་པའི་ཕྱག་དེབ་དེ་ནང་ལ། ཨ་ནི་ཅིག་ ནང་པ་ཡིན་ན་ཡང་རེད། ནང་པ་ནང་ཆོས་མ་ཡིན་པ་ནང་ཆོས་ལུགས་གཞན་གྱི་མི་སྣ་ཡིན་ན་རེད། ཆོས་ལུགས་ཁས་མི་ལེན་མཁན་ཡིན་ན་རེད། གང་ལྟར་ཡོངས་རྫོགས་ལ་ཅིག་གི་ཕན་པའི་ཆེད་དུ་ཨ་ནི་ཅིག་སྤྱོད་ལམ་བཟང་དུ་བཏང་ཡག་རེད། བདེ་སྐྱིད་སྤེལ་ཡག་གི་ཐབས་ལམ་ག་འདྲས་སུ་དགོངས་པ་བཞེས་ཤིག་ད་འདི་ནང་ལ་དཔེ་ལྟ་ཞིབ་ཕྲ་བཀོད་གནང་ཡོད་རེད། སྟོང་ལོ་གསར་པའི་བཟང་སྤྱོད་ཆ་བཞག་པ་ཡིན་ན་གོང་ས་མཆོག་གིས་ཕལ་ཆེར་ལོ་7་རིང་དེ་ལ་ཨ་ནི་ཅིག་སྐུ་ངལ་བསྐྱོན་བྱས། དེ་ནང་ལ་ད་ཕྱག་དེབ་གཞན་པ་ཡིན་ན་གོང་ས་མཆོག་གིས་གསུང་ཆོས་གནང་བ་ཡིན་ན་རེད། གཞན་པ་ཚོས་ཀྱིས་ཨ་ནི་ཅིག་ཕར་ཡིག་ཐོག་ནས་ཕབ། ཨ་ནི་གོང་ས་མཆོག་ལ་ཨ་ནི་ཕུལ། ཨ་ནི་དེ་ནས་ཚར་གཅིག་གཉིས་མ་གཏོགས་དུ་བསྐྱར་ཞིབ་གནང་གི་མེད་པ་བཟོ་རེད། སྟོང་ལོ་གསར་པའི་བཟང་སྤྱོད་དེ་ལོ་7་འགོར་བ་རེད་ཞུ་བར། ད་དེ་ནང་ལ་གོང་ས་མཆོག་ནས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་ད་ཡོངས་རྫོགས་ལ་ཕན་ཡག་གི་ཆེད་དུ་ཡིན་དུས། འདི་ཅིག་ད་ག་ཅིག་ཁུངས་དང་ལྡན་པ་མ་ཡིན་པ་མེད་པ་བྱས། ཁུངས་ནས་གོང་ས་མཆོག་ནས་གསན་བསམ་གནང་ས་དེ་ཨ་ནི་ཅིག་དཔལ་ནཱ་ལེནྡྲའི་ཅིག་གི་ཤེས་ཡོན་འོ་དེ་ནང་ནས་གནང་བ་དང་། ད་གང་ཅི་ནང་པའི་ཆོས་ནང་ལོགས་ལ་ཅིག་བདེ་སྐྱིད་སྤེལ་གྱི་ཐབས་ལམ་ཆ་ཚང་བ་གཏིང་ཟབ་པོ་ཡོད་པ་དེ་ནི་ཆོས་ལུགས་རང་གི་ནང་པའི་ད་གང་ཅི་སྒྲོམ་གཞི་གཅིག་པོ་ལ་བཞག་མ་བཞག་པ་ཅིག་ད་ལྟ་དེ་གསུང་འཕྲིན་ནང་ལ་ཐོན་སོང་ཨ། ཅིག་ཆོས་ལུགས་རེད། ཨ་ནི་ཅིག་མི་རིགས་རེད། ཅིག་གཅིག་ཙམ་གྱི་ཆེད་དུ་མ་ཡིན་པ་ཡོངས་རྫོགས་ལ་ཕན། འོ་དེ་ད་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་དང་པོ་གི་འདི་ཆགས་བསྡད་ཡོད་རེད་བ། ཐུགས་བསྐྱེད་དམ་བཅའ་དང་པོ་དེ་ལ་ཅིག་འགྲོ་བ་མི་ཡོངས་རྫོགས་ཨ་ནི་ཅིག་གི་འཚོ་ཐུབ་པ་དང་རེད་བ་ལ། འོ་དེ་ནས་ཀྱི་ཆེད་དུ་ཨ་ནི་བདེ་སྐྱིད་དང་ལྡན་པ་ཡོང་ཡ་གི་ཆེད་དུ་ད་དགོངས་པ་བཞེས་ཆེད་དུ་ཡིན་དུས་དེ་ལ་ཨ་ནི་ཅིག་མིའི་རིན་ཐང་སྤེལ་ཡ་དེ་རྩ་བའི་ཅིག་གཞི་རྩའི་རིན་ཐང་སྤེལ་ཡ་དེ་གལ་ཆེན་པོ་བྱས། ད་དེ་ལ་གཞི་རྩའི་རིན་ཐང་སྤེལ་བ་ཡིན་ན་འོ་སྤེལ་ཡ་གི་ཐབས་ལམ་དེ་ག་འདྲ་ཡོད་མེད། ཐབས་ལམ་དེ་ཅིག་ནང་ཆོས་ཐོག་ནས་ཞིབ་ཕྲ་ཡོད་པ་དེ་ཨ་ནི་ཅིག་ཡོངས་རྫོགས་ཀྱིས་ཉམས་སུ་ལེན་ཆོག་ཡ་ཆེད་དུ་ག་འདྲ་ཅིག་ཨ་ནི་ཅིག་སློབ་ཁྲིད་བྱེད་དགོས་ཀྱི་ཡོད་མེད། འོ་དེ་ཚོ་ཞིབ་ཕྲ་ཅིག་བཀོད་གནང་ནས་ད་དེ་ཨ་ནི་ཕྱིས་སུ་ཆོས་ལུགས་ཀྱི་མཚམས་ལས་འདས་པ་ཞེས་པའི་ཕྱག་དེབ་གཉིས་པ་དེ་ནང་ལ་ད་ཡང་དེ་ཕྱག་དེབ་དང་པོ་ནང་ལ་རིགས་གཅིག་དེ་ལ་ཡང་ཕྱིའི་མི་སྣ་ཚོས་ཀྱི་ཏོག་ཅིག་ག་དོགས་པ་ཡོང་བ་དེ་ཚོ་དོགས་པ་སེལ་ཡ་གི་ཆེད་དུ་འདུག་བྱས་བྱས་ཕྱག་དེབ་གཉིས་པ་དེ་མཛད་གནང་ནས་ད་འདི་གཉིས་གཞི་ལ་བཞག་ནས་ཨ་ནི་ད་ལྟ་སཱི་ཤེས་ཡོན་སློབ་གསོ་ཟེར་གྱི་ད་གང་ཅི་ཆོས་ལུགས་ལ་མ་བརྟེན་པའི་མཚམས་ལས་ཅིག་ག་བཟང་སྤྱོད་ཀྱི་ཨ་ནི་ཅིག་ག་སྒྲོམ་གཞི་ཡིན་ན་རེད། བསླབ་གཞི་ཡིན་ན་རེད། ད་དེ་ད་ལྟའི་ཆ་ལ་སཱི་ཤེས་ཡོན་སློབ་གསོ་བྱས་ཏེ་ད་དེ་གོང་ས་མཆོག་གི་ཨ་ནི་དགོངས་བཞེད་དེ་དུ་ཆགས་བསྡད་པ་རེད། བྱས་ཙང་འདི་ཡིན་དུས་སཱི་ཤེས་ཡོན་སློབ་གསོའི་ད་མ་གཞི་རྣམ་པ་ཚོས་དེ་ཐོན་གཉིས་པ་གསུམ་པ་ནང་ལ་ཐོན་ཡོང་གི་རེད་ལ། ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ཞེ་པོ་གལ་ཆེན་པོ་འགྲོ་བསྡད་པ་རེད། ད་འཛམ་གླིང་ནང་ལོགས་ལ་ད་ཅིག་ད་ལྟ་ནས་ཅིག་དཔེ་ད་འདི་སྔ་ཡིན་ན་ཅིག་བོད་པའི་མིང་ཐོས་མ་མྱོང་མཁན་ཅིག་དཔེ་ད་ལུང་པ་ཁུག་ཀྱོག་ཡིན་ན་རེད། གྲོང་ཁྱེར་ནང་ལ་ད་ང་ཚོ་འདི་ཚོ་ལ་སླེབས་ཡོང་དུས་ཙམ་པ་སཱི་ཤེས་ཡོན་སློབ་གསོ་དེ་གོང་ས་མཆོག་གི་དགོངས་བཞེད་ཡིན་པ་དང་ཨ་ནི་ཁོ་རང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་བ་དེ་ངོ་འཕྲོད་པའི་ཐོག་ནས་ཨ་ནི་གོང་ས་མཆོག་ལ་བརྩི་བཀུར་ཡོང་ཡ་རེད། སྤྱིར་བཏང་ནས་ཅིག་བོད་ཀྱི་བོད་མི་རང་ལ་ཅིག་མཐོང་དང་དགའ་ཚོར་ཡོད་པ་ད་ཞུ་དགོས་པ་རེད། ད་གཙོ་བོ་ཅིག་ཕ་གི་གོང་ས་མཆོག་གི་དགོངས་པ་དེ་ཕར་ཕྱོགས་ལ་ད་བདེ་སྐྱིད་ཡོང་བ་ཅིག་དགོས་པ་རེད། ཕན་ཐོགས་དགོས་པ་རེད། ཕན་ཐོགས་དེ་ཧ་ལས་པ་རྒྱ་ཆེན་པོ་ཅིག་བྱུང་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་སཱི་ཤེས་ཡོན་སློབ་གསོ་དེ་ང་ཚོས་ད་ང་རང་ཚོ་རང་གི་སྤྱི་ཚོགས་ནང་ལ་ངེས་པར་དུ་སྤེལ་དགོས་ཀྱི་ཡོད་རེད་ལ། སྤེལ་བཞིན་པ་རེད། ཤེས་རིག་ལས་ཁུངས་ཐོག་ནས་ད་ལོ་མང་པོའི་རིང་དེ་ལ་སཱི་ཤེས་ཡོན་སློབ་གསོ་ལག་བསྟར་གནང་བྱས་སློབ་གྲྭ་ཁག་ལ། ད་ད་ལྟའི་ཆ་ལ་ད་ལན་ཟབ་སྦྱོང་དེ་ད་དམིགས་བསལ་གྱི་ཅིག་གི་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་དེ་ལ་ལྟ་གྲུབ་རྒན་ལགས་རྣམ་པ་ཚོ་ཆོས་ཀྱི་གནང་ཡ་དེ་ད་ཅིག་སཱི་ཤེས་ཡོན་སློབ་གསོ་དེ་ནང་དོན་དེ་ནང་ཆོས། ད་ནང་ཆོས་དེ་ཆོས་ལུགས་རང་གི་ར་བ་ནང་ལ་གཅིག་པོ་ལ་བཞག་པ་མ་ཡིན་པ། སྐྱེ་བ་སྔ་ཕྱི་དང་འདི་འདྲ་མ་ཡིན་པ་བྱས་ཁོ་ཡོངས་རྫོགས་ཀྱི་ད་ཆོས་ཁས་ལེན་མི་ལེན་སུ་ཡིན་ན་ཅིག་ཉམས་སུ་ལེན་སློབ་སྦྱོང་བྱེད་ཆོག་ཡ་དང་ལྷག་པར་དུ་ཉམས་སུ་ལེན་ཡ་གི་ཆེད་དུ་བཟོས་བཞག་པ་དེ་ཡིན་དུས། ད་ སློབ་གྲྭ་ཁག་ལ་ད་ལྟ་བསྟན་འཛིན་པད་མ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་ཅིག་དེ་རིང་ཁ་སང་གི་སྤྱི་ཚོགས་དེ་དཔེ་ཁོ་རང་འཁྲུག་ཆ་དཔེ་ཆེ་རུ་ཆེ་རུ་འདུག་འགྲོ་ཡོང་དུས་ཙམ་པ་རང་བཞིན་གྱིས་ཐབས་ཤེས་ཅིག་ཕྱིའི་མཐུན་རྐྱེན་ག་ཚོད་ཀྱི་ཅིག་བཟང་པོ་བསྒྲུབས་པ་ཡིན་ན་ཡང་། ཅིག་སྤྱི་ཚོགས་ཁོ་རང་འཁྲུག་ཆ་དོད་པ་དང་ལྷག་པར་དུ་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་ལ་སོགས་པ་ད་ལྟ་དེ་ནས་འདུག་ཡོང་དུས་ཙམ་པ་སྤུ་གུ་གི་སེམས་ཁམས་ལ་དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་ཡ་དེ་ཁོ་དེ་རྩོད་མེད་བཟོ་ཞིག་ཏུ་ཆགས་བསྡད་ཡོད་རེད། ཡོངས་རྫོགས་ལ་རེད། ད་དེ་ང་ཚོ་དེ་སྲིད་གཞུང་ཅིག་ཟབ་སྦྱོང་ཕུལ་བྱས་ལུང་པ་མང་པོ་ཞིག་ལ་འགྲོ་གི་ཡོད་རེད། ག་པར་ཡིན་པ་ཡིན་ན་ཅིག་སེམས་ཁམས་ཀྱི་དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་བ། འོ་དེ་ནས་ཅིག་ཏུ་ཆགས་ཀྱི་འདུག་ཟེར་བ། ད་དེ་སྲིད་གཞུང་ཡོད་པ་དེ་གིས་ཟེར་བ་མ་རེད། ད་ལ་སྲིད་གཞུང་མེད་པ་དེ་གིས་སྤྱི་ཚོགས་འཁྲུག་ཆ་དོད་པོ། འོ་དེ་ནས་དེ་གིས་འདུག་ཆགས་ཡོང་དུས་ད་སྲིད་གཞུང་དེ་དངོས་གནས་བད་ཁ་སྐོམ་པ་ལ་བད་ཆུ་རག་པ་ནང་བཞིན་ཅིག་ཤེས་ཡོན་ནང་ལ་འདུག་ཕྱག་ལས་གནང་མཁན་ཚོ་གི་རྨི་ལམ་ཅིག་གྲུབ་པ་འདུག་བྱུང་སོང་ཟེར་ནས་སྲིད་གཞུང་རག་པ་དེ་གིས། ད་དེ་ཡིན་དུས་འཛམ་གླིང་ཡོངས་རྫོགས་ལ་བད་འདི་ཐོག་ལ་ཞེ་དྲག་གི་ཅིག་ཕན་ཐོགས་ཡོད་པ་ངོས་འཛིན་གནང་དགོས་པ་རེད་ལ། བོད་ཀྱི་སྤྱི་ཚོགས་ནང་ལ་ཡང་ད་ལྟ་དེ་སློབ་གྲྭ་ཁག་ལ་འདུག་ཡོང་དུས་ཙམ་པ་ད་དེ་ལ་གནད་སྨིན་པོ་ཅིག་ཡོང་བ་ལ་ཨ་ནི་ཅིག་རྒན་ལགས་རྣམ་པ་ཚོས་ཀྱིས་ད་ལྟའི་བར་དུ་སྲིད་གཞུང་ཟབ་སྦྱོང་སྤེལ་ཏེ་སྦྱོང་བརྡར་གནང་ཕར་བསླབ་གནང་དགོས་པ་རེད་ལ། ད་ལྟ་ཡིན་ན་གཏིང་ཟབ་ཏུ་བཏང་བ་ལ་ཆོས་དགེ་རྣམ་པ་ཚོས་ཀྱིས་ཕྱག་རོགས་གནང་དགོས་པ་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་ཆོས་དགེ་རྣམ་པ་ཚོས་ཡང་ཅིག་སྲིད་གཞུང་སློབ་གསོའི་གི་ནང་དོན་དང་དེ་ཚོ་ག་རེ་ཡིན་མིན་རྒྱུས་མངའ་མེད་པ་ཡིན་ན་ཕྱག་རོགས་གནང་ན་གོ་སྐབས་ཡོང་གི་མ་རེད་བ། ཡན་ལག་ཁོ་རང་ཚོའི་གི་ཐོག་ནས་ཡིན་པ་ཡིན་ན་ཡང་སྲིད་གཞུང་སློབ་གསོའི་གི་ཅིག་གི་རེད་བ། ད་ནང་དོན་འདི་ཚོའི་ཐོག་ལ་བཀའ་འདྲི་ཞིག་གནང་དུས་ཙམ་པ་རྣམ་པ་ཚོས་ཀྱི་ད་ཨ་ལས་ད་དེ་རེད་འདུག་ཨ། དཔེར་ན་རྟེན་འབྲེལ་གྱི་སྐོར་ཡིན་ན་དེ་རེད་ཡིན་པ་ཡིན་ན་རེད། ད་ནི་ཅིག་ད་ནང་བཞིན་དྲན་ཤེས་བཞིན་དང་བྱམས་བརྩེ་ལ་སོགས་པ་ད་དེ་ནས་ཀྱི་དེ་སླེབས་ཡོང་དུས་ཨ་ལས་ད་དེ་རེད་འདུག་ཨ་ཅེས་ཅིག་དེ་མཁྱེན་པ་ཡིན་ན་ཕར་ཕྱག་རོགས་གནང་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་འདུག་བྱས་ཙང་འདི་ཡིན་དུས་ད་ལྟའི་ཟབ་སྦྱོང་འདི་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཤག་ནི་ལྷག་པར་དུ་ད་ལྟ་གྲུབ་རྒན་ལགས་རྣམ་པ་ཚོ་ཕེབས་ཡ་དེ་གི་ད་དམིགས་ཡུལ་གཙོ་བོ་དེ་ད་ལན་ལྟ་གྲུབ་རྒན་ལགས་རྣམ་པ་ཚོའི་ཐོག་ནས་གང་ཐུབ་ཐུབ་ཀྱི་སྲིད་གཞུང་སློབ་གསོ་དེ་ད་ཅིག་དེ་ནི་ཅིག་ག་འདྲ་ཅིག་ཡོད་མེད་ད་དེ་ཐོག་ལ་ཅིག་མཁྱེན་རྟོགས་ཡོང་ཡ་ང་ཚོའི་ཐོག་ནས་འདུག་འབད་རྩོལ་ཞུ་གི་ཡིན། རྣམ་པ་ཚོའི་ཐོག་ནས་ད་ག་རང་ཅིག་དེ་ལ་ཅིག་དྲི་བ་ཡོད་པ་ཡིན་ན་རེད། ད་དེ་འགྲིག་པ་མ་འགྲིག་པ་ག་རེ་ཡོད་ན་རྦད་དེ་ཅིག་འཛེམ་ཟོན་མེད་པ་བྱས་ནས་འདུག་གནང་རོགས་གནང་། བྱས་ཙང་འདི་གི་འབྲས་བུ་དེ་ལ་ཨ་ནི་ཅིག་ཉི་མ་གསུམ་རྗེས་ལ་ད་གང་ཐུབ་ཐུབ་ཀྱིས་ད་དེ་གསལ་པོ་ཅིག་ཆགས་པ་ཡིན་ན་ཨ་ནི་རྣམ་པ་ཚོའི་ཐོག་ནས་རྒན་ལགས་རྣམ་པ་ཚོ་ལ་ཕྱག་རོགས་མུ་མཐུད་ནས་གནང་ཡ་དང་། འོ་དེ་ནས་ཀྱི་ཐོག་ནས་ཨ་ནི་ཅིག་ད་འཛིན་གྲྭ་ནང་ལ་རྒན་ལགས་རྣམ་པ་ཚོས་ཀྱི་འཛིན་གྲྭ་ནང་ལ་བསླབ་བྱས་ཨ་ནི་སྤུ་གུ་དེ་ཚོས་ཅིག་སེམས་ཁམས་བདེ་པོ་ཆགས། སྤྱོད་ལམ་བཟང་དུ་འགྲོ་ཡ། ཨ་ནི་ད་ནང་བཞིན་གཅིག་གཅིག་ལ་ཐུབ་ཚོད་བཏང་ཡ་ལ་སོགས་པ་དེ་ཚོ་མ་ཡོང་ཡ་དང་། ཨ་ནི་ཅིག་སློབ་སྦྱོང་བཟང་དུ་འགྲོ་ཡ། ཁོ་རང་ཚོ་མི་ཚེ་བདེ་སྐྱིད་ཡོང་བ་དང་ཁོང་ཚོའི་གི་ཐོག་ནས་མ་འོངས་པ་སྤྱི་ཚོགས་ནང་ལ་ཅིག་ཕན་བདེ་སྒྲུབ་ཡ་གི་འདུག་ཆ་རྐྱེན་འདུག་ཆགས་ཀྱི་འདུག་བྱས་ཙང་འདི་ཡིན་དུས་སྲིད་གཞུང་སློབ་གསོའི་གི་ཐོག་ནས་ཉམས་ཞིབ་དེ་ག་ལ་གང་འཚམ་འགྲོ་བསྡད་ཡོད་རེད་ལ། ད་ལྟ་ཉེ་ཆར་རྒྱ་གར་ནང་ལ་ཉམས་ཞིབ་ད་ལྟ་དབྱིན་ཇི་ལུང་པའི་ཨོག་སི་ཕོར་ཌི་མཐོ་རིམ་སློབ་གྲྭའི་ཉམས་ཞིབ་པ་ཚོས་ཉམས་ཞིབ་གནང་ནས་དེའི་གི་འབྲས་བུ་དེ་ལ་སྲིད་གཞུང་སློབ་གསོ་ཡོད་པའི་སློབ་གྲྭ་དང་མེད་པ་ནང་ལ་བསྡུར་ཡོང་དུས་ཙམ་པ་སྲིད་གཞུང་སློབ་གསོ་ཡོད་སའི་ནང་ལོགས་ལ་སྤུ་གུ་ཚོ་ནས་ཨ་ནི་ཅིག་གི་ཕན་ཚུན་ཐུབ་ཚོད་བཏང་ཡ་འདི་ཉུང་དུ་འགྲོ་བ། ད་ནི་སེམས་ཁམས་ཐོག་ནས་ཅིག་བཟང་དུ། ཨ་ནི་རྒྱུགས་སྤྲོད་བཏང་ནས་རྒྱུགས་སྤྲོད་ཀྱི་འབྲས་བུ་དེ་ལ་ཡང་བརྒྱ་ཆ་7་ནས་10་བར་དུ་ཡག་བྱས་ཙང་འདི་ཚོ་རིགས་དེ་ཅིག་གི་ག་རེ་ཞུ་བ་རེད། ད་སྲིད་གཞུང་སློབ་གསོ་དེ་ཕན་ཐོགས་ཡོད་པ་དེ་ཞེ་པོ་ཅིག་གལ་ཆེན་པོ། དེའི་གི་འབྲས་བུ་དེ་ལ་ད་ལྟ་ཉེ་ཆར་རང་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་ན་ང་ཚོས་སྲིད་གཞུང་སློབ་གསོ་ཁྱབ་སྤེལ་གནང་མཁན་ཚོགས་པ་ཁག་ཆེ་བ་གཉིས་ཡོད་རེད་ལ། གཅིག་དེ་པི་ར་མལ་ཐེབས་རྩ་བྱས་ནས་པི་ར་མལ་ཕའུན་ཌེ་ཤན། ཁོང་ཚོའི་ཐོག་ནས་ད་ལྟ་ཉེ་ཆར་རང་ཅིག་གི་མ་འོངས་པའི་ད་ང་ཚོའི་ཅིག་དམིགས་ཡུལ་དེ་ལ་ད་གཙོ་བོ་གཙོ་འདོན་བྱེད་དགོས་ཡ་དེ། 2047གྱི་ནང་ལོགས་ལ་སྲིད་གཞུང་སློབ་གསོ་དེ་རྒྱ་གར་ཡོངས་རྫོགས་ཀྱི་སློབ་གྲྭ་ནང་ལོགས་ལ་རྦད་དེ་ང་ཚོ་ད་ལི་ཊ་རེ་སི་ཟེར་བ་ད་སྐད་ཡིག་ལ་སོགས་པ་དེ་ཚོ་ཅིག་ཚང་མ་ལ་ཅིག་བསླབ་དགོས་ར། དེ་ནང་བཞིན་སྲིད་གཞུང་སློབ་གསོ་དེ་རྒྱ་ རྒྱ་གར་རྦད་དེ་ཡོངས་ཀྱི་སློབ་གྲྭ་ནང་ལ་ཡོང་ཐུབ་ཡ་གི་ཐབས་ཤེས་དུ་བྱེད་ཡ་ཡིན་ཟེར་ནས་ཁོ་ཚོ་དམིགས་ཡུལ་དང་པོ་དེ་གསུངས་བཞག་བྱས་ཙང་དེ་ཡིན་དུས་ང་ཚོའི་ཐོག་ནས་རྦད་དེ་ད་ལྟ་ཞབས་འདེགས་ཞུ་ཡ་གི་གོ་སྐབས་ཆེན་པོ་ཅིག་འདུག་ལ། གོང་ས་མཆོག་གིས་འདུག་གསོལ་རས་གནང་བཞག་པ་དེ་ནས་རེད། འོ་དེ་ཅིག་ཡག་པོ་ཅིག་བྱུང་ན་གོང་ས་མཆོག་གི་མཛད་རྗེས་རྒྱ་ཆེན་པོ་ཅིག་དང་མ་འོངས་པའི་ད་མི་རབས་ཅིག 90 20 30 ད་ལོ་400 500 600 དེ་ནས་ཀྱི་ནང་ལོགས་ལ་འོག་ལ་ཅིག་ཕྱི་མིག་ལྟ་བ་ཡིན་ན་གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ནས་འོ་དུ་གནང་བ་དང་འདིའི་སྐབས་ཀྱི་ཨ་ནི་ཅིག་རྒན་ལགས་རྣམ་པ་ཚོ་དང་རྣམ་པ་ཚོ་གིས་དུ་ཅིག་འདི་ལག་ལེན་གནང་བ་དང་འདི་གི་འབྲས་བུ་དེ་ལ་ཨ་ནི་ཅིག་འགྲོ་བ་མིའི་འཚོ་ཐུབ་པ་དུ་ཡོང་གི་རེད་ཅེས་ཅེས་དུ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་གོང་ས་མཆོག་ནས་སྔོན་མ་ཚར་གཉིས་ཅིག་ཨེ་མོ་རི་གི་སྣེ་ཁྲིད་རྣམ་པ་ཚོ་ལ་ད་དབུ་ཁྲིད་རྣམ་པ་ཚོ་ལ་བཀའ་སློབ་གནང་དུས་དེ་ང་ཚོའི་ལས་གཞི་དེ་ཅིག་གི་གྲུབ་འབྲས་རྦད་དེ་ཅིག་གསལ་བོ་ཅིག་བྱེད་དུ་ཆགས་ཏེ་ལོ་70 80 འོ་དེ་ནས་ཅིག་ནང་ལ་ད་དུ་ཆགས་པ་རེད། དེ་སྐབས་དེ་གི་མི་དེ་ཚོ་གི་མི་ཕྱི་མིག་ལྟ་ནས་འདུག་ལྟ་དུས་སྔ་མ་དེ་སྐབས་དེ་ལ་ད་དེ་ཡར་འགྲོ་མར་འགྲོ་པ་ངེས་མེད་ཀྱི་མཚམས་ལ་སླེབས་དུས་འདི་སྐབས་ཀྱི་བསླབ་དེ་ལས་གཞི་དེ་ཚོས་ཀྱི་ཅིག་འདི་ཁ་ཕྱོགས་མ་སོང་ན་བཟང་ཕྱོགས་ལ་ཕྱིན་བྱས་ད་ལྟ་ང་ཚོ་འཚོ་ཐུབ་པ་དུ་བྱུང་འདུག་འོ་དེ་འདྲ་ཅིག་ཡོང་གི་རེད་འདུག་བཀའ་གནང་སོང་། ངས་དེ་བྱས་ཙང་འདི་ཡིན་དུས་རྣམ་པ་ཚོ་ཚང་མ་ལོ་ལ་ངས་ད་ལྟ་ཟབ་སྦྱོང་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ཉི་མ་གསུམ་རིང་འདི་ལ་ང་ཚོ་རྦད་དེ་ཅིག་ཟབ་སྦྱོང་ནང་ལ་ད་གང་ཅི་ཅིག་འགྲོ་ཚུལ་དང་དུས་སུ་ལྷུག་པོ་ཅིག་བྱེད་དུ་གནང་ཡ་ཅིག་ཡིན། ཐུགས་རྗེ་ཆེ་གནང་། དགེ་བཤེས་ལགས་ཐུགས་རྗེ་གནང་། དེ་ནས་ང་ཚོའི་སྐུ་མགྲོན་གཙོ་བོ་མཁན་རིན་པོ་ཆེ་མཆོག་ནས་དབུ་འབྱེད་གསུང་བཤད་གནང་རྒྱུ། ད་དེ་རིང་འདི་ནི་2026གི་ད་ཕྱི་ཟླ་དང་པོའི་ཚེས་པ་30ནས་བྱས་ནས་བརྩིས་པའི་ཉི་མ་གསུམ་གྱི་རིང་ལ་བོད་མིའི་ད་སྒྲིག་འཛུགས་ཤེས་རིག་ལྷན་ཁང་རེད། དེ་ནང་བཞིན་དེ་དང་ཨ་ནི་ང་ཚོ་བློ་གསལ་གླིང་གྲྭ་ཚང་གཉིས་ཀྱི་ཟུང་འབྲེལ་ཐོག་ནས་ཨ་ནི་སཱི་ཤེས་ཡོན་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ཨ་ནི་ཅིག་གཙོ་བོ་དེ་སློབ་གྲྭ་ཁག་ལ་ཡོད་དེ་ངེད་ཀྱི་ལྟ་གྲུབ་སློབ་དཔོན་རྣམ་པ་ཚོ་རེད། འདི་ནང་བཞིན་འདི་ལ་དམིགས་བསལ་གྱི་ཐུགས་སྣང་ཡོད་དེ་ངེད་རྣམ་པ་ཚོའི་ཆེད་དུ་དམིགས་ནས་ཨ་ནི་ཟབ་སྦྱོང་ཉི་མ་གསུམ་རིང་འདུག་ཟེར་ནས་འབུལ་ཡས་འདུག་ཟེར་ནས་རེད། ད་འདིའི་ཐོག་ལ་ད་གལ་འགངས་ཆེ་བའི་ཟབ་སྦྱོང་འདི་ལ་དངོས་སུ་ད་ཕེབས་བསྡད་པ། སཱི་ཤེས་ཡོན་ཐོག་ལ་ད་བའི་ཐོག་མཐའ་བར་གསུམ་དུ་ཕྱག་ལས་གནང་ནས་འགན་རྐང་བཞེས་གནང་མཁན་ཨེ་མོ་རི་མཐོ་རིམ་སློབ་གྲྭ་གི་སློབ་དཔོན་རྒན་བློ་བཟང་བསྟན་འཛིན་རེད། དེ་ནང་བཞིན་གྱི་ཨ་ནི་རྒན་བརྩོན་འགྲུས་བསམ་འཕེལ་ལགས་རེད། དེ་ནང་བཞིན་གྱི་ད་ང་ཚོ་དེ་ཤེས་རིག་ལས་ཁུངས་ཀྱི་ཨ་ནི་ཤེས་ཡོན་གྱི་སྡེ་ཚན་གྱི་འགན་འཛིན་རྒན་བསྟན་འཛིན་པད་མ་ལགས་བྱས། ཨ་ནི་ལྟ་གྲུབ་སློབ་དཔོན་རྣམ་པ་དང་ཐུགས་སྣང་ཅན་ཆ་ཚང་ལོགས་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་ཨ་ནི་འདི་འདུག་ཟེར་ནས་ང་འདི་ཡོང་ནས་གཏམ་བཤད་བྱེད་དགོས་རེད་ཟེར་ཏེ་ཁ་སང་ང་ལ་ལན་འབྱོར་སོང་། ང་ལམ་ཁ་ལ་འགྲོ་བསྡད་ཡོད། ང་ད་ནི་རེད་ཡོད་མ་རེད་འདུག་བ། ཕྱི་ལོགས་ལ་བྲེལ་བ་རེ་ཞེ་པོ་ཅིག་འགྲོ་བསྡད་ཡོད་བ། འོ་དེ་བྱས་ནི་གཏམ་བཤད་བྱེད་ཀྱི་བསམ་བློ་བཏང་ཡོད་དུས་ཚོད་འགོར་གྱི་རག་མ་སོང་། ད་རང་ཞོགས་པའི་སྔ་པོ་ཅིག་ནས་ཡང་ཕ་གིར་ང་ཚོ་དགུན་ཆོས་དམ་བཅའ་ཚོགས་དགོས་ཀྱི་ཡོད་རེད་བ། འདི་ལ་འགྲོ་དགོས་ཡ་བྱས་འདི་འདྲ་རེད་བྱས་རེད། ད་གང་ལྟར་ཨ་ནི་གོ་རིམ་འགྲིག་པོ་རེད་བྱས་ཁྱད་མི་འདུག་དེ་ཡིན་ནའི་ད་བསམ་བློའི་ནང་ལ་གང་ཤར་བ་དེ་ཐོལ་གྱིས་ཐོལ་གྱིས་ཞུ་ཆོག་པ་བྱས་རེད་བ། ཨ་ནི་རྩ་བའི་ངས་དེ་ནམ་རྒྱུན་དེ་ལ་ལྟ་ཚུལ་རེད་བ་དེ། སི་ཟེར་སི། Social Emotional Ethical Learning རེད་བ། དེ་ངས་དེ་ལ་ལྟ་ཚུལ་རེད་བ་དེ། ང་ཚོ་ཡིན་ན་བྱུང་ཅིང་དཔལ་ལྡན་ཨ་ཏི་ཤ་བོད་ལ་ད་ཕེབས་ནས་ད་ལོ་སྟོང་ཕྲག་གོང་ལ་ཕེབས་པ་རེད། ཕེབས་ནས་བོད་རང་ལ་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཏེ་མཛད་པ་གནང་ཡོད་རེད། དེ་ནས་དེའི་རྗེས་ལ་ད་ལམ་རིམ་མང་པོ་ཞེ་དྲག་བྱུང་ཡོད་རེད། ཨ་ནི་ད་དུང་ཡོངས་གྲགས་ཀྱི་ཐོག་ནས་དཔེ་དག་ཐེར་རྨད་དུ་བྱུང་བ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོ་ཟེར་ཏེ་མཛད་གནང་ཡོད་རེད་བ། ད་དེ་ག་འདྲ་ཞིག་བྱས་པ་རེད་ཟེར་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་དུ་བསམ་གྱིས་མི་ཁྱབ་པ་མཐའ་ཡས་པ་ཡོད་རེད་བ། དེ་ཚང་མ་ལ་གང་ཟག་གཅིག་ འཚང་རྒྱ་བའི་ལམ་གྱི་རིམ་པ་ལ་ཕར་བྲིས་ནས་ཉམས་ལེན་རིམ་པ་ལ་ཕར་ད་ཉམས་སུ་བླང་བདེ་པོ་ཉམས་ལེན་རིམ་པ་ལ་ཕར་བྲིས་ནས་བྲིས་བཞག་པ་དེ་ལ་བྱང་ཆུབ་ལམ་རིམ་ཟེར་ནས་ད་ལག་ཏུ་བླང་བདེ་པོ་ད་འདི་ཆ་ཚང་དེ་ནང་གནད་འགག་ཆ་ཚང་ཚང་བསྡད་པ་ཨ་ནི་གོ་རིམ་དང་ངོ་བོ་ཆ་ཚང་ཞིག་མ་འཁྲུགས་པ་ཞིག་གསལ་པོ་གསལ་གསལ་ཏིག་ཏིག་འདི་འདྲ་ཞིག་ཐོག་ལ་དེ་ཡང་དཔེ་ད་ག་ཟེ་ཅིག་མཁས་པ་ཅིག་གིས་བཤད་པ་མ་ཡིན་པ་སོ་སོ་རང་གིས་ཉམས་སུ་ལེན་ཉམས་སུ་བླངས་ནས་ཅིག་གྲུབ་པའི་གོ་འཕང་མཐོན་པོ་ལ་ཕེབས་འོ་ད་ཨ་ནི་དེ་དཔེ་ཐུགས་དམིགས་མེད་ཀྱི་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་ཨ་ནི་འདུག་སེ་གདམས་པ་ཡིན་སོང་ཙང་འདི་དེང་སང་གི་བཤད་པ་ཕལ་པ་དང་རྩ་བ་ཉིད་ནས་འགྲན་དུ་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་རེད། ད་ད་ལྟ་ང་ཚོ་ག་རེ་གལ་ཆེན་པོ་འདུག་ཟེར་ཞུས་པ་ཡིན་ན་ད་གིན་རྒན་བློ་བཟང་བསྟན་འཛིན་གྱིས་འདི་གསུངས་སོང་། འཛམ་བུ་གླིང་འདི་ནང་ད་ཅིག་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ཅིག་ཧ་ལས་པའི་འགྱུར་བ་འགྲོ་བསྡད་ཡོད། འགྱུར་བ་འགྲོ་སྟངས་འདི་ད་མི་སུ་གཅིག་གིས་ཕལ་ཆེར་ཚོད་ཐིག་ཁག་པོ་རེད་བསམ་གི། ཨ་ནི་ཅིག་དེ་འདྲ་ཡིན་དུས་དེ་ཡི་ཤུགས་རྐྱེན་གྱི་ཐོག་ནས་ཅིག་མི་རབས་གསར་པ་བཟོ་དགོས་རེད་བ། ད་ག་རེ་ལབ་དགོས་རེད། ད་ལོ་ད་20 30 ད་ཕལ་ཆེར་40ཡས་མས། འོ་ད་དེ་འདྲ་ཅིག་ད་ནས་བརྩིས་པས། དེ་ནང་དཔེ་ཞེ་པོ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཡོང་གི་འདུག་ཨ། ལྷག་པར་དུ་དེ་དྲ་རྒྱ་ཨིན་ཊར་ནེཊ་འདི་ཚོ་ཚུགས། དེ་ནས་ད་དུང་ལྷག་པར་དུ་AIདང་འདི་ག་དུ་སླེབས་ཡོང་གི་རེད། ད་འདི་བྱས་ཡོང་དུས་མི་གི་སེམས་ཁམས་ལ་ཞེ་པོ་ཅིག་འགྱུར་བ་ཞེ་པོ་ཅིག་ག་རེ་ཟེར་ཤུགས་རྐྱེན་ཞེ་པོ་ཅིག་ཕོག་བསྡད་ཀྱི་འདུག་ལྷག་པར་དུ་ལོ་ཆུང་གཞོན་པ་འདི་ཚོ། དེ་ཡིན་དུས་ད་ཁོང་ཚོ་བསམ་བློའི་ནང་འདི་ཡོད་རེད། རྒྱུ་མཚན་འཚོལ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེང་སང་ད་གིན་རྒན་བསྟན་འཛིན་དཔལ་མོ་མཆོག་གིས་གསུངས་སོང་། ག་རེ་ཟེར་དགོས་རེད། སློབ་གྲྭའི་ནང་ལོགས་ལ་འདི་འདྲའི་དྲི་བ་འདི་འདྲ་དམིགས་བསལ་སླེབས་ཀྱི་འདུག་ཟེར་ནས་བུ་མོ་གཅིག་ལོ་རྒྱུས་ཐོག་ནས་གསུངས་གནང་སོང་། ང་འདི་ཕན་གྱི་མི་འདུག་ཟེར་ནས། འོ་འདི་འདྲ་ད་སྔོན་མ་ཡིན་ན་ལོ་50 60གོང་གི་མི་དང་ད་ལྟའི་མི་གཉིས་མི་རབས་གཉིས་བར་དུ་ཁྱད་པར་ཞེ་དྲག་ཡོད་རེད་བ། སྔོན་མ་ཡིན་ན་དད་པ་ཞེ་པོ་ཅིག་ཤུགས་ཆེན་པོ་རེད་བ། དཔེར་ན་རྒན་ལགས་ཀྱིས་དཔེར་ན་ཆོས་དགེ་དེ་དུས་སྐབས་དེ་དུས་ཆོས་དགེ་ཟེར་མིང་ཐོགས་བསྡད་ཡོད་རེད་བ། དེ་ཚོ་མ་ཅིག་གསུངས་གནང་དུས་འདི་ད་རང་སྤུ་གུ་དེ་ཚོ་གིས་ཅིག་ད་ག་ཡིན་ཤག་ཤག་ད་ག་རང་དད་པ་བྱེད་ན་པ་སོ་སོ་སྒྲུབ་ཐུབ་ནའི་རེད་སྒྲུབ་མ་ཐུབ་ནའི་རེད། ད་ག་རང་པས་ཡིན་ཤག་ཤག་ད་ག་རང་ཐོག་ལ་པས་དད་པ་བྱེད་ན་འགྲོ་བསྡད་ཡོད་རེད། དེ་བྱེད་དུས་ད་ག་རང་གི་ཐོག་ནས་ཡང་ཅིག་འཁོས་པ་ལ་གཞིགས་པའི་གྲུབ་འབྲས་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་ལ་དཔག་པའི་སེམས་མ་དུལ་འགྲོ་ཡ་དང་ཅིག་ཡ་རབས་སྤྱོད་བཟང་གི་རྣམ་པ་ཐོན་བསྡད་ཡ་དང་ཅིག་ཡོང་གི་ཡོད་རེད། དེ་རེད། དེ་ཡིན་ན་ཡང་ཅིག་རྩ་བ་རང་ཐོག་ནས་འགྱུར་བ་གི་སླེབས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་ས་བོན་དེ་ཁོ་ད་ག་རང་ཉམས་མ་སྨད་པ་ཞིག་བསྡད་བསྡད་ཡོད་རེད་བ། ད་ད་ལྟ་ང་ཚོ་མངོན་གྱུར་བ་དེ་མགོ་གནོན་ཡ་ལ་ཉོན་མོངས་པ་མངོན་གྱུར་བ་ད་དཔེར་ན་གཞན་ལ་གནོད་པ་དེ་རེད་བ། ད་གཙོ་བོ་གཙོ་བོ་དེ་རང་ལ་འཚེ་བ་ཡིན། ཨ་ནི་གཞན་ལ་འཚེ་བའི་ཨ་ནི་དེ་འདྲ་གི་གནོད་པའི་བསམ་པ་དང་བསམ་པ་དེས་དྲངས་པའི་ལུས་ངག་གི་སྦྱོར་བ་རྩུབ་པོ་འོ་དེ་གས་དེ་ཕར་གཞོམ་དགོས་ཀྱི་ཡོད་རེད་བ། མ་དེ་དབལ་རབ་དེ་དེ་དཔའ་རབ་དེ་གཉའ་རབ་དེ་མར་བཅག་དགོས་ཀྱི་ཡོད་རེད་བ། དེ་བཅག་ཡ་ལ་ཨ་ནི། ཅིག་དེང་སང་གི་མིའི་སྤུ་གུ་དེ་ག་དེ་ག་རེད་བ། ད་མི་རབས་གསར་པ་ཞིག་ཞུ་དགོས་རེད་བ། འོ་ཁོང་ཚོའི་བསམ་བློའི་འགྱུར་འགྲོས་དང་བསྟུན་པའི་ཐོག་ནས་འཐབ་རྩོད་བྱེད་དུས་ད་དགོས་ཀྱི་ཡོད་རེད། འདི་སྐྱབས་མགོན་ཡིད་བཞིན་ནོར་བུ་གིས་འདི་ཞེ་པོ་ཅིག་ད་ལྟ་རྒན་གྱིས་གསུངས་སོང་ང་། དེ་ནས་Beyond Religionཡིན་པ་གཅིག་དེ་ཨ་ནི་མི་ལེ་ནི་ཡམ་གྱི་འདི་བྱས། འོ་དེའི་ནང་ལ་ཕྱག་དེབ་དེ་བཏོན་ནས་བྱས་ནས་ད་གང་ལྟར་ད་ལྟ་འདི་Social Emotional Ethical Learningགི་སེམས་མྱོང་དང་བཟང་སྤྱོད། ཨ་ནི་སྤྱི་ཚོགས་ཀྱི་ཨ་ནི་འབྲེལ་ལམ་ཡ་རབས་སྤྱོད་བཟང་དང་མཐུན་པ། གཙོ་བོ་བསམ་པའི་ནང་ནས་ཡོང་དགོས་ཀྱི་རེད་བ། ཨ་ནི་ཕྱི་ལུས་ངག་རྣམ་འགྱུར་དུ་ཡོང་དགོས། འོ་ད་དེ་ཡོང་ཡ་དེ་ཆོས་ལུགས་ལ་མ་ལྟོས་པ་ཟེར་ནས་ད་གང་ལྟར་མ་བརྟེན་ཟེར་ཚིག་དེ་ཡོང་ཡོང་གི་འདུག་བ། དོན་དག་ངས་བྱས་ན་འདི་འགྲིག་གི་འདུག་མ་གཞི་ད་ང་ཚོ་མཚན་ཉིད་པའི་རྟགས་གསལ་དེ་བཏང་མི་དགོས་པ་བྱས་ཏེ། ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་ད་འཇིག་རྟེན་དེ་ཆགས་བསྡད་ཡོད་རེད་བ། ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་འཇིག་རྟེན་དེ་བཟང་པོ་བྱེད་ཡ་གོང་མཐོར་བཏང་ཡ་དེ་རེད། དེ་བྱེད་དུས་དེ་སྐྱེ་བ་ཕྱི་མ་སྐད་ཅིག་གིས་བཤད་ཀྱི་ཡོད་མ་རེད། སྐྱེ་བ་ཕྱི་མ་མ་བཤད་པ་བྱས་ཚེ་འདི་རང་གིས་བཤད། ཚེ་འདི་རང་ལ་སོ་སོ་རང་ཉིད་བདེ་བར་འཚོ་ཡས། ལུས་བདེ་པོ་ཅིག་འཚོ་ཡས། སེམས་པ་ཅིག་ཞི་བདེ་བག་ཕེབས་ངང་འཚོ་ཡས། ཨ་ནི་སོ་སོ་དང་ཐད་ཀར་འབྲེལ་བ་ཡོད་བསྡད་པའི་སྤྱི་ཚོགས་ཡོད་རེད་བ། འོ་དེ་ཚོ་ཡང་སོ་སོའི་ཅིག་ཤུགས་རྐྱེན་གྱི་ཐོག་ནས་ཁོ་ཚོ་ལ་ཡང་ཅིག་སོ་སོ་རང་ཉིད་བདེ་པོ་ཅིག་ཅིག་ཞི་བདེ་བག་ཕེབས་ངང་ནས་ཅིག་འཚོ་གི་ཡོད་པ་དང་། དེའི་ཤུགས་རྐྱེན་གྱི་ཐོག་ནས་ལུས་ཅིག་ག་རེ་ཟེར་དགོས་རེད། ཅིག་འབྱུང་བ་དེ་ཚོ་ཆ་སྙོམས་པོ། ཅིག་གི་ད་གང་ཅི་འཁྲུག་ལོང་དང་དེ་འདྲ་མེད་པ་བྱས་ནས་ཅིག་ལུས་བདེ་པོ་ཅིག་ངང་ནས་ད་འཚོ་བ་ཅིག་ཡོང་གི་རེད་བ། འོ་དེ་འདྲས་དེ་ཕར་ཉམས་མྱོང་གི་ཐོག་ནས་ཕར་དཔེ་སྤྲད་དགོས་ཀྱི་ཡོད་རེད། ད་གང་ཅི་དེ་ད་ཟེར་ནས་སྐད་ཆ་ལེགས་སྦྱར་བཤད་པའི་བཟོ་འདྲ་དེ་མ་རེད་བ། ད་ནི་དེ་དམིགས་བསལ་གྱི་ཁྱད་ཆོས་ཅིག་དེ་རེད་བ། སྲིད་དེ་དེ་རེད། ང་ཚོ་སྤྱི་བཏང་སློབ་གྲྭའི་ནང་ལ་བྱས་པ་ཡིན་ན་དེ་བཤད་བཞག་རེད། ཨིན་ཕོར་མེ་ཤིན་རང་རེད། ད་ཨིན་ཕོར་མེ་ཤིན་སྤྲད་ཀྱི་ཡོད་རེད། ད་ཕར་ཨིན་ཕོར་མེ་ཤིན་དང་ཨིན་ཕོར་མེ་ཤིན་དང་ཨིན་ཕོར་མེ་ཤིན་དང་གནས་ཚུལ་མཁོ་སྤྲོད་བྱེད། གནས་ཚུལ་མཁོ་སྤྲོད་བྱེད། གནས་ཚུལ་མཁོ་སྤྲོད། གནས་ཚུལ་དེ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ཡོད་གང་དེ་ལ་ལུས་བསྡད་ཡོད་རེད། མི་ལ་ཀྱིག་ཀྱིག་འགྱུར་བ་སྐོར་ཐེབས་ཀྱི་མི་འདུག་མི་ལ་འགྱུར་བ་མི་ད་དུང་མ་རབས་ཚ་སུ་འགྲོ་གི་འདུག་རང་དོན་དེ་ཤུགས་ཆེ་རུ་འགྲོ། གཞན་ལ་ཅིག་བསམ་བློ་བཏང་ཡ་འབྱོར་བ་དེ་དཔེ་ཆུང་རུ་ཆུང་འགྲོ། ད་དུང་དཔེ་དྲན་རྒྱུ་དགོས་ད་རེད་པ། ཆུང་སྐད་ཆ་བཤད་དུས་དཔེ་སྙན་པོ་ཞེ་པོ་བཤད་ཀྱི་རེད་པ། ཧང་སང་ཡས་བཤད་ཀྱི་རེད། དཔེ་བྱུང་བཞག་རོགས་བཤད་ཡོང་གི་འདུག་ཞོགས་ཀ་ལངས་ཡོང་ལྟར་འདུག་ཁོ་དཀོན་མཆོག་གསུམ་ཁོ་མགོ་སྐོར་ག་འདྲ་སེ་བཏང་ཡིན་བསམ་བསམ་རེ་བྱུང་གི་འདུག་ ཐ་མ་ཐ་མ་དེ་ཟླ་བ་ཁ་ཤས་རྗེས་ཁ་ཤས་ལོ་ཁ་ཤས་རྗེས་ལ་མ་གཏོགས་ཧ་ཡང་གོ་གི་མ་རེད། དེ་དུས་མགོ་སྐོར་བཏང་པ་དེ་རེད་བ། འོ་དེ་འདྲས་ཀྱི་དེ་གོ་བདེ་དྲན་འཕྲུལ་ཞེ་པོ་བྱས་ནས་ཡོང་གི་འདུག་བ། བྱས་ཙང་ད་གང་ལྟར་དེ་འདྲས་ཀྱི་ད་ཅིག་ད་དེ་མཚན་གཞི་ཙམ་རེད་བ། ད་དེ་འདྲས་ཀྱི་ཐོག་ནས་ད་ཅིག་ཉོན་མོངས་ཀྱི་དབང་གིས་ལུས་ངག་གི་ད་སྤྱོད་ཚུལ་འདྲ་མི་འདྲ་ཞེ་པོ་ཅིག་ཡོང་དུས་དེ་ཡོ་རང་གི་ཐོག་ནས། སོ་སོ་རང་ཉིད་རེད། མི་སྡེ་སྤྱི་ཚོགས་རེད། རྒྱལ་ཁབ་ནང་ལོགས་རེད། འཛམ་བུ་གླིང་སྤྱིའི་ནང་ལོགས་ལ་དཔེ་གོད་ཆག་ཞེ་པོ་ཅིག་དཔེ་གནོད་སྐྱོན་ཧ་ལས་པའི་ཚབས་ཆེན་པོ་ཞེ་པོ་ཅིག་ཕོག་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ད་དཔེ་སྐྱོན་མེད་པ་ཅིག་ང་ཚོ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འདི་དཔེ་སྐྱོན་མེད་པ་ཅིག་ང་ཚོ་བོད་ཀྱི་མི་རབས་ནས་མི་རབས་བར་ཉར་བསྡད་ཡོད་རེད། ཧང་སང་ཡང་ང་ཚོ་བོད་ཀྱི་ད་ལོ་རྒྱུས་ཐོག་ལ་བལྟས་པ་ཡིན་ན་ང་ཚོ་རྒྱལ་ཁབ་ཀྱི་རྒྱུ་ནོར་ཕལ་ཆེ་བ་དེ་ཆོས་ཀྱི་ཐོག་ལ་བཏང་འདུག་བ། ཨ་ནི་བོད་སྔོན་མ་གི་ཤེས་ཡོན་ཅན་མི་དེ་ཚོ་གི་ཤེས་རབ་ཀྱི་རྣམ་དཔྱོད་ཡིན་ནའི་འདྲ། དེ་ག་དེ་ཚང་མ་ཕལ་ཆེ་བ་དེ་གཅིག་གཙོ་བོ་ནང་པ་སངས་རྒྱས་པའི་ཆོས་དེ་ཡག་པོ་བྱས་ནས་ཡོང་ཡ་འོ་ད་དེའི་དོན་དག་ལ་བཏང་བསྡད་པ་དེ་འདྲ་ཞིག་རེད་འདུག་བ། དེའི་ཉེར་ལེན་བརྟེན་ནས་ད་ལྟ་ང་རང་ཚོ་གཅིག་ག་རེ་ཞུ་དགོས་རེད་པས། སྐུ་མདུན་ཡིད་བཞིན་ནོར་བུས་ཡང་ནས་ཡང་དུ་གསུངས་པ་ད་ག་རང་རེད། ནཱ་ལེནྡྲའི་མདོ་སྔགས་ཟུང་འབྲེལ་གྱི་ད་ཆོས་བརྒྱུད་དྲི་མ་མེད་པ་སྦྱོར་བ་ཡོངས་སུ་རྫོགས་པ་ཚང་བསྡད་མཁན་དེ་ང་ཚོ་བོད་པ་ཚོས་ཉར་བསྡད་ཡོད་རེད། ང་ཚོས་བོད་པ་ཚོས་ཉར་བསྡད་པ་འདི་ནང་བཞིན་ཅིག་འཛམ་བུ་གླིང་ག་པར་བལྟས་པ་ཡིན་ན་དེ་ཡོད་མ་རེད་ཟེར་ནས་སྐུ་མདུན་གྱིས་འདི་བཀའ་གནང་གི་འདུག་དེ་ང་ཚོས་དངོས་གནས་ཅིག་ག་རེ་ཞུ་དགོས་རེད་པས། བོད་པ་གི་བོད་མི་རིགས་ཞུ་ནས་འགྲིག་གི་རེད་བ། ཅིག་སྤོབས་པ་བྱེད་ཀྱི་ད་གནད་དོན་གཙོ་བོ་གཅིག་འདི་ཆགས་ཀྱི་འདུག་བསམ་གི། ག་པར་ཡིན་ནའི་ང་ཚོ་མགོ་འཁྱག་འཁྱག་ཅིག་བྱེད་ཆོག་གི་རེད་བསམ་གི། འདི་ག་པར་ཡིན་ནའི་རེད། ད་ངས་འདི་འཛམ་བུ་གླིང་ག་པར་ཡིན་ནའི་རེད། མཐོ་རིམ་སློབ་གྲྭ་ག་འདྲ་ཅིག་ལ་ཡིན་པ་ཡིན་ནའི་འདྲ། ཆབ་སྲིད་པ་དང་ཚན་རིག་པ་རེད། དཔལ་འབྱོར་ཆེན་པོ་ཡོད་མཁན་རེད། ད་གང་ལྟར་འཛམ་བུ་གླིང་འདི་ན་དབང་གྲགས་ཆེན་པོ་ཡོད་བསྡད་མཁན་ཅིག་སྤྱིར་བཏང་མི་ཕལ་པ་ཅིག་ཡག་པོ་ཞེ་པོ་ཅིག་རེད་ཟེར་ལྟ་ས་ཡུལ་དུ་གྱུར་པའི་མི་དེ་འདྲ་ཡོད་རེད་བ། འོ་དེ་འདྲ་ག་འདྲ་ཞིག་ཡིན་ནའི་ང་ཚོ་འདི་ང་ཚོ་ཡོད་བསྡད་པ་འདིའི་ཐོག་ནས་ང་ཚོ་ཁོ་ཚོ་ལ་ཅིག་ཕུན་ཚོགས་ག་འདྲ་ཞིག་ཡོད་པ་འདི་འགྲམ་ཆུ་ལྡང་དགོས་ཡ་ཁྱོན་ནས་མེད་བསྡད་པ། གནད་འགག་གི་ཐོག་ནས་ང་ཚོ་འདི་ཆེས་ཤིན་ཏུ་ནས་ཁྱད་པར་འཕགས་པ་ཡིན་པ་འོ་འདི་ཆགས་བསྡད་ཡོད་རེད། འདི་ང་ཚོས་ད་ལྟ་དེ་སྲིད་དེ་ད་ག་རང་རེད། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དེ་ང་རང་ཚོའི་དཔེ་ཆ་ནང་ཡོད་པ་ད་ག་རང་ཚུར་བཏོན་པ་ཅིག་རེད་བ། ལྷག་པར་དུ་བློ་སྦྱོང་ནང་ཡོད་པ་དེ་ཚུར་བཏོན་པ་བྱས། བཏོན་སྟངས་དེ་ད་ཡིན་པ་མི་བརྒྱ་ཕྲག་གཅིག་ལྷག་ཙམ་མ་རེད་བ། རིན་པོ་ཆེ་རིན་པོ་ཆེ་ད་རྒན་རིན་པོ་ཆེ་རང་ཡིན། ཨ་ནི་མི་བརྒྱ་ཕྲག་ལྷག་ཙམ་ཅིག་ཤེས་ཡོན་ཆེད་ལས་པ་མི་བརྒྱ་ཕྲག་ལྷག་ཙམ་ཅིག་རེད་བ། ཁོ་ཚོ་གི་ད་ཅིག་ཤེས་ཡོན་ཐོག་ལ་དམིགས་བསལ་གྱི་མཁས་པ་ཡོད་དེ་ཡོད་རེད་བ། ད་ཅིག་ཉམས་མྱོང་ཞེ་པོ་བསགས་དེ་ངས་འོ་དེ་འདྲའི་མང་པོ་གི་བློ་གྲོས་ཉམས་མྱོང་གི་ཐོག་ནས་བློ་གྲོས་ཕར་བསྡུར། རྩ་བའི་སྒྲོམ་དེ་ཅ་ལག་ཚང་མ་འདི་ན་ཡོད་རེད། ད་ཅ་ལག་དེ་ག་འདྲ་བཞག་དགོས་ཀྱི་ཡོད་མེད་ཅིག་ཡོད་རེད་བ། འོ་དེ་སྲིད་ན་ཡོད་རེད། ཆ་ཚང་བཞག་བཞག་ཡོད་རེད། ད་དེ་མར་སྤྲད་བཞག་པ་ཡིན་ན་ཏག་ཏག་ཕ་གི་འབྱོར་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། ད་ལྟ་རྒན་གྱིས་གསུངས་པ་ནང་བཞིན་དངོས་གནས་ཕན་ཐོགས་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ནི་བྱས་ཙང་འདི་ལྟ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་གི། ཨ་ནི་ང་ཚོ་རྗེ་རིན་པོ་ཆེ་གིས་འདི་འདྲ་ཅིག་གསུངས་ཡོད་པ། སྔགས་རིམ་ཆེན་མོའི་སྒོ་དེ་ཡོད། བྱ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་ཅིག་ཡོད་རེད་བ། འདི་ཁྱད་པར་དུ་མར་བཞག་ཡོང་དུས། མོས་པ་གི་ཐོག་ནས་བཞག་ན་འགྲིག་གི་མ་རེད་གསུངས་པ་རེད། ཕྱིའི་བྱ་བ་ལ་གཙོ་བོ་མོས་པ་དང་། ཕྱིའི་བྱ་བ་དང་ནང་གི་ཏིང་ངེ་འཛིན་ནང་གི་ཏིང་ངེ་འཛིན་ལ་གཙོ་བོ་མོས་པ་ལ་སོགས་པ་འདི་འདྲ་བཞག་ན་འགྲིག་གི་མ་རེད། འདི་འཐད་ཀྱི་མ་རེད་གསུངས་པ་རེད། འདི་མི་འཐད་པའི་རྒྱུ་མཚན་ག་རེ་ཟེར་ན། རང་གི་དབང་པོ་དང་མ་འཚམས་པའི་མོས་པ་བྱེད་སྟངས་དེ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོ་དང་པོ་དཔེ་ཆ་ཁྲིད་ཀྱི་རེད་བ། ཁྲིད་ཡོང་དུས་དཔེ་མཐོ་རིམ་མཐོ་ཚད་ནས་མར་ཁྲིད་ཡོང་གི་རེད། སྤུ་གུ་ལོ་ཆུང་ཆུང་རེད་པ་དེ་འདྲ་ཡིན་ན་ཁ་ཤས་དེ་ཡིན་ན་དེ་ཅིག་ཏག་ཏག་རེད་བྱས་པ་རྗེས་ཟིན་ཡོང་གི་འདུག་གང་ལ་གང་འཚམ་ཅིག་རྗེས་མ་ཟིན་པ་དེ་འདྲ་ཡོང་གི་འདུག་ཅིག་དང་པོ་ནས་མར་བློ་རིག་དང་རྟགས་རིགས་དང་བསྡུས་གྲྭ་ཟེར་ཅིག་མར་ཁྲིད་ཡོང་གི་རེད་བ། དེ་ཁྲིད་ཡོང་དུས་ཅིག་མང་པོ་ཅིག་རྗེས་མ་ཟིན་པ་རེ་ཡོང་བསྡད་ཀྱི་འདུག་ད་རྗེས་མ་ཟིན་པ་ཡོང་བསྡད་དེ་ག་རེ་རེད་ཟེར་ན་ཁོ་རང་གི་དབང་པོ་དང་མ་འཚམ་པ་ཆགས་ཀྱི་ཡོད་རེད་བསམ་གི། ད་ད་ལྟ་རྩིས་དེ་བྱས་པ་ཡིན་ན་ང་ཚོ་དེ་བྱུང་བ་ཡིན་ན། ཁོ་འདི་དཔེ་འབྱོར་པོ་ཞེ་པོ་ཅིག་ཁོ་རང་དབང་པོ་དང་ཏག་ཏག་འཚམ་བསྡད་ཡོད་རེད། ད་དབང་པོ་ཟེར་ན་ངས་མིག་གི་དབང་པོ་དེ་ཞུ་གི་མེད། ཁོ་རང་གི་སྤྱིར་བཏང་དབང་པོ་ལ་འགྲོ་སྟངས་རེ་བ་ཅིག་ཁ་ཤས་ཤིག་ཡོད་རེད། སྒྲོ་འདོགས་གཅོད་པའི་བྱེད་པ་རྣོ་ལུགས་ཀྱི་ཐོག་ནས་དབང་པོ་རྣོ་རྟུལ་བཞག་སྟངས་གཅིག་དེ་མ་ཡིན་པ། ད་དད་སོགས་དབང་པོ་ལྔ་ཀ་ལ་བཞག་སྟངས་གཅིག་གཉིས་ཡོང་གི་འདུག་ད་ངས་ཞུ་ཡ་དེ་དད་སོགས་དབང་པོ་ལྔ་ཀ་བྱས་དེ་ཡང་ཉམས་ལེན་གྱི་རིམ་པའི་དབང་དུ་བྱས་པའི་འོ་དེ་ཞུ་གི་ཡོད། འོ་དེ་ཡི་ཐོག་ནས་དེ་དང་འཚམ་པ་ཅིག་བྱས་ནས་ཕར་སློབ་སྦྱོང་རེ་ཕར་སྤྲད་པ་ཡིན་ན་དེ་དཔེ་ག་རེ་ལབ་དགོས་རེད། འཇུག་པོ་ཞེ་པོ་ཅིག་སྤྲད་པ་ནང་བཞིན་ཕ་གིའི་ཕན་ཐོགས་དང་ཨ་ནི་ཅིག་ཕ་གིའི་སྤྲད་ཡུལ་གྱི་སློབ་མ་ཚོའི་སེམས་ཁམས་ལ་འགྱུར་འགྲོས་དེ་དངོས་གནས་མངོན་གསལ་དོད་པོ་ཐོན་བསྡད་པ་ད་རྒན་གྱིས་ད་གིན་གསུངས་པ་ནང་བཞིན་རེད། འོ་འདི་ནང་བཞིན་བྱས་ནས་ཡོང་བསྡད་པ་ཅིག་འདི་ཏན་ཏན་ཆགས་ཀྱི་འདུག་བསམ་གྱི། བྱས་ཙང་འདི་ཡིན་ཙང་དེ་ངས་སྐྱེས་བུ་ཆུང་ངུ་འདི་ལ་ང་ཚོ་གཉིས་བཞག་གི་ཡོད་རེད་བ། ལམ་རིམ་ཆེན་མོ་ནང་ལ་དེ་ཡོང་གི་ཡོད་པ། སྐྱེས་བུ་ཆུང་ངུ་འདི་ལ་གཙོ་བོ་དང་ཕལ་པ་གཉིས་བྱས། ད་ད་ལྟ་ང་ཚོ་དགོས་ཡ་དེ་མི་ཞེ་པོ་ཅིག་འཁྲུག་བསྡད་ཡོད་རེད་བ། འཛམ་བུ་གླིང་ལ་འགྱུར་བ་ཞེ་པོ་ཅིག་ད་སྐྱེས་བུ་ཆུང་ངུ་ཕལ་པ་གི་བཟང་སྤྱོད་ཅིག་ཡོད་རེད་བ། དེ་རེད། ད་གཙོ་བོ་དེ་ང་ཚོ་ཞུ་ཡ་དེ་སྐྱེས་བུ་ཆུང་ངུ་ངས་བསམ་པའི་ང་རང་གི་ལྟ་ཚུལ་བཞིན་ཞུས་པ་ཡིན་ན་ སྐྱེས་བུ་ཆུང་ངུ་ཕལ་པའི་བཟང་སྤྱོད་དེ་གོང་མཐོར་བཏང་ཡ་སྦྱོར་བ་འོ་འདི་སྲིད་ནང་ལ་དཔེ་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་བ། འདི་བྱས་ད་དེ་ནས་འདི་ཡག་པོ་ཞིག་ཡག་པོ་ཞིག་ཚུགས་རྐང་ཚུགས་པོ་བྱུང་སོང་ན་ཨ་ནི་ལམ་རིམ་ཆེན་མོ་དེ་ཏག་ཏག་སླེབས་ཀྱི་འདུག་བསམ་གི། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་ཏག་ཏག་ཁོ་འདི་ནས་འགྲོ་འདི་ནས་ཕར་ཐོན་པ་མ་ཡིན་པ་ཅིག་འདི་ནས་མར་འགྲོ་ན་སྙིང་ཡང་མར་ཞུགས་འགྲོ་ཡ་སྦྱོར་བ་ཅིག་ག་རེ་ལབ་དགོས་རེད། ད་ཆོས་དང་ཕར་ག་རེ་ཟེར་དགོས་རེད། ལམ་བློ་ཡི་དམིགས་པ་ལ་སོང་བ་ཙམ་མ་ཡིན་པ་ལམ་བློ་ཡི་ད་ངོ་བོ་ལ་ཕར་འགྲོ་བ་ཅིག་དགོས་ཀྱི་ཡོད་ཟེར་ནས་ང་ཚོ་ནམ་རྒྱུན་གསུང་གི་ཡོད་པ་དཔེ་ཆ་ནང་། འོ་དེ་ནང་བཞིན་བྱས་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་འགྲོ་ས་འགྲོ་ཡ་ཅིག་ཏན་ཏན་ཡོང་ས་རེད་བསམ་པ་རེད། དེ་འདྲ་རེད་བསམ་གྱི་འདུག་ད་བྱས་ཙང་དེ་འདྲ་ཡིན་སོང་ཙང་ད་མང་པོ་ཞུས་ན་དེ་འདྲ་ཅིག་རེད། འདི་གཙོ་བོ་ལྟ་གྲུབ་སློབ་དཔོན་རྣམ་པ་ཚོ་དམིགས་པ་ཡིན་སོང་ཙང་རྣམ་པ་ཚོའི་ངོས་ནས་དཔེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་ལྟ་ང་རང་ཚོས་ད་བོད་པའི་ཤེས་རིག་ག་ཚོད་ཤེས་རིག་ལྷན་ཁང་གི་ཁྱབ་ཁོངས་ཡོད་བསྡད་པའི་ད་ག་ཚོད་རེད། བོད་པའི་སློབ་གྲྭ་མང་པོ་ཅིག་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ཨ་ནི་རྣམ་པ་ཚོས་སློབ་ཁྲིད་གནང་དགོས་ཀྱི་ཡོད་རེད། དེ་ཡིན་སོང་ཙང་གནང་ཡས་དེ་ལྟ་གྲུབ་དེ་ཟེར་དུས་ད་ནང་པ་སངས་རྒྱས་པའི་ཆོས་ཀྱི་ད་དང་འབྲེལ་བའི་ལྟ་གྲུབ་དེ་ཆགས་བསྡད་ཡོད་རེད་བ། དེ་ཡག་པོ་ཅིག་ལམ་ལྷོང་ལྡན་པ་ཅིག་ཕ་གིར་ཟུག་ཡས་ལ་སྲིད་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་བསམ་གི། འདི་བྱས་པ་ཡིན་ན་ཨ་ནི་རྣམ་པ་ཚོས་དངོས་གནས་ཐུན་མོང་མ་ཡིན་པའི་བློ་གྲོས་ཀྱི་འཇུག་པ་ཡངས་པོའི་ཐོག་ནས་མར་ཁྲིད་གནང་ཡས་ཀྱི་དེ་ཕ་གིར་ཏག་ཏག་སེམས་ལ་ཟུག་པོ་ཅིག་ཏན་ཏན་ཡོང་གི་རེད་བསམ་པའི་ངས་ད་དེ་ཚོད་དཔག་ཐོག་ནས་འདི་འདྲ་ཅིག་བསམ་གྱི་འདུག་འདི་ཅིག་ཨ་ནི་ཐུགས་ལ་ཅིག་བཅངས་རོགས་གནང་ཟེར་ནས་ཞུ་ཡས་འདི་འདྲ་རེད་ཅིག་ཡིན། ཨ་ནི་འདི་ང་ཚོས་དམིགས་བསལ་གྱི་གལ་ཆེན་པོ་ཞེ་དྲག་མཐོང་གི་ཡོད་རེད། ཨ་ནི་སྤྱིར་བཏང་འདི་ད་ལྟའི་དེ་སཱི་ཤེས་ཡོན་དང་དེ་ཚོ་ང་ཚོ་བློ་གསལ་གླིང་དེ་གྲྭ་ཚང་དང་ལོ་རྒྱུས་ཐོག་ནས་ཞེ་དྲག་འབྲེལ་བ་དམ་ཟབ་ཆགས་བསྡད་ཡོད་རེད། དང་པོ་ཐོག་མ་མར་ཡོང་སྟངས་ཐོག་ནས་བྱེད་དུས་ཨ་ནི་གཅིག་བྱས། ཨ་ནི་ལྷག་པར་དུ་ཡང་དེ་དགོས་པ་དམིགས་བསལ་བ་དེ་འདྲ་ཞིག་ཡིན་པ་ཡིན་སོང་ཙང་དགོས་པ་དམིགས་བསལ་བ་དེ་ང་ཚོས་མཐོང་ནས་གྲྭ་ཚང་བློ་གསལ་གླིང་རབ་བྱེད་ཡིན་ན་བློ་གསལ་གླིང་རང་གི་སློབ་གྲྭ་ནང་ལོགས་ལ་སཱི་ཤེས་ཡོན་གྱི་སློབ་གསོ་གི་ད་སློབ་ཚན་ཟུར་དུ་ཕར་འཇོག་ཡས་འདུག་ཟེར་ནས་ང་ཚོ་གཏན་འཁེལ་དེ་འདྲ་ཞུས་ཡོད་རེད། ཨ་ནི་རིམ་པས་དགེ་རྒན་དེ་ཚོ་ཨ་ནི་སྦྱོང་བརྡར་ཐོན་སོང་ན་རིམ་པས་ཨ་ནི་ང་ཚོ་བློ་གསལ་གླིང་གི་ད་སློབ་གྲྭའི་ནང་ལོགས་འདི་ཤེས་ཡོན་གྱི་རྣམ་པ་ཁོ་རང་ཟུར་དུ་འབུར་དུ་དོད་པ་བྱས་སློབ་ཚན་དེ་ཚོ་ལོགས་ཀ་ཁྲིད་ཡས་ཡོད་པ་འོ་འདུག་ཟེར་ནས་བཞག་ཡས་ཀྱི་ང་ཚོས་གཏན་འཁེལ་དེ་འདྲ་ཞུས་ཡོད། འོ་ད་དེ་དེ་འདྲ་འདྲ་པོ་ཅིག་ཡིན། ཨ་ནི་གཞན་དག་གིས་མང་པོ་ཞུ་ཡས་ཀྱི་མི་འདུག་ད་ད་རེས་དེ་རྣམ་པ་ཚོས་དེ་ཟབ་སྦྱོང་འདི་བས་ད་ག་ཤེས་བྱའི་གཤིས་ལ་ཤོར་བ་ཙམ་མ་ཡིན་པ། རེད་བ། སྒྲུབ་པ་ཉམས་ལེན་རང་གི་ཐོག་ནས་རེད་བ། ད་ངས་དེ་ལབ་ཡོང་དུས་ང་རང་ཉམས་ལེན་རུ་ཞེ་པོ་ཡོད་མདོག་རུ་ཆགས་ཡ་ཉེན་ཁ་འདུག་བ། དེ་རེད། དེ་ཡིན་ནའི་མིན་ད་ཡིན་ནའི་མིན་ན་མིག་བཙུམ་ནས་འདི་ག་མཆོང་མེད་རེད། ད་ང་ཡི་དེ་མཆོང་གི་ཡིན། མཆོང་གི་ཡིན། མཆོང་གི་ཡོད། བྱས་ཙང་དེ་གནང་རོགས་གནང་ཟེར་ནས་སྒྲུབ་པ་ཉམས་ལེན་རང་གི་ཐོག་ནས་ད་དེ་དངོས་གནས་དྲང་གནས་ལག་ལེན་རང་གི་ཐོག་ནས་སོ་སོ་སོ་སློབ་གྲྭ་ག་པར་ཅིག་གནང་གི་ཁྲིད་གནང་གི་ཡོད་ན་འོ་དེ་ནང་ལ་ཅིག་སྔར་དང་མི་འདྲ་བའི་ཅིག་སྐད་ཐོན་པ་རུ་ཅིག་དེ་འདྲ་ཡོང་ཡས་ཐོག་ལ་རེད་བ། སྤུ་གུ་ཚོའི་བཟང་སྤྱོད་གོང་འཕེལ་ཡོང་ཡས། བརྩེ་བ་བྱམས་པ། ཨ་ནི་བཟོད་བསྲན། ད་དེ་ཡག་པོ་གོང་འཕེལ་ཕྱིན་པ་ནི་ཤུགས་མ་ཐུག་གི་ཤེས་རབ་ཡར་རྒྱས་འགྲོ་ཡ་ཡིན་རེད་བ། འོ་དེ་འདྲ་ཡིན་སོང་ཙང་འོ་འདུག་ཟེར་ནས་ཨ་ནི་ག་རེ་ཟེར་རེད་དེ། ད་རེས་ཀྱི་ཟབ་སྦྱོང་དེ་ཨ་ནི་ཅིག་དོན་ཕན་ལྡན་པ། དོན་སྙིང་ལྡན་པ། ཨ་ནི་ཡག་པོ་ཅིག་ལག་ལེན་འཁྱོལ་བ་ཡག་པོ་ཅིག་ཡོང་ཡ་གི་ཨ་ནི་ངས་སྨོན་ལམ་དང་རེ་བ། ཨ་ནི་སྐུལ་མ་ཡང་ཞུ་གི་ཡོད། འོ་དེ་གནང་རོགས་གནང་ཟེར་ནས་འོ་ཐུགས་རྗེ་ཆེ་དེ་ཡིན། མཁན་རིན་པོ་ཆེ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་རྩ་བའི་ད་ང་ཚོས་ད་ལྟ་དབུ་འབྱེད་མཛད་སྒོ་ཏོག་ཙམ་མར་ཆུ་ཚོད་1་འགྱངས་སོང་སྟེ། ཡིན་ན་ཡང་ང་ཚོས་ཀྱི་ཉི་མ་རེ་རེ་ལ་ཚོགས་ཐུན་རེ་རེ་ཨ་ནི་དྲི་བ་དྲིས་ལན་བཞག་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ཀྱི་ད་རིང་གི་ཉིན་མཐའ་མའི་གི་དྲི་བ་དྲིས་ལན་དེ་མེད་པ་བྱས། ཚོགས་ཐུན་གང་ཡིན་པ་དེ་ང་ཚོ་མར་འགྲོ་ཡས་བྱས། རྣམ་པ་ཚོ་དྲི་བ་དྲིས། དོགས་འདྲི་ག་རེ་ཡོད་པ་ན་ཟིན་བྲིས་བསྐྱོན་གནང་རོགས་གནང་། ཨ་ནི་སང་ཉིན་གྱི་ང་ཚོ་དྲི་བ་དྲིས་ལན་སྐབས་སུ་རྣམ་པ་ཚོ་དེ་གོ་སྐབས་བཞེས་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་ད་ལྟ་མཁན་རིན་པོ་ཆེ་མཆོག་གི་བཀའ་སློབ་རེད། དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱི་བཀའ་སློབ་ལམ་སྟོན་རེད་རོ། ཨ་ནི་ད་དེ་ང་རང་ལ་ནང་ཆོས་ཀྱི་ཐོག་ནས་ཁྱོན་ནས་དེ་འདྲས་ཀྱི་སློབ་གཉེར་བྱེད་པའི་གི་ཉི་མ་གཅིག་གི་ཉམས་མྱོང་ཡོད་མ་རེད་དེ། འདས་པའི་གི་ལོ་8་རིང་ལ་ད་གང་ལྟར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་རེད། ལྷག་པར་དུ་ད་ངས་ལས་གཞི་དེ་འགོ་བཙུགས་དུས་ཁོ་རང་ནས་2017་ནས་སཱི་ཤེས་ཡོན་སློབ་གསོ་རང་ནས་རེད་ཟེར་ནས་འགོ་བཙུགས་དུས་སྐབས་སུ་ལ་ང་རང་གི་མྱོང་ཚོར་བྱས། ང་རང་གི་ངེས་པ་རྙེད་པ་ཅིག་ཡང་ང་ད་ཞོར་ལ་ཞུ་འདོད་བྱུང་སོང་ར། ང་ཚོ་ད་ལྟ་དེ་ལ་ཐེངས་མ་དང་པོ་ཡིན་གསུང་མཁན་ཡང་མང་པོ་འདུག་ཅིག་ཆགས་བསྡད་ཀྱི་འདུག་བ། སོང་ཙང་ད། ང་ཚོ་འདྲ་བོ་བྱས་པ་ཡིན་ན་ནང་པའི་ཕ་མ་ལ་སྐྱེས་པ་རེད། ནང་པའི་སྤྱི་ཚོགས་ཅིག་ལ་སྐྱེས་པ་རེད། བོད་པ་ཡིན་ལབ་ནས་རེད་བ། ཡིན་རེད་དེ། ཡིན་ན་ཡང་ནང་ཆོས་ཉི་མ་གཅིག་སྦྱངས་ཡོད་མ་རེད། རེད་བ། ད་བོད་པའི་སློབ་གྲྭ་ལ་འགྲོ་ན་ང་ཚོ་ལ་ཆོས་དགེ་ཡོད་རེད་དེ། ཡིན་ན་ཡང་ནང་ཆོས་ཉི་མ་གཅིག་གི་ང་ཚོ་ཨེ་འདྲ་ཟེར་ནས་སྦྱང་ཡས་ཀྱི་གོ་སྐབས་བྱུང་ཡོད་མ་རེད། ད་རྒྱ་གར་སློབ་གྲྭ་ལ་རྒྱ་གར་མཐོ་སློབ་ལ་འགྲོ་བ་ཡིན་ན་ད་རྒྱ་གར་གྱི་ཆོས་དང་ཡེ་ཤུ་གི་ཆོས་ཁོ་ཚོ་གི་ཤུགས་རྒྱག་གི་རེད་མ་གཏོགས་ནང་པའི་ཆོས་ལ་ཁྱོན་ནས་ཡོད་མ་རེད། དེ་འདྲ་སོང་ཙང་ང་རང་མི་རྒན་པ་མི་རྒན་ཆགས་ཚར་ན་ཡང་བསམ་བློ་ནང་ལ་ག་རེ་ཡོད། ནང་ཆོས་སྦྱང་ཡ་དེ་ད་ཅིག་ཕྲུ་གུ་དེ་ཚོ་ཚང་མ་ཏོག་ཙམ་ཆེན་པོ་འགྲོ་ཆགས་རེད་བ། ཨ་ནི་ལས་འགན་དེ་ཚོ་ཏོག་ཙམ་ཉུང་དུ་ཉུང་དུ་འགྲོ་དུས་ག་ལ་ཨ་ནི་གཞི་ནས་ད་དེ་དུས་སྐབས་སུ་རྒན་ཡོལ་ཆགས་ཡ་དུས་ཚོད་དེ་རེད་དོ། ད་དེ་དུས་ནང་ཆོས་ཏོག་ཙམ་སྦྱང་དགོས་བསམ་བསམ་བྱས་མ་གཏོགས་ཅིག་ཞེ་པོ་ཅིག་དེ་འདྲས་ད་འགོ་བཙུགས་ཀྱི་ཡིན་ད་བསམ་བསམ་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་དེ་ཉུང་ཉུང་ཡིན། དྲང་པོ་ཞུས་ན་རེད་བ། ད་སཱི་ཤེས་ཡོན་སློབ་གསོ་དེ་མ་གཅིག་ལྟ་གཉིས་ལྟ་གཅིག་བཤད་གཉིས་བཤད་བྱེད་དུས་སྐབས་སུ་ལ་ད་འདི་ད་དངོས་གནས་ད་ངས་ནང་ཆོས་སྦྱང་ཡ་དེ་ཕྱི་དྲགས་སོང་བ་བསམ་བསམ་གྱི་དངངས་འཚབ་ཅིག་བྱུང་སོང་རེད་བ། ད་ངས་ཀྱི་འདི་སྔོན་ལ་ང་ལ་འགོ་ཚུགས་ཡོད་ན། སྔོན་ལ་ང་ལ་འདི་བྱུང་ཡོད་ན་ངས་ནང་ཆོས་དེ་མགྱོགས་པོ་མགྱོགས་པོ་སྦྱང་ཡ་རེད་བ། དེ་ནང་བཞིན་ངའི་ཕྲུ་གུ་གསུམ་ཀ་ཡང་ཆོས་དང་མཐུན་པ་རྦད་ཁོ་རང་ཆོས་ལ་ཞུགས་པའི་རང་ལ་ངེད་ཀྱིས་འབད་བརྩོན་འཕར་མ་ཅིག་བྱེད་ཐུབ་ཡ། དེ་འདྲ་ཡི་ང་ལ་ཚོར་བ་ཅིག་སླེབས་དུས་སྐབས་སུ་ང་ལ་ངེས་པ་ག་རེ་རྙེད་ཞུས་པ་ཡིན་ན། ད་སཱི་ཤེས་ཡོན་སློབ་གསོ་དེ་ང་རང་ཚོའི་གི་དངོས་གནས་བློ་གཟུ་བོར་གནས་ནས་རེད་བ། དེ་ཨེ་འདྲ་ཟེར་ནས་ལྟ་དུས་སྐབས་སུ་ད་དེ་དངོས་གནས་ནང་ཆོས་ལ་འགྲོ་ཡས་ཀྱི་སྒོ་རང་ཡིན་པ་ཅིག་ད་ང་ལ་ངེས་པ་རྙེད་སོང་། སོང་ཙང་ད་དངོས་གནས་ཁོ་རང་ནང་ཆོས་སྦྱང་ཡས་དེ་ད་དཔེ་ཕྱི་དྲགས་རོགས་བྱེད་ཀྱི་འདུག་བསམ་བསམ་གྱི་དངངས་འཚབ་ཞིག་སླེབས་དུས་སྐབས་སུ་ད་ནང་ཆོས་བཏང་ཡས་དེ་ཡང་ཏོག་ཙམ་ཏོག་ཙམ་ཅིག་འགོ་བཙུགས་བསྡད་ཡོད་རེད་བ། ད་འདི་རེད། ནང་པ་ཡིན་པ་དེ་ད་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་གསུང་ཡས་ཀྱི་དུས་རབས་21པའི་ནང་པ་ཆགས་པ་སྦྱང་ཡས་དེ་རེད་བ། ད་འདི་དངོས་གནས་དེ་ནས་བྱེད་ཐུབ་ཀྱི་འདུག་ཞུ་ཡིན། ད་གཉིས་པ་དེ་ག་རེ། ད་ཆོས་ལུགས་ཡོད་མེད་ལ་མ་ལྟོས་པ་ཡེ་ཤུ་ཡིན་ནའི་ཁ་ཆེ་ཡིན་ནའི་རེད། ད་དེ་འདྲའི་རིགས་དེ་ཡང་ང་ཚོས་ཀྱི་ད་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་ལ་དོ་སྣང་བྱེད་མཁན་ནི་མང་དུ་མང་དུ་རྣམ་པ་ཚོས་མཁྱེན་གྱི་རེད་བ། ད་ང་ཉེ་ཆར་འགྲོ་ཕྱིན་པ་ན་སཱི་ཤེས་ཡོན་གྱི་ཚོགས་འདུ་ཅིག་ལ་བཅར་བའི་གོ་སྐབས་བྱུང་སོང་། ཚོགས་ཆེན་དེ་ལ་རྒྱལ་ཁབ་མ་འདྲ་བ་20རྩ་གྲངས་ལྷག་བྱུང་ཤག་རེད་བ། འདི་ནང་ལོགས་ནས་གསུང་བཤད་གནང་མཁན་མཁས་དབང་གཅིག་ལས་གཅིག་ད་སྐད་གྲགས་ཚ་བ་དེ་འདྲ་རེད་ཤག་ད་ཚང་མ་གིས་ད་འདིའི་ཐོག་ལ་འདི་དང་འབྲེལ་བའི་ཐོག་ལ་གསུང་དུས་སྐབས་སུ་མིག་ཆུ་རང་དབང་མེད་པ་ཤོར་ཡ་རེད་བ། ང་ཚོ་བོད་པའི་རྩ་དོན་ང་ཚོ་གཅིག་བྱེད་ཀྱི་ཡོད་གཉིས་བྱེད་ཀྱི་ཡོད་རེད་བ། ད་སཱི་ཤེས་ཡོན་གྱི་སྡིངས་ཆ་འདིའི་བརྒྱུད་ནས་འཛམ་བུ་གླིང་གི་མཁས་དབང་ཡོད་ན་མེད་ན་མང་པོ་ཅིག་ད་རྒྱལ་བ་རིན་པོ་ཆེ་ལ་ལམ་སང་རང་བཞིན་གྱིས་རེད་བ་ཕྱག་ཐལ་མོ་སྦྱར་ཡ་རེད་བ། ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞི་བཟུང་འདི་སློབ་ཚན་འདི་སླེབས་པ་ཡིན་ཙང་འཛམ་བུ་གླིང་ལ་ཕན་ཡ་ཡོད་རྒྱུ། ད་འདི་ལབ་དུས་སྐབས་སུ་ད་དངོས་གནས་འདི་ང་རང་ཚོ་སྤྱི་བཏང་འཛམ་བུ་གླིང་ལ་ཕན་ཡ་གི་རེད་དེ། ཡིན་ན་ང་ཚོ་ཆབ་སྲིད་པ་ཆབ་སྲིད་ཀྱི་འཐབ་རྩོད་བྱེད་མཁན་རེད་བ། ང་ཚོ་ཆབ་སྲིད་སྐྱབས་བཅོལ་བ་ཡིན་དུས་ག་ལ་ཞོར་ལ་ང་རང་སེམས་ནང་ལ་ད་ཅིག་དངོས་གནས་ཚོར་བ་ཤུགས་ཆེན་པོ་སླེབས་ཏེ་ཨ་མ་ད་འདི་གས་ང་ཚོ་ལ་བོད་པའི་གནད་དོན་ངོ་སྤྲོད་བྱེད་ཡ་ལ་ཐབས་ལམ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ཚོར་བ་བྱུང་ཟེར་བ། ད་ང་ཉེ་ཆར་གྱི་ཉམས་མྱོང་ཅིག་ཞུས་པ་ཡིན་ན་ང་ཚོ་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་ཡིན་པ་ཡིན་ན་ད་དངོས་གནས་སཱི་ཤེས་ཡོན་འདི་དཔེ་ཤུགས་ཆེན་པོ་འགྲོ་གི་ཡོད་རེད། འདི་གི་ད་འགན་ད་གཙོ་བོ་ཡིན་མིན་ད་མི་ཤེས་ཏེ་འགན་ཡག་པོ་འཁྱེར་མཁན་ཨ་ལེག་ཛན་ཌྲ་ཞུ་མཁན་ཅིག་ཡོད་རེད། རང་བརྩོན་འགྲུས་ལགས་དང་དགེ་བཤེས་ལགས་མཁྱེན་གྱི་ཡོད་རེད། ད་མོ་རང་དཔེ་སཱི་ཤེས་ཡོན་སློབ་གསོ་སྒང་ལ་དཔེ་ད་མོ་རང་དཀའ་ལས་རྒྱབ་མཁན་ཅིག་རེད་ཤག་ད་མོ་རང་གི་ལུང་པ་ལ་ཁྱབ་སྤེལ་བྱེད་མཁན་རེད་ཤག་ད་མོ་རང་འདི་ག་ལ་གང་འཚམ་ཅིག་ཤེས་ཡོད་དུས་ག་ལ་ད་མོས་ག་རེ་ལབ་དུས་ཁ་སང་ངེད་ལ་ཐུག་དུས་སྐབས་སུ་ད་ང་ནང་ཆོས་སྦྱང་དགོས་འདུག་བོད་ཀྱི་གསོ་བ་རིག་པ་སྦྱང་དགོས་འདུག་ད་འདི་གཏིང་ཟབ་ཏུ་ང་རང་གཏིང་ཟབ་ཏུ་ཤེས་ན་ངའི་རྒྱལ་ཁབ་ལ་ཕན་མང་ང་ཐོགས་ས་རེད། ང་གསོ་སྐྱོང་བྱེད་ས་དེ་ལ་གཏིང་ཟབ་པ་ཡོང་ས་རེད། མོ་རང་གིས་ཁ་སང་ངེད་ལ་ང་སྤྱི་ཟླ་10པ་ནང་ཐུག་དུས་ག་ལ་ལབ་སོང་། ལབ་པ་ནང་བཞིན་གྱི་ལག་ལེན་ཐོག་ལ་ད་ཁ་སང་བདུན་ཕྲག་ཁ་ཤས་ཕྱིན་སོང་། རྡ་རམ་ས་ལ་སླེབས། ཁང་པ་གླ། ད་ང་ལ་བོད་ཡིག་དགེ་རྒན་བོད་སྐད་དགེ་རྒན་ཅིག་ང་ལ་ཐབས་ཤེས་བྱེད་ཨ་མངགས། དེ་ནང་བཞིན་གྱི་ད་ངས་མོ་རང་ལ་བོད་ཡིག་ཡི་གེ་བསླབ་མཁན་གཅིག་དང་བོད་སྐད་བསླབ་མཁན་དགེ་རྒན་གཉིས་ངོ་སྤྲོད་བྱེད་བྱས་ནས་བདུན་ཕྲག་གཉིས་གསུམ་ཕྱིན་རེད། མོ་འགོ་བཙུགས་ནས། སོང་ཙང་མོ་རང་ཡེ་ཤུ་རེད། མོ་ནང་པ་ཆགས་ཡ་མ་རེད། ཡིན་ན་ཡང་ནང་པའི་གི་ལྟ་གྲུབ་དང་ནང་པའི་ཚན་རིག་ནང་ལོགས་ལ་ད་འདི་ཚང་མ་སཱི་ཤེས་ཡོན་གཞི་ལ་བཞག་ས་དེ་ཡིན་ཙང་ད་འདི་མོ་གཏིང་ཟབ་པ་ཤེས་ཡའི་ཆེད་དུ་ད་མོ་བོད་ཡིག་བོད་སྐད་སྦྱང་ག་རྡ་རམ་ས་ལ་ལ་སླེབས་ནས་ད་གནམ་གཤིས་གྲང་མོ་དེ་ལ་མོ་ཁང་པ་གླ་ནས་རི་སྒང་ལ་བསྡད་ཡོད་རེད། རེད་བ། ད་འདི་ཡང་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་པའི་རང་རེད་འདུག་བ། ཁོ་ཚོ་ནང་པ་ལ་རྒྱུགས་མི་འདུག་བ། ནང་པའི་གི་འདི་ནང་ལོགས་ལ་ཡོད་པའི་གི་འདི་ཚོ་སྦྱང་ཡ་ལ་ད་བོད་ཡིག་བོད་སྐད་སྦྱང་ཡ། རེད་བ། ད་འདི་ནང་བཞིན་གྱི་ད་དཔེ་མཚོན་ཆུང་ཙག་དེ་འདྲ་ད་དངོས་གནས་ང་ཚོ་རྡ་རམ་ས་ལ་ཉེ་འཁོར་ལ་མང་པོ་མཐོང་ཡ་ཡོད་རེད། མི་རིགས་གཞན་པ་དེ་ཚོ་བོད་ཡིག་བོད་སྐད་སྦྱང་མཁན་མང་དུ་མང་དུ་འགྲོ་གི་འདུག་གང་ཡིན་ཟེར་ན་འདི་ནང་ཆོས་སྦྱང་ཡ་ལ་ཁྱད་པར་རེད་བ། ད་ང་ཚོ་བསམ་བློ་ཞིག་བཏང་དུས་སེམས་ཡང་སྐྱོ་གི་འདུག་ང་ཚོའི་ཕྲུ་གུ་དེང་དུས་ཀྱི་འདི་ལ་རྦད་ཁ་ཕྱོགས་ནས་འགྲོ་བསྡད་ཀྱི་འདུག་ར། མི་རིགས་གཞན་པ་ནི་རྡ་རམ་ས་ལ་ལ་མང་དུ་མང་དུ་འགྲོ་གི་འདུག་ར། ད་འདི་ལ་རྣམ་པ་ཚོས་ཀྱི་དངོས་གནས་འདི་ག་ལ་ཞབས་འདེགས་ཞུ་ཐུབ་ཡས་ཀྱི་ནུས་པ་ཡོད་རེད་ལ། འདི་འགན་ཕ་མ་ད་ནས་བཟུང་ནས་བཞེས་རོགས་གནང་ལབ་ནས་ཞུ་གི་ཡིན། མཐའ་མ་དེ་ལ་ད་ང་ཚོ་དཔལ་ལྡན་ འབྲས་སྤུངས་བློ་གསལ་གླིང་ངོས་ནས་ང་ཚོ་ལ་ད་རྒྱབ་སྐྱོར་ཧ་ལས་ལ་ད་ང་ཚོའི་གི་ཟབ་སྦྱོང་འདི་ད་རིང་ཐེངས་ལྔ་པ་ཆགས་བསྡད་ཀྱི་ཡོད། 2019་ནས་འགོ་བཙུགས་བྱས་ནས་ད་རིང་ང་ཚོ་ཟབ་སྦྱོང་ཐེངས་ལྔ་པ་བྱས། དེ་ནས་ཨ་ནི་གྲྭ་ཚང་ངོས་ནས་དཔེ་ཁོ་རང་ཧ་ལས་ཀྱི་རྒྱབ་སྐྱོར་ཚད་མཐོ་པོ་གནང་ཡོད་རེད། ད་ད་རིང་གི་ང་ཚོ་ཟབ་སྦྱོང་ལ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་དགེ་ལས་ཨ་ནི་46 47་ཅིག་ཆགས་བསྡད་ཀྱི་ཡོད། ཚང་མས་ཀྱི་ཞལ་ལག་བཞུགས་ས་ཚང་མ་ཨ་ནི་ལྟེ་གནས་ཁང་ནས་རེད། གྲྭ་ཚང་ནས་གནང་གི་ཡོད་རེད། དེ་ཙམ་མ་རེད། ད་དེ་སྔོན་ལ་ཡང་ང་ཚོའི་གི་བོད་པའི་སློབ་གྲྭ་གི་སློབ་སྤྱི་དང་དགེ་ཆེ་ཚང་མ་ལ་ང་ཚོས་ཟབ་སྦྱོང་གོ་སྒྲིག་ཞུས་ཡོད་རེད། དེ་ལ་མི་60་རེ་གྲངས་ལ་དེའི་སྐབས་སུ་ལ་ཡང་ཨ་ནི་ཞལ་ལག་དང་བཞུགས་གནས་དང་དེའི་གཡས་གཡོན་གྱི་མཐུན་རྐྱེན་ཆ་ཚང་ཅིག་རིན་མེད་ལ་འདི་ནས་མཐུན་རྐྱེན་གནང་སོང་། ཨ་ནི་དེ་ཙམ་དུ་མ་ཟད་ད་ང་ཚོའི་གི་ཏོག་དབྱིབས་སྐབས་སུ་ལ་ང་ཚོ་དངོས་སུ་ཟབ་སྦྱོང་ཚོགས་ཐུབ་ཀྱི་མེད་ཙང་ད་ང་ཚོ་དགེ་རྒན་དང་སློབ་ཕྲུག་ཚོའི་གི་སེམས་ཁམས་འཕྲོད་བསྟེན་ལ་ཕན་པའི་གི་ཡང་ང་ཚོ་གྲྭ་ཚང་ལ་འབོད་སྐུལ་ཞུས་བྱས་ནས་ཨ་ནི་ང་ཚོ་དེ་ནས་དགེ་བཤེས་ཟླ་བ་ཚེ་རིང་ལགས་རེད། དགེ་བཤེས་གྲགས་པ་ངག་དབང་སྐལ་བཟང་ལགས་ཁོང་རྣམ་པ་གཉིས་ཀྱི་ངོས་ནས་ང་ཚོ་ལ་སྒོམ་སྒྲུབ་ཀྱི་ཚོགས་ཐུན་དེ་འདྲའི་དྲ་ཐོག་ནས་ང་ཚོ་ལ་གནང་བྱས་འདི་གི་ཧང་སང་ཡ་གི་ཕན་རླབས་ཆེན་པོ་བྱུང་སོང་། དེ་ནང་བཞིན་གྱི་ད་ང་ཚོ་དགེ་རྒན་ཚང་མ་ལ་ང་ཚོ་གི་ཨེ་འདྲ་ཟེར་ནས་ཟབ་སྦྱོང་དངོས་སུ་ཕུལ་ཐུབ་ཀྱི་མེད་ཙང་ཨ་ནི་ང་ཚོ་དགེ་བཤེས་ལགས་དགེ་བཤེས་བློ་བཟང་བསྟན་འཛིན་ལགས་དང་ཨ་ནི་རྒན་བརྩོན་འགྲུས་བསམ་འཕེལ་ལགས་ལ་འབོད་སྐུལ་ཞུས་བྱས་ནས་ཡང་ང་ཚོའི་གི་དྲ་ཐོག་ཟབ་སྦྱོང་ད་རྣམ་པ་ཚོ་ད་རིང་ཉི་མ་གསུམ་འདི་སྟ་གོན་ལ་རྒྱུས་མངའ་ལམ་སྟོན་ག་རེ་ཡིན་ནའི་ཅིག་ངོ་སྤྲོད་ཅིག་རྣམ་པ་ཚོ་ལ་རག་གི་རེད། ད་ད་དུང་ཡང་དེ་ལས་ཞིབ་ཚགས་པ་འདི་ང་ཚོ་ཤེས་རིག་ལས་ཁུངས་ཀྱི་དྲ་ཚིགས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་དྲ་ཚིགས་ཅིག་ཡོད་རེད། དེའི་ནང་ལོགས་རྣམ་པ་ཚོ་ཕེབས་པ་ཡིན་ན་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ལགས་དང་བརྩོན་འགྲུས་བསམ་འཕེལ་ལགས་ཀྱི་འཛིན་གྲྭ་ཐུན་15་ཅིག་ད་འདི་སཱི་ཤེས་ཡོན་སློབ་གསོའི་གི་སློབ་ཚན་ཀློག་དེབ་ཆ་ཚང་ལ་ཟབ་ཁྲིད་གནང་བཞག་རྒྱུ་ཅིག་རེད། འདི་རྣམ་པ་ཚོ་གིས་ངེས་པར་དུ་གཟིགས་རོགས་གནང་། ཨ་ནི་འདི་དང་འབྲེལ་བའི་གི་ང་ཚོ་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་ཞུས་པའི་གི་ཀློག་དེབ་རིགས་ཆ་ཚང་སྤྱོད་བདེ་ཡིག་སྒྲོམ་ཐོག་ལ་ང་ཚོ་དྲ་ཚིགས་ཐོག་ལ་བཞག་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བ་ཡོད་པའི་གི་ད་བཀའ་སློབ་བཅར་འདྲི་ཧང་སང་ཡ་མང་པོ་ཅིག་ང་ཚོའི་དྲ་ཚིགས་ཐོག་ལ་ཡོད་རེད། སོང་ཙང་ད་འདི་རྣམ་པ་ཚོས་ཀྱི་ཉིན་རེ་ཉིན་རེ་ལ་ཅིག་བེད་སྤྱོད་གནང་བྱས་ད་དེ་ཡི་གི་གོ་རྟོགས་དེ་རེད་བ་ཤུགས་ཆེར་བཏང་བྱས་ད་དོན་དག་འདི་ང་ཚོས་ཀྱི་མར་སློབ་ཕྲུག་ཁག་ལ་བབས་དགོས་ཀྱི་རེད་རེད་བ། མར་གྲུབ་འབྲས་ཐོན་ཡ་ཡོད་རྒྱུ་ཞིག་ང་ཚོ་རྒྱུན་ལྡན་གྱི་ཅིག་ད་ནང་ཆོས་ཁྲིད་ཀྱི་ཡོད། རིགས་ལམ་ཁྲིད་ཀྱི་ཡོད། རྒྱུན་ལྡན་ཙམ་མིན་པར་ད་དེ་ལ་ནུས་པ་ཐོན་པ་ཅིག་གྲུབ་འབྲས་ཐོན་པ་ཅིག་རེད་བ། དངོས་གནས་ཁོ་རང་ད་ཅིག་སྤྱི་ཚོགས་ནང་ལོགས་ནས་ད་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་ཡས་དེ་འདྲས་བྱུང་ཡས་རེད་བ། དེང་སང་ང་ཚོ་བོད་པའི་གི་སློབ་གྲྭ་ནང་ལོགས་ལ་དེ་འདྲས་དེ་འདྲས་ཁྲིད་བྱས་ནས་འགྱུར་བ་དེ་འདྲས་འགྲོ་གི་འདུག་བཟང་ཕྱོགས་འགྱུར་བ་དེ་འདྲས་འདུག་དེ་འདྲས་ཅིག་རྒྱལ་བ་རིན་པོ་ཆེ་སྙན་སེང་ལ་ཡ་ཨ་འདྲས་ཟེར་ཞུ་མཁན་བྱུང་ན་ད་དེ་དངོས་གནས་རྒྱལ་བ་དགྱེས་པའི་མཆོད་སྤྲིན་རེད་བ། ད་དངོས་གནས་སངས་རྒྱས་ཐུགས་དགྱེས་ཡ་རེད་བ། སྐུ་འཚོ་བཞུགས་སྐུ་ཚེ་བརྟན་ཡ་ལ་ཐུགས་ཕན་ཏན་ཏན་གསོས་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ད་རིང་ང་ཚོའི་གི་ཉི་མ་གསུམ་གྱི་ཟབ་སྦྱོང་འདི་རྣམ་པ་ཚོ་ཚང་མ་ཡག་པོ་ཡོང་བའི་གི་རེ་བ་དང་སྨོན་ལམ་ཡོད། རྣམ་པ་ཚོ་གི་ཉི་མ་གསུམ་རིང་ལ་ཨ་ནི་ཛ་དྲག་ཞེ་པོ་ཅིག་མེད་ན་མ་གཏོགས་པའི་ཁྱོན་ནས་རང་འདི་ནས་མ་ཕེབས་རོགས་གནང་། ཉི་མ་གསུམ་རིང་རིག་པ་རྩེ་གཅིག་ཏུ་བསྒྲིམས་ནས་དེ་ལ་མཉམ་ཞུགས་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ། ད་དེ་ནས་ང་ཚོ་མཐའ་མའི་གི་ད་ང་ཚོ་དབུ་འབྱེད་མཛད་སྒོ་གི་ད་མཇུག་སྒྲིལ་བའི་གི་མཚམས་ལ་ང་ཚོའི་ཤེས་རིག་ལས་ཁུངས་ཀྱི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་སྡེ་ཚན་འགན་འཛིན་ཀརྨ་བདེ་སྐྱིད་ལགས་ཀྱིས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ། ཚང་མ་ལ་ཁམས་བཟང་། ཨ་ནི་དེ་རིང་མཛད་སྒོ་དེ་གི་ཐུགས་རྗེ་ཆེ་གསུང་བཤད་འགོ་བཙུགས་པ་བྱེད། ཐོག་མ་དེ་ལ་ད་ལྟ་དེ་རིང་ཟབ་སྦྱོང་གི་མཛད་སྒོ་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་ལྷ་རམས་པ་ཡེ་ཤེས་ལྷུན་གྲུབ་མཆོག་ནས་ཟབ་སྦྱོང་དེ་དབུ་འབྱེད་ཀྱི་མཛད་སྒོ་དང་འབྲེལ་བའི་བཀའ་སློབ་གསུང་བཤད་ཟབ་ཅིང་རྒྱས་པ་གནང་བར་ད་ལྟ་ང་ཚོ་ཟབ་སྦྱོང་མཉམ་ཞུགས་པ་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཨ་ནི་གཉིས་པ་དེ་ལ་ད་ལྟ་ཨི་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་དགེ་བཤེས་བློ་བཟང་བསྟན་འཛིན་མཆོག་ནས་ཟབ་སྦྱོང་དང་འབྲེལ་བའི་ཐོག་ཨ་ནི་བཀའ་སློབ་གསུང་བཤད་གནང་བ་ལ་ཚང་མའི་ཚབ་ཞུས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཨ་ནི་དེ་དང་ལྷན་ཅིག་མཉམ་དུ་ད་ལྟ་ཤེས་རིག་ལས་ཁུངས་ཀྱི་དྲུང་པ་བསྟན་འཛིན་པད་མ་མཆོག་ནས་ཟབ་སྦྱོང་དེ་གི་མཛད་རིམ་ངོ་སྤྲོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་དེ་རིང་འདི་ཟབ་སྦྱོང་དེའི་ནང་མཉམ་ཞུགས་གནང་མཁན་གྱི་ད་ལྟ་དུ་ཚང་མ་མིང་བོས་མ་བོས་ཐོག་ནས་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་དེ་དང་ལྷན་དུ་ཨ་ནི་ད་རིང་འདི་ཟབ་སྦྱོང་འདི་གོ་ག་རེ་མཐུན་འགྱུར་གནང་མཁན་གྱི་ད་ལྟ་ཨི་མོ་རི་གཙུག་ལག་སློབ་གཉེར་ཁང་གི་རྣམ་པ་ལྷན་རྒྱས་ཚང་མ་ལ་ང་ཚོ་ཤེས་རིག་ལས་ཁུངས་ཀྱི་སྐུ་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་མཐར་དོན་དེ་ལ་ཨ་ནི་ཟབ་སྦྱོང་འདི་དངོས་སུ་འདུག་གོ་སྒྲིག་ཞུ་ཐུབ་པ་ལ་དཔལ་འབྱོར་གྱི་མཐུན་འགྱུར་གནང་མཁན་ད་ལྟ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་རོགས་ཚོགས་ཇེ་ནི་ཊ་དང་ཨ་ནི་ད་ལྟ་བསྟི་གནས་ཁང་ཟུང་འབྲེལ་ནས་འདི་མཐུན་འགྱུར་གནང་ཡོད་རེད། ཨ་ནི་གཉིས་ཆར་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ཚང་མ་ལ་དེ་ལ་དུས་ཚོད་བཏང་བ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན།